ལགས་སོ། ད་དེ་འདི་ཐོག་མ་བཤད་གྲྭ་ཁག་གི་དགེ་འདུན་པ་རྣམ་པ་གཙོ་བོར་གྱུར་པའི་དྲ་ལམ་བརྒྱུད་ནས་གཟིགས་མཁན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ། སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་དགུན་ཆོས་ཀྱི་གསུང་ཆོས་ཉིན་དྲུག་པ་ཆགས་ཡོད་རེད། ད་དེ་ལ་ཡ་ཁ་སང་སྤྱི་བཏང་ད་ཁ་སང་ཉི་མ་གཅིག་གཉིས་ཀྱི་རིང་ལ་ཡ་རྒྱ་གར་ལ་ཡ་ཅིག་སེམས་ཙམ་པའི་ལྟ་གྲུབ་དར་ཚུལ་ཟེར་མ་རེད་པས། དེ་མདོར་བསྡུས་འདྲ་པོ་ཅིག་ངོ་སྤྲོད་ཞུས་པ་རེད། ཨ་ནི་དེའི་ནང་ནས་ཀྱང་ཅིག་རྒྱ་གར་ལ་ཡ་གཙོ་བོ་ཅིག་མགོན་པོ་རྗེ་བཙུན་བྱམས་མགོན་དང་། དེ་ནས་ཅིག་འཕགས་པ་ཐོགས་མེད་དང་། སློབ་དཔོན་དབྱིག་གཉེན་གྱིས་ཨ་ནི་སེམས་ཙམ་པའི་གི་ཅིག་བསྟན་པའི་རྨང་གཞི་འདྲ་པོ་དེ་བཙུགས་གནང་། དེ་ནས་དེའི་རྗེས་ལ་ཡང་སློབ་དཔོན་ཕྱོགས་གླང་དང་སློབ་དཔོན་ངོ་བོ་ཉིད་མེད་དང་། ཨ་ནི་ད་ག་ནང་བཞིན་གྱི་སུམ་ཅུ་པའི་འགྲེལ་བྱེད་ཀྱི་མཁན་པོ་བཅུ་ལ་སོགས་པ་རྣམས་ཀྱིས་སེམས་ཙམ་པའི་བསྟན་པ་རྒྱ་ཆེར་སྤེལ་བ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་དེ་རིང་འདི་ལ་ཡང་ཁ་སང་ངས་མར་ཁ་ནས་གཅིག་པུ་ཞུ་དུས་ཙང་ནས་དེ་གསལ་པོར་ཆགས་ཡོད་མེད་ཧ་གོ་མི་འདུག་བྱས་ཙང་ངས་དེ་རིང་འདི་ཡང་རི་མོའི་ལམ་ནས་ཨ་ནི་རྒྱ་གར་གྱི་སེམས་ཙམ་པའི་མཁས་པ་དེ་ཚོ་ངོ་སྤྲོད་མདོར་བསྡུས་ཞུས་ན་བསམ་དྲན་སོང་། ད་དང་པོ་དེ་ལ་ཡ་དེ་གཟིགས་རེད། འོ་ཡ་གཟིགས་གཟིགས་གཟིགས་ཡོད་ཅེས་རེད་ཡ། དེ་ཞུ་འདི་དེ་ཁར་ཉན་མ་ཉན་དེ་བྱེད་འདུག་ད། ད་དང་པོ། ད་དང་པོ་དེ་ལ་ཡ་ཨ་ནི་སེམས་ཙམ་པའི་ཅིག་རྨང་གཞི་བཙུགས་མཁན་དེ་ཨ་ནི་རྗེ་བཙུན་བྱམས་མགོན་དང་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གསུམ་པོ་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་སློབ་དཔོན་ཐོགས་མེད་དང་དབྱིག་གཉེན་འདྲ་པོ་ཅིག་ཡིན་ན་ང་རང་ཚོའི་ནམ་རྒྱུན་འཛམ་གླིང་རྒྱན་དྲུག་མཆོག་གཉིས་ཟེར། ཡོངས་གྲགས་ད་ང་ཚོ་བོད་ལ་ཡ་ཅིག་བཤད་སྲོལ་ཡོད་པ་བཤད་སྲོལ་ཅིག་ཡོད་རེད་པ། ད་དེའི་ནང་ནས་རྒྱན་དྲུག་གི་ཡ་གྱལ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ཐོགས་མེད་དང་དབྱིག་གཉེན་དེ། སྤྱིར་བཏང་གི་རྒྱན་དྲུག་ཟེར་ཡ་དེ་ཨ་ནི་རྒྱ་གར་ལ་ཡ་ཅིག་ག་རེ་ཞུ་ད་ཡོངས་གྲགས་འདྲ་པོ་ཅིག་ཡིན་ས་རེད། དེ་ནས་མཆོག་གཉིས་ཟེར་ཡ་དེ་ཨ་ནི་མཆོག་གཉིས་ཟེར་ཡ་དེ་ཨ་ནི་རྒྱ་གར་ལ་ཡ་ཡོངས་གྲགས་ཡོད་མ་རེད་བྱས་བྱས་གསུང་གི་འདུག་ག་དེ་ཇོ་ནང་ཏཱ་ར་ནཱ་ཐས་ཀྱིས་དེ་འདྲ་གསུངས་ཡོད་རེད། ཡིན་ན་ཡང་ད་བོད་ལ་ཡ་རྒྱན་དྲུག་མཆོག་གཉིས་ཟེར་ཡ་གི་གཏམ་དེ་ཡོངས་སུ་གྲགས་པ་འདྲ་པོ་ཆགས་བསྡད་ཡོད་རེད་པ། ཨ་ནི་དེའི་སྒང་ད་དུང་ད་དེ་གི་གང་ལྟར་ཡང་ཐོགས་མེད་དང་དབྱིག་གཉེན་དེ་རྒྱན་དྲུག་གི་ཡ་གྱལ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ནས་དབྱིག་གཉེན་ནས་མར་བརྒྱུད་པའི་གི་སློབ་མ། ད་ཕྱོགས་གླང་དང་དབྱིག་གཉེན་དེ་བླ་སློབ་ཀྱི་འབྲེལ་བ་ཡོད་མེད་ཟེར། ད་ང་ཚོ་བོད་ཀྱི་ཕྱོགས་གླང་དེ་དབྱིག་གཉེན་གྱི་སློབ་མ་ཡིན་པ་རུ་ཅིག་གསུང་གི་ཡོད་མ་རེད་པས། ད་དེ་གི་བླ་སློབ་ཀྱི་འབྲེལ་བ་ཡོད་མེད་ཟེར་ཡ་དེ་ཡང་ད་རེས་དེ་སྐབས་དེ་ཞུ་མི་དགོས་བྱས། གང་ལྟར་ཡང་ཨ་ནི་ཕྱོགས་གླང་ནས་ངོ་བོ་ཉིད་མེད། ངོ་བོ་ཉིད་མེད་ནས་ཆོས་སྐྱོང་བྱས། ཨ་ནི་ཆོས་སྐྱོང་གི་སློབ་མ་ཚུལ་ཁྲིམས་བཟང་པོ་བྱས། ཨ་ནི་ཚུལ་ཁྲིམས་བཟང་པོའི་སློབ་མ་གཞོན་བཟང་བྱས། དེ་ལ་བརྟེན་ནས་དེ་ནི་ཆོས་སྣང་བའི་གྲུབ་མཐའམ་ཆོས་ཀྱི་སྣང་བའི་གྲུབ་མཐའ་ཟེར་ཡ་དེ་བྱུང་ཡིན་པ་རེད། ད་ཁོ་རང་ཚོ་དེ་མཁས་པ་འདི་ཚོ་ཡིན་པས་ན་རྣམ་བཅས་སྨྲ་བའི་དབུ་མ་པ། ག་རེ་ཟེར། རྣམ་བཅད་སྨྲ་བའི་སེམས་ཙམ་པ་རུ་ཆགས་བསྡད་ཀྱི་ཡོད་ས་རེད། ཚང་མ་ལོ་ཅིག་རྣམ་བཅད་སྨྲ་བའི་སེམས་ཙམ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་མ་གཞི་དེ་ངས་དེ་བསྟན་དུས་ཙང་ན་ཁོ་ཡག་པོ་འགྲོ་གི་མི་འདུག་ད། ཁྱེད་རྣམ་པ་ཚོ་གཟིགས་ཀྱི་ཡོད་ས་མ་རེད། འོ་ཡ། ད་འདི། ཕྱོགས་གླང་ངོ་བོ་ཉིད་མེད། ཆོས་སྐྱོང་ཚུལ་ཁྲིམས་བཟང་པོ། གཞན་གཙང་ལ་སོགས་པ་དེ་དེ་རྣམ་བཅད་སྨྲ་བའི་གི་སེམས་ཙམ་པ་ཡིན། ད་དེ་ནས་སློབ་དཔོན་ཡོན་ཏན་བློ་གྲོས། དེ་ནས་དེའི་སློབ་མ་བློ་གྲོས་ལྡན་པ། འདི་གཅིག་ནོར་ཤག་འོ་དེའི་སློབ་མ་བློ་གྲོས་ལྡན་པ་བྱས། མཚམས་མཚམས་རྙོག་དྲ་ཚ་བོ་ཡོད་རེད་ད་འཕྲུལ་ཆས་འདི་ཚོ། དེའི་སློབ་མ་བློ་གྲོས་ལྡན་པ་བྱས། ད་དེ་ནས་མར་བྱས་ནས་དངོས་གནས་སློབ་དཔོན་ཡང་དག་བདེན་པ་ཟེར་མ་རེད། ད་དེ་ནས་མར་བརྒྱུད་བསྡད་པ་དེ་ལ་ཡང་ནི། ཐེག་བསྡུས་ཀྱི་ལུགས་ཟེར་ཡ་དེ་ད་འདིར་བྱས་མི་རེད། ད་ཡང་ཁ་ཤས་ཀྱིས་ལབ་ཡིན་མིན་ན། ནམ་རྒྱུན་ཡོངས་གྲགས་ལ་ཡ་ཅིག་སློབ་དཔོན་ཡང་དག་བདེན་པ་དེ་བློ་ལྡན་གྱི་བརྒྱུད་པ་ཡིན་པ་འདྲ་པོ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་ན་ཡང་མཁས་པ་ཁ་ཤས་ཀྱིས། སློབ་དཔོན་བློ་གྲོས་ལྡན་པ་དེ་ཡང་དག་བདེན་པའི་རྗེས་སུ་བྱུང་བ་འདྲ་པོ་ཅིག་ཡིན་པ་ཅིག་བཤད་ཀྱི། དེ་འདྲའི་གི་འདོད་ཚུལ་ཡང་ཡོད་པ་ཡིན་པ་རེད། ད་གང་ལྟར་ཡང་། ཡོན་ཏན་བློ་གྲོས་ལ་སོགས་པའི་གི་མཁས་པ་དེ་ཚོ་རྣམ་མེད་སྨྲ་བའི་སེམས་ཙམ་པ་རུ་ཆགས་བསྡད་ཡོད། ད་ང་ཚོས་ནམ་རྒྱུན་སེམས་ཙམ་རྣམ་རྫུན་པ་ཟེར་ཡ་དེ་ཆགས་བསྡད་ཡོད་པ་ཡིན་པ་རེད། ད་དེ་ནས་འགྲེལ་བྱེད་ཀྱི་མཁན་པོ་10་ཟེར་ཡ་ཅིག་ཁ་སང་ཞུས་ཡིན་པ། ད་འགྲེལ་བྱེད་ཀྱི་མཁན་པོ་10་དེ་ལས་ནང་ད་དབྱིག་གཉེན་དང་དུས་མཉམ་དུ་བྱོན་པའི་འགྲེལ་བྱེད་ཀྱི་མཁན་པོ་ག་རེ་ག་རེ་ཡོད་རེད་ཟེར་ལབ་ཡོད་ན། དཔལ་གྱི་རྩ་ལག་བྱས། དེ་ནས་སློབ་དཔོན་མན་ཆད་ཟེར་ཡ་དེ། དེ་གཉིས་པོ་དེ་དབྱིག་གཉེན་དང་དུས་མཉམ་དུ་བྱོན་པའི་གི་འགྲེལ་བྱེད་ཀྱི་མཁན་པོ་དེ་ཆགས་བསྡད་ཡོད་པ་རེད། ད་དེ་ནས་འགྲེལ་བྱེད་ཀྱི་མཁན་པོ་གཞན་དག་དེ་ཚོ་ག་འདྲ་རེད་ཞུས་པ་ཡིན་ན། ད་དེ་ནང་ནས་གསུམ། འགྲེལ་བྱེད་ཀྱི་མཁན་པོ་10འི་ནང་ནས་གསུམ་དེ་སློབ་དཔོན་ཆོས་སྐྱོང་གི་སློབ་མ་ཆགས་བསྡད་འདུག་དེ། སློབ་དཔོན་ཆོས་སྐྱོང་གི་སློབ་མར་གྱུར་པའི་འགྲེལ་བྱེད་ཀྱི་མཁན་པོ་གསུམ་པོ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ཁྱད་པར་བཤེས་གཉེན་དང་རྒྱལ་བའི་སྲས་དང་ཡེ་ཤེས་ཟླ་བ་ཞུ་ཡ་དེ་དེ་གསུམ་པོ་དེ་རེད་ཤག་སྤྱིར་བཏང་གི་ཡང་རྒྱ་གར་ལ་ཡང་ཆེན་པོ་བཞི་ཟེར་ཡ་ཅིག་དེ་འདྲ་ཅིག་གི་བཤད་སྲོལ་ཅིག་ཡོད་པ་ཡིན་པ་རེད། སློབ་དཔོན་དཔའ་བོ་དང་། སློབ་དཔོན་སྒྲ་གཅན་འཛིན་དང་། སློབ་དཔོན་ཡོན་ཏན་འོད་དང་། སློབ་དཔོན་ཆོས་སྐྱོང་། དེ་ཚོ་ལ་ཡང་ཆེན་པོ་བཞི་ཟེར་ཡ་ཅིག་དེ་འདྲ་ཅིག་གི་བཤད་སྲོལ་ཅིག་ཡོད་ས་རེད། དེ་ཡང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལ་ཡང་འདུག་གསུངས་ཡོད། བྱས་ཙང་གང་ལྟར་ཡང་ད་གང་ལྟར་སློབ་དཔོན་ཆོས་སྐྱོང་འདི་རྒྱ་གར་ལ་ཡང་ཧ་ཅང་གི་ད་སྙན་གྲགས་ཡོད་བསྡད་པ་ཅིག་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་འགྲེལ་བྱེད་མཁན་པོ་10འི་ནང་གི་སློབ་དཔོན་གསུམ་དེ་ཁོང་གི་སློབ་མ་ཡིན་པ་བྱས། དེ་ནས་སློབ་དཔོན་བློ་གྲོས་བརྟན་པ་དང་དུས་མཉམ་ཡིན་པའི་གི་འགྲེལ་བྱེད་ཀྱི་མཁན་པོ་དེ་སློབ་དག་པའི་ཟླ་བ་ཟེར་ཡ་དེ་བྱས། དེ་ནས་སློབ་དཔོན་བློ་གྲོས་བརྟན་པའི་གི་ཡང་དུས་མཉམ་འདྲ་པོ་ཅིག་ཡིན་པ་ཅིག་ལ་ཡང་སློབ་དཔོན་གའུ་ཞུ་ཡ་ཞིག་འདུག་སློབ་དཔོན་གའུ་ཞུ་ཡ་དེ་གི་སློབ་མ་དེ་སློབ་དཔོན་རྒྱལ་བའི་སྡེ་ཟེར་ཡ་དེ་ཅིག་ཡིན་པ་བྱས། སློབ་དཔོན་རྒྱལ་བའི་སྡེ་ཟེར་ཡ་དེ་བློ་གྲོས་བརྟན་པའི་སློབ་མ་འདྲ་པོ་ཅིག་ཡིན་ས་རེད། དེ་འདྲའི་འདྲ་པོ་ཅིག་ཡིན་པའི་བཟོ་ཞིག་འདུག་འོ་ད་དེའི་སྒོ་ནས་ད་ལྟ་དེ་འགྲེལ་བྱེད་མཁན་པོ་10་དེ་ཁ་དོག་སྔོན་པོ་བཟོས་ཤོག་རེད། འདི་གི་དེ་འགྲེལ་བྱེད་མཁན་པོ་10་རུ་ཆགས་བསྡད་ཡོད་རེད། ཁ་དོག་སྔོན་པོ་ཡིན་པ་དེ། སྔོ་ནག་རུ་ཡིན་པ་དེ་འགྲེལ་བྱེད་མཁན་པོ་10་དེ། ད་དུ་ཆགས་བསྡད་ཡོད་རེད། བྱས་ཙང་ངས་ཁ་སང་དེ་འདུག་བྱས་བྱས་ངོ་སྤྲོད་རུ་ཞུས་པ་ཡིན་པ་ན། གཅིག་བྱས་ན། ཡང་ཁྱེད་རང་ཚོས་ཅིག་མཁྱེན་སླ་བ་རུ་ཅིག་ཡོང་གི་མེད་འགྲོ་བསམ། དེ་འདྲ་རུ་དྲན་སོང་། འོ་ལགས་སོ། ད་གཤམ་ལ་ཡ། ཁ་སང་གི་འཕྲོས་ཨ་ནི་དེ་ལྟར་སེམས་ཙམ་རྒྱ་ནག་ཏུ་དར་ཚུལ་ ད་དེ་མུ་མཐུད་ནས་ཞུ་ཡ་ཡིན་ད། ཡ། ད་ངས་བསྟན་བཞག་ན་ཁོ་ཐོན་རོགས་བྱེད་མི་འདུག་མཚམས་མཚམས། ལགས་སོ། ད་ཁ་སང་རྒྱ་ནག་གི་ལུགས་ལ་ཡ། རྒྱ་ནག་ལ་ཡ་སེམས་ཙམ་པའི་ལུགས་ཆེན་པོ་གསུམ་ཟེར་ཡའམ་གྲུབ་མཐའ་ཆེན་པོ་གསུམ་ཟེར་ཡ་བྱུང་བ་རེད་ཞུས་ཡིན་པ། ད་གྲུབ་མཐའ་དང་པོ་དེ་ཡིན་ཞུས་ཟིན་པ་བྱས། ད་དེ་རིང་སྐབས་སུ་བབ་པ་དེ་ཆོས་རྣམ་པའི་གྲུབ་མཐའ་ཟེར་ཡ། ཡང་ན་ཆོས་ཀྱི་སྣང་བའི་གྲུབ་མཐའ་ཟེར་ཡ། ཆོས་ཀྱི་སྣང་བའི་གྲུབ་མཐའ་ཟེར་ལབ་ན་ཏོག་ཙམ་ཅིག་ཚིག་དེ་མཛེས་པར་བྱུང་འདུག་ཆོས་རྣམ་པའི་གྲུབ་མཐའ་ཟེར་ལབ་དུས་ཙང་ནི་ད་ཏོག་ཙམ་ཅིག་དེ་ཙམ་མཛེས་པོ་མེད་པ་འདྲ་པོ་ངས་དེ་འདྲ་མཐོང་སོང་། ད་བསྒྱུར་མཁན་ནི་ང་རང་རེད་པ། ཡིན་ནའི་ད་དེ་ཁྱད་པར་རུ་ཏོག་མཐོང་སོང་། ད་ཡིན་ནའི་ཁ་སང་ནས་ཆོས་རྣམ་པའི་གྲུབ་མཐའ་བྱས་བྱས་འབོད་བསྡད་པ་ཡིན་དུས་ཙང་ཡང་དེ་རིང་ཧོབ་དེ་ཁ་ལ་ཡ་ཆོས་ཀྱི་སྣང་བའི་གྲུབ་མཐའ་ཟེར་བསྒྱུར་ཡིན་པ་ཡིན་ན་རྣམ་པ་ཚོས་ཡག་པོ་ཡང་གོ་ནོར་ཐེབས་ཡོང་བསམ་བྱས་ངས་བསྒྱུར་མེད། ད་ཆོས་ཀྱི་རྣམ་པའི་གྲུབ་མཐའ་ཟེར་ཡ་དེ། ཐང་རྒྱལ་རབས་ཀྱི་བཙུན་པ་ཆེན་པོ་ཐང་ཞོན་ཙང་ངམ། ཡང་ན་རྒྱལ་ཁམས་ན་ཐང་གི་སྡེ་སྣོད་གསུམ་པ་བྱས་བྱས་ཡོངས་སུ་གྲགས་པ་དེ་གིས་རྒྱ་གར་ནས་རྒྱ་ནག་ཏུ་བསྣམས་ཕེབས་པ་དེ་རེད་ཤག་ད་ཐང་གི་སྡེ་སྣོད་གསུམ་པ་དེ་སྐད་གྲགས་ཆེན་པོ་ཞེ་པོ་རེད། དཔེར་ན་དེང་སང་རྒྱ་ནག་ལ་ཡ་རྒྱ་མི་གཅིག་ལ་ཡ། ཁྱོད་ཀྱིས་ཐང་ཞོན་ཙང་ཤེས་ཀྱི་ཡོད་པས་ལབ་ཡིན་ན། གཅིག་བྱས་ན་མི་ཤེས་མཁན་ཡོད་ཀྱི་རེད། ཡིན་ན་ཐང་སན་ཙང་ཤེས་ཀྱི་ཡོད་པས་ལབ་ཡིན་ན་ཕལ་ཆེར་མི་ཤེས་མཁན་ཡོད་ཀྱི་མ་རེད། རྒྱུ་མཚན་དེ་ག་རེ་རེད་ལབ་ཡིན་ན། ད་ལྟ་དེ་ནུབ་ཕྱོགས་སུ་སྐྱོད་པའི་རྟོགས་བརྗོད་ཡོད་རེད་པ། སྤྲེའུ་དང་ཕག་པ་དང་ད་དེ་འདྲས་ཀྱི་ལྟད་མོ་ཡོད་པ། ལྟད་མོ་བཏང་ཡོད་པ། འོ་ད་དེ་གི་སྒྲུང་དང་ལྟད་མོ་དེ་དེ་རྒྱ་ནག་ལ་བའི་ཁྱབ་རྒྱ་ཆེན་པོ་ཞེ་པོ་ཡིན་ཙང་། ད་དེའི་ནང་ལོགས་ལ་ཡ་ཨ་ནི་དེ་ཐང་གི་སྡེ་སྣོད་གསུམ་པ་དེ་ཡོད་རེད་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཕལ་ཆེར་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་ཐང་གི་སྡེ་སྣོད་གསུམ་པ་བྱས་བྱས་ལབ་པ་ཡིན་ན་མ་ཤེས་མཁན་ཕལ་ཆེར་མེད་པའི་བཟོ་ཅིག་ཆགས་བསྡད་པ་རེད། དེ་ནས་ཐང་གི་སྡེ་སྣོད་གསུམ་པ་ཁོང་གིས་ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ་ཨ་ནི་རྒྱ་གར་ནས་ཚུར་གནང་། ཕེབས། ཁུལ་གྱི་ཐོག་ལ་ཡ་དེ་ནས་གྲུབ་མཐའ་གསར་པ་ཅིག་བཙུགས་གནང་བ་ཡིན་པ་རེད། དེ་གི་མིང་ལ་ཡ་ཨ་ནི་ཆོས་རྣམ་པའི་གྲུབ་མཐའ་ཞེས་ཞུ་བ་རེད། ད་ཐང་ཞོན་ཙང་གི་སེམས་ཙམ་པའི་ལྟ་གྲུབ་དེ་རྒྱ་ནག་ལ་ག་འདྲས་བྱས་ནས་བསྣམས་ཕེབས་པ་རེད་ལབ་པ་ཡིན་ན། སྐབས་དེ་དུས་ཙང་ནས་ཐང་ཞོན་ཙང་ཁོ་རང་སྤྱིར་བཏང་ཆུང་དུས་ནས་ཤེས་བྱ་གང་ལ་ཡིན་པ་ཡིན་ནའང་སློབ་སྦྱོང་བྱེད་འདོད་ཡོད་མཁན་ད་དེ་འདྲ་ཅིག་གི་མི་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་སློབ་དཔོན་ཡང་དག་བདེན་པས་བསྒྱུར་བཞག་པའི་ས་17གྱི་བསྟན་བཅོས་འམ། ཡང་ན་ད་ལྟ་དེ་རྣལ་འབྱོར་སྤྱོད་པའི་ས། རྣལ་འབྱོར་སྤྱོད་པའི་ས་ཡི་ནང་ད་གཙོ་བོ་བཞི་བསྡུ་བ་འདྲ་པོ་ཅིག་ལས་གོ་གི་མེད་འགྲོ། བཞི་བསྡུ་བའི་ནང་ལོགས་ལ་ཡ་དེ་ས་17གྱི་དབྱེ་བ་ཕྱེ་ནས་བཞག་ཤོར་བ། རྣམ་པར་དཔྱོད། རྣམ་པར་ག་རེ་ཟ། རྣལ་འབྱོར་སྤྱོད་པའི་གི་ས་ཡོངས་སུ་རྫོགས་པ་ཅིག་མེད་པ་ཅིག་ཡིན་ན་ད་ས་17གྱི་བསྟན་བཅོས་ཅིག་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡང་ཞེ་དྲག་གི་ཐུགས་སྣང་ཆེན་པོ་གནང་། དེ་ལ་ཡང་ཐུགས་མཉེས་པོ་ཞེ་དྲག་ཡོད་རེད། ད་ཡིན་པས་ན་ཡང་རྣལ་འབྱོར་སྤྱོད་པའི་གི་ས་ཡི་དཔེ་ཆ་ཆ་ཚང་བ་ཅིག་ སྐབས་དེ་དུས་རྒྱ་ནག་ལ་མེད་པ་ཡིན་དུས་ཙང་ནས་དེ་ཆ་ཚང་བ་ཅིག་ཐོབ་པའི་ཆེད་དུ། དེ་ནས་ཁོང་རྒྱ་གར་ལ་ཡ་ཕེབས་པ་ཡིན་པ་རེད། ཡིན་ན་ཡང་སྐབས་དེ་དུས་ཙང་ནས་ད་ཐང་རྒྱལ་རབས་ཀྱི་ཨ་ནི་སྲིད་གཞུང་གི་ས་མཚམས་ལ་ཡ་ཨ་ནི་ཅིག་ཕྱི་མི་ནང་ལ་འགྲོ་མི་ཆོག་པ། ནང་མི་ཕྱི་ལ་འགྲོ་མ་ཆོག་པ་དེ་འདྲས་ཀྱི་བཀག་རྒྱ་ཆེན་པོ་ཡོད་པ། བཀག་རྒྱ་ཡོད་པ་ཡིན་པ་རེད། ཡིན་ན་ཡང་བཀག་རྒྱ་ཡོད་མིན་ལ་མ་ལྟོས་པ་བྱས་ནས་ཨ་ནི་ཁོང་ད་ལེ་དབར་སྟོང་ཕྲག་དུ་མ་བརྒལ་ཟེར་ན་འདྲ་འདུག་ཀི་ལོ་མི་ཊར་སྟོང་ཕྲག་བརྒལ་བྱས་ནས་ཨ་ནི་རྒྱ་གར་ལ་ཡར་ཕེབས་པ་རེད། ད་ལྟ་ང་རང་ཚོ་ནུབ་ཕྱོགས་སུ་བསྐྱོད་པའི་རྟོགས་བརྗོད་བྱས་བྱས་རྟོག་བཟོ་བྱས་བཞག་པའི་གི་སྒྲུང་དེའི་ནང་ལོགས་ལ་ཡ་ད་ཐང་སན་ཙང་དེ་ནུབ་འཕགས་པའི་ཡུལ་ལ་ཡ་ཆོས་ཞུ་ག་ཕེབས་དུས་ཙང་ལམ་ཁ་ལ་ཡ་བདུད་དང་སྲིན་པོ་དང་འདྲེ་དང་མང་པོ་ཅིག་ཐུག་བྱས་དཀའ་ངལ་མང་པོ་ཞེ་པོ་ཅིག་མྱངས་པའི་གི་རྣམ་པ་ཅིག་ང་ཚོའི་གི་མཇལ་ཡ་ཡོད་རེད་པ། ད་དེ་ཡིན་དུས་དངོས་ཡོད་གནས་ཚུལ་ཐོག་ལ་ཡིན་པ་ཡིན་ན་ཡང་ཐང་སན་ཙང་རྒྱ་གར་ལ་ཕེབས་པའི་སྐབས་ལ་ཡ་ད་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་གནང་བྱས་རེད་པ། དཀའ་བ་དུ་མ་ཁྱད་དུ་བསད། ལུས་སྲོག་འབེན་དུ་བཙུགས་ནས། སྤྱི་ལོ་624ལོ་ལ་ཡ་ཨ་ནི་རྒྱ་གར་ལ་ཡ་འབྱོར་བ་ཡིན་པ་རེད། ཁོང་རྒྱ་གར་ལ་འབྱོར་ནས་གཙོ་བོ་སྐབས་དེ་དུས་ཀྱི་གཙུག་ལག་སློབ་གཉེར་ཁང་ཆེན་པོ་ནཱ་ལེནྡྲའི་ནང་ལོགས་ལ་ཡ་ཕེབས། སྐབས་དེ་དུས་ནཱ་ལེནྡྲའི་མཁན་པོ་དེ་སློབ་དཔོན་ཚུལ་ཁྲིམས་བཟང་པོ་ཞུ་ཡ། སློབ་དཔོན་ཆོས་སྐྱོང་གི་སློབ་མ་དེ་ཡིན་པ་རེད། ཁོང་གི་སྐུ་མདུན་ལ་ཡ་སེམས་ཙམ་པའི་གཞུང་ལ་ཡ་སྦྱངས་པ་གནང་། དེ་ནས་གང་ལྟར་ཡང་ཞོན་ཙང་རྒྱ་གར་ལ་ཡང་བཞུགས་པའི་རིང་ལ་ཡང་ཐེག་པ་ཆེ་ཆུང་གི་ཆོས་ལ་ཡང་གསན་སྦྱོང་རྒྱ་ཆེན་པོ་གནང་ཡོད་པ་བྱས། ལྷག་པར་དུ་རྣལ་འབྱོར་སྤྱོད་པ་སེམས་ཙམ་པའི་གི་ལྟ་གྲུབ་ལ་ཡང་སློབ་སྦྱོང་གནང་ཡག་དེ་ཁོ་རང་རྒྱ་གར་ལ་ཡང་བཞུགས་ཡག་གི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ད་ག་ནང་བཞིན་གྱི་ཞོན་ཙང་གི་རྒྱ་གར་གྱི་ཅིག་ནང་པའི་གི་གནས་ས་ཁག་ལ་ཡང་གནས་སྐོར་ལ་ཡང་ཕེབས་བྱས། ད་དེ་འདྲས་ཀྱི་ཐོག་ནས་ཅིག་གནས་སྐོར་ལ་ཕེབས་པའི་གི་མྱོང་བ་དེ་ཚང་མ་ལ་ཁོང་གིས་རྒྱ་གར་ལམ་ཡིག་ནང་ལ་བྲིས་ཡོད་རེད་པ། བྱས་ཙང་ཕྱིས་སུ་ང་རང་ཚོའི་གི་རྒྱ་གར་འཕགས་པའི་ཡུལ་ལ་ཡང་ནང་པའི་གི་གནས་ཆེན་ཁག་དེ་ཚོ་ཅིག་ངོས་འཛིན་འཚོལ་ཞིབ་བྱེད་པའི་སྐབས་ལ་ཡང་ཨ་ནི་ཁོང་གིས་བྲིས་གནང་བཞག་པའི་གི་ལམ་ཡིག་དེ་ཁུངས་བཅོལ་ས་གཞི་བཅོལ་ས་གལ་ཆེན་པོ་ཞེ་པོ་ཆགས་ཡོད། གལ་སྲིད་ཁོང་གི་ལམ་ཡིག་དེའི་ནང་ལོགས་ལ་དེ་འདྲ་བོའི་ཅིག་ཁ་གསལ་གོ་བདེ་རུ་བྲིས་མེད་པ་ཡིན་པ་ཡིན་ན་ཨ་ནི་ཕལ་ཆེར་ད་ལྟ་ང་རང་ཚོའི་གི་ནང་པའི་གི་གནས་ས་མང་པོ་ཅིག་ངོས་འཛིན་བྱེད་མི་ཐུབ་པ་དེ་འདྲ་གི་དཀའ་ངལ་ཡོང་སྲིད་པ་རེད་པ་ཅིག་རེད། བྱས་ཙང་ཁོང་ཞེ་དྲག་གི་བཀའ་དྲིན་ཆེན་པོ་དེ་འདྲ་ཞིག་རེད། ད་དེ་ནས་ཁོང་རྒྱ་གར་ལ་ཡ། ལོ་17གྱི་རིང་ལ་ཡ་སློབ་གཉེར་གནང་བྱས། ཨ་ནི་ཤེས་བྱ་ཡོན་ཏན་མང་པོ་ཅིག་སློབ་སྦྱོང་གནང་། ཨ་ནི་ད་ག་ནང་བཞིན་གྱི་གཞུང་དཔེ་ཆ་མང་པོ་ཅིག་འཚོལ་སྒྲུབ་གནང་བྱས། ད་དེ་གི་དེ་ཚང་མ་ལོ་རང་དང་མཉམ་དུ་ཚུར་རྒྱ་ནག་ལ་ཡང་བསྣམས་ཕེབས་པ་ཡིན་པ་རེད། ད་རྒྱ་ནག་ལ་འབྱོར་ཡག་གི་དུས་ཚོད་དེ། ཀྲང་ཀོན་ཁྲི་ལོ་19པ། སྤྱི་ལོའི་དབང་དུ་བྱས་པ་ཡིན་ན། སྤྱི་ལོ་649འི་ལོ་ལ་ཡ། སྐབས་དེ་དུས་ཀྱི་རྒྱལ་ས་ཁྲང་ཨན་ལ་ཡ་ཕེབས་པ་ཡིན་པ་རེད། ད་དེའི་སྐབས་ཀྱི་ཐང་གི་ཐའེ་ཙུང་གོང་མ་ཆེན་པོས་ཀྱི་ད་ལྟ་ཐང་ཞོན་ཙང་ལ་ཡང་ཐུགས་མཉེས་པོ་ཞེ་དྲག་གནང་། དེ་ནས་ཁོང་ལ་ཡང་ཕེབས་བསུ་གཟབ་རྒྱས་ཞུས། དེ་ཙམ་དུ་མ་ཟད་པའི་གི་གཞུང་གི་ངོས་ནས་འགྲོ་གྲོན་བཏང་བྱས། གྲ་སྒྲིག་ཞུས་བྱས་ནས་ཨ་ནི་སྒྲ་སྒྱུར་གླིང་གསར་པ་ཞིག་བཙུགས། དེའི་ནང་ལོགས་ལ་ཡང་ཨ་ནི་ཐང་ཞོན་ཙང་གི་ཅིག་གསུང་རབ། བཀའ་བསྟན་གཙོ་བོར་གྱུར་པའི་གསུང་རབ་འདི་གི་དེ་བསྒྱུར་ཡག་གི་ལས་དོན་ལ་ཡང་གཞུང་གི་ངོས་ནས་རྒྱབ་སྐྱོར་ཆེན་པོ་ཞེ་དྲག་གནང་ཡིན་པ་རེད། ད་སྐབས་དེ་དུས་ཙང་ནས་ཐང་ཞོན་ཙང་གི་སེམས་ཙམ་དང་འབྲེལ་བའི་སྐོར་ལ་ཡང་ཡིག་ཆ་མང་པོ་ཞེ་པོ་ཅིག་བསྒྱུར་གནང་ཡོད་རེད། དཔེར་ན་མདོ་སྡེ་དགོངས་འགྲེལ་དང་རྣལ་འབྱོར་སྤྱོད་པའི་ས་དང་། བསྟན་པ་གསལ་བའི་བསྟན་བཅོས་དང་། ད་ག་ནང་བཞིན་མངོན་པ་ཀུན་བཏུས་དང་ཐེག་བསྡུས་ལ་སོགས་པ་མང་པོ་ཞིག་ཡོད་པ་ཡིན་པ་རེད། ཡང་དེ་མ་ཡིན་པའི་གི་ཡང་དཔེར་ན་མདོ་དང་བསྟན་བཅོས། དཔེར་ན་ཡུམ་རྒྱས་པ་དང་ཡུམ་རྒྱས་པའམ་འབུམ་དང་། ད་ནང་བཞིན་མངོན་པ་མཛོད་དང་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད་པ་ཡིན་པ་རེད། མདོར་ན། ཐང་ཞོན་ཙང་གིས་ཁོང་གིས་ད་ལུས་སེམས་ཀྱི་ནུས་པ་ཐམས་ཅད་གཅིག་ཏུ་སྤུངས་བྱས་ནས། དགོངས་པ་མ་རྫོགས་ཀྱི་བར་ལ་ཡ། མི་ལོ་18་ཀྱི་རིང་ལ་ཡ། རང་གི་རྒྱ་གར་ནས་བསྣམས་ཕེབས་པའི་གི་བཀའ་དང་བསྟན་བཅོས་དེ་གི་དེ་བསྒྱུར་ཡག་གི་ལས་ཀ་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་ཅིག་ངལ་གསོ་མེད་པ་ལས་ཀ་རུ་གནང་ཕྱག་ལས་གནང་བྱས། ད་མདོར་ན་ཆོས་ཚན་མི་འདྲ་བ་74། བམ་པོའི་དབང་དུ་བྱས་པ་ཡིན་ན་བམ་པོ་1350་ལྷག་ཙམ་ཅིག་གི་ད་གང་ལྟར་གསུང་རབ་ཧ་ཅང་མང་པོ་ཅིག་རྒྱ་ནག་སྐད་ལ་ཡ་བསྒྱུར་གནང་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཁོང་གིས་བསྒྱུར་བཞག་པའི་ད་ཁོང་གི་གསུང་རབ་ཕོན་ཆེན་པོ་ཞེ་པོ་ཅིག་བསྒྱུར་གནང་ཡོད་རེད་པ། བྱས་ཙང་ཁོང་གིས་བསྒྱུར་བ་དེ་ཚོ་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། འགྱུར་གསར་མ་བྱས་བྱས་འབོད་ཀྱི་ཡོད་རེད། དེའི་སྔོན་ལ་ཡ་བསྒྱུར་བཞག་པ་དེ་ཚོ་ལ་ཡ་འགྱུར་རྙིང་པ་བྱས་བྱས། གང་ལྟར་འགྱུར་གསར་རྙིང་གི་ཐ་སྙད་བྱས་ཡ་དེ་ཡང་ཨ་ནི་ཐང་ཞོན་ཙང་ནས་བཟུང་བྱས་ཨ་ནི་རྒྱ་ནག་ལ་འགྱུར་གསར་རྙིང་གི་ཐ་སྙད་འདི་བྱུང་ཡོད་པ་རེད། དཔེར་ན་ང་རང་ཚོ་བོད་ལ་ཡ་གསང་སྔགས་གསར་རྙིང་གི་ཐ་སྙད་བྱེད་ཀྱི་ཡོད་རེད་པ། ད་གསང་སྔགས་གསར་རྙིང་གི་ཐ་སྙད་དེ། ང་ཚོ་ལོ་ཙཱ་བ་རིན་ཆེན་བཟང་པོ་བྱོན་ནས་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་བཞག་པ་དེ་ག་ལ་ཡ་ཨ་ནི་ཅིག་གསང་སྔགས་གསར་མའི་ཐ་སྙད་བྱེད་ཡ་ཅིག་དང་། དེའི་ཡན་ཆོད་ལ་ཡ་བསྒྱུར་བཞག་པའི་གི་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་ལ་ཡ་གསང་སྔགས་རྙིང་མའི་གི་ཐ་སྙད་བྱེད་ཡ་ཅིག་དེ་འདྲ་ཅིག་བྱུང་བ་རེད་ཅེས་གསུང་སྲོལ་ཡོད་རེད་པ། འོ་དེ་འདྲ་པོ་ཅིག་རྒྱ་ནག་ལ་ཡ་བྱུང་ཡིན་པ་རེད། ད་མདོར་ན། ཐང་ཞོན་ཙང་གིས་བསྒྱུར་བཞག་པའི་གི་བཀའ་བསྟན་རྣམས་ཀྱི་ནང་དོན་གྱི་ཐད་ནས་བཤད་པ་ཡིན་ན། ཐེག་པ་ཆུང་ངུའི་གི་མདོ་བསྟན་བཅོས་ཀྱང་ཡོད་པ་རེད་ལ། ཐེག་པ་ཆེན་པོའི་གི་མདོ་བསྟན་བཅོས་ཀྱང་ཡོད་པ་རེད། ལྷག་པར་དུ་ཁོང་གི་ཐུགས་རེ་ཆེ་ཤོས་དེ་ག་རེ་རེད་ཟེར་ན་ལབ་ན། སུམ་ཅུ་པའི་སེམས་ཙམ་པའི་ལྟ་གྲུབ་དར་སྤེལ་གནང་ཡག་དེ་ཆགས་བསྡད་ཡོད་པ་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ད་ཁོང་རྒྱ་གར་ལ་ཡང་བཞུགས་པའི་རིང་ལ་ཡང་སློབ་སྦྱོང་གནང་བའི་གི་སེམས་ཙམ་པའི་ཅིག་ལྟ་གྲུབ་རྣམ་པར་དག་པ་ག་འདྲས་ཅིག་ཐུགས་ལ་ཡང་ཆུབ་ཡོད་པ་དེ་གི་དེ་གཞིར་བཟུང་བྱས་ནས་སེམས་ཙམ་པའི་སྐོར་གྱི་བཀའ་བསྟན་མང་པོ་ཅིག་བསྒྱུར་གནང་བ་རེད་ཅེས་ད་ད་གིན་གོང་དུ་ཞུས་པ་དེ་ཚོ་རེད། ལྷག་པར་དུ་ཁོང་གིས་རྣམ་པར་རིག་པ་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡག་ཅིག་བམ་པོ་10་ཡི་བདག་ཉིད་ཅན་གྱི་བསྟན་བཅོས་ཅིག་རྒྱ་ནག་སྐད་ལ་ཡང་བསྒྱུར་གནང་ཡོད་རེད། ད་དེ་ཡིན་པས་ན་ཧ་ཅང་གི་ད་བསྟན་བཅོས་གལ་ཆེན་པོ་ཆགས་བསྡད་ཡོད་རེད། བསྟན་བཅོས་དེ་བསྒྱུར་བ་དེ་ལ་བརྟེན་ནས་རྒྱ་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཀྱི་ཁྲོད་ལ་ཡང་ཨ་ནི་སེམས་ཙམ་པའི་ལྟ་གྲུབ་སྐོར་ལ་ཡང་དུས་རབས་གསར་པ་འདྲ་པོ་ཅིག་འགོ་ཚུགས་པ་ཡིན་པ་རེད། ད་གཞུང་དེའི་ནང་ལོགས་ལ་ཡང་ཁ་སང་ཞུས་པ་ནང་བཞིན། འགྲེལ་བྱེད་ཀྱི་མཁན་པོ་10འི་མཛད་པའི་གི་སུམ་ཅུ་པའི་འགྲེལ་པ་ཐམས་ཅད་ཕྱོགས་བསྡུས་གནང་ཡོད་རེད། གསུང་སྲོལ་ལ་ཡང་དང་པོ་ཁོང་ཐང་ཞོན་ཙང་གིས་འགྲེལ་བྱེད་ཀྱི་མཁན་པོ་10འི་མཛད་པའི་འགྲེལ་པ་ཐམས་ཅད་བསྒྱུར་དགོས་དགོངས་འདུག་བ། ཡིན་ན་ཡང་འགྲེལ་བྱེད་ཀྱི་མཁན་པོ་10འི་མཛད་པའི་འགྲེལ་པ་ཐམས་ཅད་བསྒྱུར་བ་ཡིན་མིན་ན། ཨ་ནི་ཤོ་ལོ་ཀ་འབུམ་ཕྲག་ཡོད་འབུམ་ཡོད་རེད། བྱས་ཙང་དཔེ་ཡིག་ཚོགས་ཆེན་པོ་ཕོན་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ད་དེ་གི་བསྒྱུར་ཐུབ་ས་མ་རེད་དགོངས་བྱས་ནས། ཐུགས་ཁྲལ་གནང་ནས་བཞུགས་པའི་སྐབས་ལ་ཡ། ད་ལྟ་ཁོང་གི་སློབ་མ་ཁུའེ་ཅི་ཞུ་ཡ་ཟེར་ཡ་དེ་གི་བསམ་འཆར་བཏོན་བྱས། ད་འགྲེལ་པ་ཡོད་ཚད་དེ་བསྒྱུར་མི་དགོས་བྱས། ཡིན་ན་འགྲེལ་པ་དེ་ཚོའི་ནང་དོན་ཕྱོགས་བསྡུས་བྱས་བྱས། རྩོམ་སྒྲིག་ཅིག་གནང་བ་ཡིན་པ་ན་ཡག་པོ་ཡོང་གི་མེད་རེད་བྱས་བྱས། ད་དེ་འདྲས་ཀྱི་བསམ་འཆར་ཕུལ་བ་རེད་པ། དེ་འདྲས་ད་ཁོང་གི་བསམ་འཆར་ཕུལ་བ་གཞི་བཟུང་བྱས། ད་ལྟ་རྣམ་པར་རིག་པ་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡག་དེའི་ནང་ལོགས་ལ་ཡང་འགྲེལ་བྱེད་ཀྱི་མཁན་པོ་10འི་གི་ད་ནང་དོན་འམ་ད་འགྲེལ་བྱེད་ཀྱི་མཁན་པོ་10འི་གི་གནད་འགག་གནད་འགག་ཡོད་པ་དེ་ཚང་མ་ལ་ཕྱོགས་བསྡུས་བྱས་བྱས་དེའི་ནང་ལོགས་ལ་བཀོད་བཞག་པ་དེ་འདྲ་ཞིག་རེད། གཙོ་བོ་དེ་ནི་སློབ་དཔོན་ཆོས་སྐྱོང་གི་བཞེད་པ་དེ་བྱས། དེ་ནི་འགྲེལ་བྱེད་ཀྱི་མཁན་པོ་གཞན་དག་གིས་མཛད་བཞག་པ་དེ་གི་དེ་ད་ཟུར་རྒྱན་བྱས་ནས་ད་དེ་འདྲ་ཅིག་གི་ ད་གང་ལྟར་སེམས་ཙམ་པའི་བསྟན་བཅོས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་བསྟན་བཅོས་དེ་གཙོ་བོ་སློབ་དཔོན་ཆོས་སྐྱོང་གི་བཞེད་པ་དེ་ཡང་དག་པའི་ཕྱོགས་སུ་བཟུང་ནས་རང་ལུགས་སུ་བཞག་པ་ཡིན་པ་ཡིན་དུས། རྒྱུ་མཚན་དེའི་དབང་གིས་ཆོས་རྣམ་པའི་གྲུབ་མཐའ་ལ་ཡང་ཆོས་སྐྱོང་གི་གྲུབ་མཐའ་ཟེར་ཡང་དེ་འདྲའི་གི་མིང་འབོད་སྲོལ་ཀྱང་ཡོད་པ་ཡིན་པ་རེད། མདོར་ན་དེ་ལྟ་བུའི་གི་རླབས་ཆེན་གྱི་ལོ་ཙཱ་བ་ཐང་ཞོན་ཙང་དེ་ཉིད་ལ་ཡང་སློབ་མ་ཡིན་པ་ཡིན་ན་ཡང་འགྲན་ཟླ་དང་བྲལ་བ་ཅིག་བྱུང་ཡིན་པ་རེད། སློབ་མ་དེའི་མཚན་ལ་ག་རེ་ཞུ་བ་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་ཁུའེ་ཅི་འམ་ཡང་ན་慈恩大师ཟེར་ཡ་དེ་རེད། 慈恩大师ཟེར་ཡ་དེ་བོད་སྐད་ནང་བསྒྱུར་བ་ཡིན་ན། བྱམས་སྤྲིན་གྱི་སློབ་དཔོན་ཆེན་པོ་ཟེར་ཡ་དེ་འདྲ་ཞིག་བསྒྱུར་དགོས་མེད་འགྲོ། ད་ངས་ཅིག་བསྒྱུར་ག་བྱ་ཆོག་ཡ་ཅིག་བྲིས་བཞག་ན། འོ་ཡ། བྱམས་སྤྲིན་གྱི་སློབ་དཔོན་ཆེན་པོ་ཞུ་ཡ་དེ་ཡིན་པ་རེད། ད་ཁོང་གིས་འབད་བརྩོན་མང་པོ་ཞིག་གནང་བ་དེ་ལ་བརྟེན་བྱས་ནས་ཆོས་རྣམ་པའི་གྲུབ་མཐའ་ཟེར་ཡ་གསར་དུ་བཙུགས་ནས། ཐང་ཞོན་ཙང་གི་མཛད་པའི་གི་རྒྱུན་སྐྱོང་དུ་གནང་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཆོས་རྣམ་པའི་གི་གྲུབ་མཐའམ་ཆོས་ཀྱི་སྣང་བའི་གི་གྲུབ་མཐའི་གི་སྲོལ་འབྱེད་དེ་ཐང་ཞོན་ཙང་ལས་ཁུའེ་ཅི་དེ་རེད་ལབ་པ་ཡིན་ན་རྒྱུ་མཚན་ཆེ་ཡ་འདྲ་བ་ཅིག་ཡོང་བསྡད་ཡོད་རེད། ད་ཁུའེ་ཅི་ཟེར་ཡ་དེ་སྐོར་ལ་ཡང་ལོ་རྒྱུས་ངོ་མཚར་ཅན་རུ་གསུང་རྒྱུན་ངོ་མཚར་ཅན་མང་པོ་གསུང་ཡ་འདུག་ཡིན་པས་ནས་ད་ད་རེས་དུས་ཚོད་མེད་པ་ཡིན་དུས་ཙང་ནས་མང་པོ་ཅིག་ཞུ་མི་དགོས་པ་བྱས། གང་ལྟར་ཡང་ཁོང་དགུང་ལོ་17གྱི་སྐབས་ལ་ཡང་རབ་ཏུ་བྱུང་ཡིན་པ་རེད། དེ་ནས་ཐང་ཞོན་ཙང་གི་བཀའ་བསྟན་དེ་སྒྲ་བསྒྱུར་མཛད་པའི་སྐབས་ལ་ཡང་ཁོང་གིས་ཕྱག་རོགས་མང་པོ་ཞུས། ལྷག་པར་དུ་རྣམ་པར་རིག་པ་ཙམ་དུ་གྲུབ་པའི་གི་བསྟན་བཅོས་བསྒྱུར་བཞིན་པའི་སྐབས་ལ་ཡང་ཨ་ནི་ཁུའེ་ཅི་དེ་རྣམ་རིག་གི་དོན་རྟོགས་ནས་རྟོགས་པ་རྙེད་པ་རེད་ཟེར། ད་དེ་འདྲས་ཡོངས་གྲགས་ཡིན་ས་རེད། དེའི་སྟེང་ལ་ཡང་ཁོང་གིས་ཚད་མའི་རིག་པ་དེ་ཚོ་ཡིན་ན་སྦྱངས་བྱས་ནས། སློབ་དཔོན་ཞོན་ཙང་གི་བཀའ་དྲིན་ལ་བརྟེན་ནས། རྣམ་པར་རིག་པ་ཙམ་དུ་གྲུབ་པའི་བསྟན་བཅོས་ཀྱི་འགྲེལ་པ་དང་དབུས་མཐའི་འགྲེལ་པ་ལ་སོགས་པ་འགྲེལ་པ་མང་པོ་ཞིག་མཛད་གནང་། ད་ག་ནང་བཞིན་གྱི་སློབ་དཔོན་ཞོན་ཙང་གིས་རྩལ་འདོན་གནང་བའི་གི་ཆོས་སྐྱོང་གི་བཞེད་པ་དེ་ཉིད། སེམས་ཙམ་པའི་གི་ལྟ་གྲུབ་ཀྱི་གཙོ་བོའམ། ལྟ་གྲུབ་ཀྱི་རྩེ་མོ་འདྲ་པོ་ཅིག་ལ་ཡང་ངོས་འཛིན་གནང་ནས་དེའི་གི་གྲུབ་མཐའ་རང་རྐང་ཚུགས་པ་ཅིག་བཙུགས་གནང་ཡ། བཙུགས་ནས་ད་ཆོས་རྣམ་པའི་གྲུབ་མཐའ་ཟེར་ཡ་དེ་དར་བ། ད་དེ་མ་ཡིན་པ་ཁོང་གིས་ཡང་མདོ་སྡེ་པད་དཀར་གྱི་བསྟོད་པ་དང་དྲི་མེད་གྲགས་པས་བསྟན་པའི་འགྲེལ་པ་དང་། རྣལ་འབྱོར་སྤྱོད་པའི་ས་ཡི་འགྲེལ་ཆུང་ལ་སོགས་པ་མདོ་དང་བསྟན་བཅོས་མང་པོའི་གི་འགྲེལ་པ་བརྩམས་གནང་བ་ཡིན་དུས་ཙང་ནས་ཁོང་ལ་འགྲེལ་བརྒྱའི་མཁན་པོ་ཟེར། འགྲེལ་པ་བརྒྱ་ཡི་མཁན་པོ་ཟེར་བྱས་བྱས་ད་དེ་འདྲས་ཀྱི་མཚན་ཐོགས་པ་དེ་འདྲ་བྱུང་བ་རེད། ད་དེ་བཞིན་དུ་ཁོང་གིས་大乘法苑义林章ཟེར་ཡག་གི་དེ་འདྲས་ཀྱི་གཞུང་ཅིག་ཡོད་པ་འདྲ། དེ་ནི་ཁུའེ་ཅི་དེ་ཆོས་རྣམ་པའི་གྲུབ་མཐའ་དེ་གི་སྲོལ་འབྱེད་པའམ་རྒྱུན་འཛིན་དང་པོ་དེ་ཁུའེ་ཅི་དེ་བཞག་ཡོད་རེད། ད་རྒྱུན་འཛིན་གཉིས་པ་དེ་སུ་རེད་ཞུས་པ་ཡིན་ན། རྒྱུན་འཛིན་གཉིས་པ་དེའི་མིང་ལ་ཡང་ཧུའེ་ཀྲའོ་ཟེར་ཡ་དེ་རེད། ཧུའེ་ཀྲའོ་ཞུ་ཡ་དེ་སྤྱི་ལོ་650ཐམ་པ་ནས་714བར་དུ་ཕེབས་པའི་ད་དེ་འདྲའི་མཁས་པ་ཆགས་བསྡད་ཡོད་རེད། ཁོང་གིས་ རྣམ་པར་རིག་པ་ཙམ་དུ་གྲུབ་པའི་ངེས་དོན་གྱི་སྒྲོན་མེ་ཞུ་ཡག་གི་དེ་འདྲས་ཀྱི་གཞུང་ཅིག་བརྩམས་གནང་ཡོད་རེད། ད་དེ་ནས་ཁོང་གི་སློབ་མ། ཆོས་རྣམ་པའི་གྲུབ་མཐའི་བརྒྱུད་འཛིན་གྱི་སློབ་དཔོན་གསུམ་པ་དེ་གི་མཚན་ལ་ཡ། ཀྲི་ཀྲོའུ་ཞུ་བ། ཀྲི་ཀྲོའུ་ཞུ་ཡ་དེ་སྤྱི་ལོ་668 ནས་723 གྱི་བར་ལ་ཡ་ཕེབས་པའི་མཁས་པ་ཆགས་བསྡད་ཀྱི་འདུག་ཁོང་གིས་མཛད་པའི་གི་རྣམ་པར་རིག་པ་ཙམ་དུ་གྲུབ་པའི་གི་གསང་བ་བསྟན་པ་ཞུ་ཡ་ད་དེ་འདྲའི་གཞུང་ཅིག་ཡོད་པ་ཡིན་པ་རེད། ད་དེ་དེས་ཀྱང་གཙོ་བོ་ཆོས་སྐྱོང་གི་སེམས་ཙམ་པའི་ལྟ་དགོངས་དེ་ལ་ཡ་བསྐྱར་དུ་ཕྱོགས་སྒྲིག་དང་དར་སྤེལ་གནང་ཡོད་པ་ཡིན་པ་རེད། ད་གོང་གི་སློབ་དཔོན་ཁུ་ཅིས་ཀྱིས་མཛད་བཞག་པའི་གི་རྣམ་པར་རིག་པ་ཙམ་དུ་གྲུབ་པའི་གི་འགྲེལ་པ་དེ་དང་། དེ་ནས་བརྒྱུད་འཛིན་གྱི་སློབ་དཔོན་གཉིས་པ་ཧུའེ་ཀྲའོ་གིས་བྲིས་བཞག་པའི་གི་རྣམ་པར་རིག་པ་ཙམ་དུ་གྲུབ་པའི་ངེས་དོན་གྱི་སྒྲོན་མེ་ཞུ་ཡ་དེ་དང་། ཀྲི་ཀྲོའུ་གིས་བྲིས་བཞག་པའི་གི་རྣམ་པར་རིག་པ་ཙམ་དུ་གྲུབ་པའི་གསང་བ་བསྟན་པ་ཞུ་ཡ་གི་འགྲེལ་པ་དེ་གསུམ་པོ་དེ་ལ་ཡ། སེམས་ཙམ་པའི་འགྲེལ་པ་གསུམ་བྱས་བྱས། ད་རྒྱ་ནག་གི་ཆོས་རྣམ་པའི་གྲུབ་མཐའི་གི་ཚད་ཐུབ་ཀྱི་འགྲེལ་པ་གསུམ་ལ་ཡང་ངོས་འཛིན་གནང་གི་ཡོད་རེད། ད་ག་ནང་བཞིན་གཞུང་དེ་དག་ཏུ་བསྟན་པའི་གི་ལྟ་དགོངས་ལ་ཡང་གོང་མ་རྣམ་གསུམ་གྱི་དཔྱད་པའམ་གོང་མ་རྣམ་གསུམ་གྱི་བརྟག་པ་བྱས་བྱས་དགོངས་པ་ཚད་ཐུབ་ཏུ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལྟ་ཧུའེ་ཀྲའོ་ཞུ་ཡ་དེ་གི་བརྒྱུད་འཛིན་གྱི་སློབ་དཔོན་གཉིས་པ་ཧུའེ་ཀྲའོ་ཞུ་ཡ་དེ་གིས་མཛད་བཞག་པའི་གི་གོང་གི་རྣམ་པར་རིག་པ་ཙམ་དུ་གྲུབ་པའི་ངེས་དོན་གྱི་སྒྲོན་མེ་ཙམ་དུ་མ་ཟད་པའི་གི་དབུས་མཐའི་ཡེ་ཤེས་ཀྱི་ཉི་མ་གསལ་བར་བྱེད་པའི་བསྟན་བཅོས་ཞུ་ཡ་ཅིག་ད་ཕལ་ཆེར་དབུས་མཐའི་གི་འགྲེལ་པ་ཅིག་མེད་འགྲོ་བསམ་དྲན་འདུག་ད་ནི་བྱང་ཆུབ་ཀྱི་སེམས་བསྐུལ་བ་བཏུས་པ་ཞེས་ཡ་གི་གཞུང་གཉིས་ཀྱང་ཡོད་པ་ཡིན་པ། ད་དེང་སང་མཁས་པ་ཁ་ཤས་ཀྱིས་འདོད་ཚུལ་དེ་བྱས་པ་ཡིན་ན། ཁ་སང་ཞུས་པའི་གི་ས་བཅུ་པའི་གི་གྲུབ་མཐའ་འམ་ས་བཅུ་པའི་གི་ལུགས་དེ་གཙོ་བོ་ས་བཅུ་པའི་གི་མདོ་ཡི་འགྲེལ་བཤད་དེ་རང་གི་ཤེས་བྱའི་རྩ་གཞུང་ལ་ཡང་ཁས་ལེན་གྱི་ཡོད་རེད། ཐེག་བསྡུས་ཀྱི་གྲུབ་མཐའ་དེ་ཚོའི་གི་ཐེག་བསྡུས་ཀྱི་གཞུང་དེ་རྩ་གཞུང་ལ་ཡང་ཁས་ལེན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་གཞུང་དེ་དག་ལ་ཡང་སེམས་ཙམ་པའི་གི་ལྟ་གྲུབ་ཕྱོགས་རེ་ཙམ་མ་གཏོགས་པའི་གི་རྒྱ་གར་གྱི་སེམས་ཙམ་པའི་ལྟ་གྲུབ་རྣམ་པར་དག་པ་ཆ་ཚང་བ་ཅིག་ད་དེའི་ནང་ལོགས་ལ་ཡང་འཁོད་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཆོས་རྣམ་པའི་གྲུབ་མཐའ་མ་དར་གོང་གི་གྲུབ་མཐའ་གོང་མ་གཉིས་པོ་འདི་ཅིག་རྩ་བ་བོར་ནས་ཡལ་ག་ལ་འཇུས་པ་ལྟ་བུ་ཟེར་ན་འདྲ་འདུག་ད་མདོར་ན་སེམས་ཙམ་པའི་ལྟ་གྲུབ་ཆ་ཚང་བ་འདྲ་པོ་ཅིག་མ་རྟོགས་པ་བྱས། ཕྱོགས་རེ་ཙམ་མ་གཏོགས་པའི་ཆ་ཚང་བ་འདྲ་པོ་ཅིག་མ་རྟོགས་པ་བྱས། དེ་ནས་ཆ་ཚང་བ་རྟོགས་པ་དེ་ཨ་ནི་ཆོས་རྣམ་པའི་གྲུབ་མཐའ་དེ་ཁོ་ན་རེད། དེའི་རྒྱུ་མཚན་ག་རེ་ཟེར་ན། ཐང་ཞོན་ཙང་གིས་སྐུ་ངལ་ཚད་མེད་བསྐྱོན་བྱས་ནས་རྒྱ་གར་ལ་ཡར་ཕེབས། དེ་ནས་ཁོང་གིས་དངོས་སུ་བྱམས་པ་དང་ཐོགས་མེད་དང་དབྱིག་གཉེན་ནས་མར་ཆོས་སྐྱོང་གི་བར་དུ་བརྒྱུད་པའི་གི་བརྒྱུད་པ་རྣམ་དག་གི་ཞབས་ལ་གཏུགས་ནས། དེ་ནས་འཕགས་ཡུལ་གྱི་སེམས་ཙམ་པའི་ལྟ་བ། དེ་ཞོག་ཨ། འདི་ལ་ཡོང་ན། འཕགས་ཡུལ་གྱི་སེམས་ཙམ་པའི་ལྟ་བ་འདི་སློབ་སྦྱོང་མཛད། སློབ་སྦྱོང་མཛད་པ་ཙམ་དུ་མ་ཟད་པའི་ཁོ་རང་གི་ཐུགས་རེ་ཆེན་པོ་དང་ཐུགས་བསྐྱེད་ཆེན་པོ་གནང་བ་ལ་བརྟེན་བྱས་ནས་ཆོས་རྣམ་པའི་གྲུབ་མཐའི་གི་ད་ཆོས་སྲིད་ཀྱི་དབང་ཐང་འདི་ཐང་རྒྱལ་རབས་སྐབས་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་དར་ནས། དེ་དར་བའི་མཐུ་ལ་བརྟེན་ནས། དེའི་སྔོན་དུ་བྱུང་བའི་ས་བཅུ་པའི་གི་གྲུབ་མཐའ་དང་ཐེག་བསྡུས་ཀྱི་གྲུབ་མཐའ་གཉིས་པོ་དེ་ལ་ཡིན་པ་ཡིན་ན་ཡང་ཅིག་གནོན་ཤུགས་ཟེར་ན་ཡང་འདྲ་འདུག་དེ་གི་དེ་ལ་ཡིན་པ་ཡིན་ན་ཤུགས་རྐྱེན་ཆེན་པོ་ཐེབས་བྱས། མཐར་ལུགས་དེ་དག་ཐམས་ཅད་ཀྱང་ཆོས་རྣམ་པའི་གི་གྲུབ་མཐའ་ལ་ཡང་ཐིམ་པའི་བཟོ་འདྲ་ཅིག་ཆགས་ཡིན་པ་རེད། དེ་བཞིན་དུ་ད་འོག་ལ་ཡང་ཞུ་གི་རེད། ཐང་གི་ཆོས་རྣམ་པའི་གི་གྲུབ་མཐའ་ལ་ཡང་སློབ་གཉེར་བྱེད་གར་ཕེབས་པའི་གི་ཏའོ་ཀྲའོ་ཞུ་ཡག་དང་ཀྲི་ཏཱ་ཞུ་ཡག་དང་ད་ནང་བཞིན་གྱི་ཞོན་ཧྥང་ཞུ་ཡག་ལ་སོགས་པའི་གི་ད་འཇར་པན་གྱི་མཁས་པ་མང་པོ་ཅིག་སྐབས་དེ་དུས་ཙམ་ཐང་ལ་ཡང་ཕེབས་ཡོད་རེད་པ། རྒྱ་ནག་ལ་ཕེབས་ཡོད་རེད་པ། ད་དེ་རྒྱ་ནག་ལ་ཕེབས་ནས་ཁོ་ཚོའི་གི་རྒྱ་ནག་ལ་ཡང་ཐང་གི་ག་རེ་ཟ་སེམས་ཙམ་པའི་ལྟ་གྲུབ་དེ་ཚོ་སྦྱངས་བྱས། ཕར་འཇར་པན་ལ་ཡང་བསྣམས་ཕེབས་ནས། འཇར་པན་ལ་ཡང་ཆོས་གནང་བའི་གྲུབ་མཐའ་ཞུ་ཡག་དེ་མཚན་མ་འགྱུར་བ་བྱས་བྱས། མཚན་ལ་འགྱུར་བ་གང་ཡང་མ་བཏང་བ་བྱས་བྱས། དུས་ད་ལྟའི་བར་དུ་ཡིན་པ་ཡིན་ན་ཡང་ཆོས་གནང་བའི་གྲུབ་མཐའ་དེ་དར་ཞིང་རྒྱས་པ་ད་དེ་འདྲ་བྱུང་ཡིན་པ་རེད། དེ་ཡོང་དགོས་ཡག་དེ་ཡང་གཙོ་བོ་ད་ལྟ་དེ་ཐང་ཞོན་ཙང་དང་ཁུའུ་ཅི་གཉིས་ཀྱིས་ད་ཆོས་གནང་བའི་གྲུབ་མཐའ་དེ་འདྲ་ཅིག་ག་རེ་ཞུ། གསར་གཏོད་གནང་། རྨང་གཞི་བཙུགས། དེ་འདྲ་བྱས་དར་རྒྱས་དར་ཞིང་རྒྱས་པ་ཅིག་གནང་ཡོད་པ་ཡིན་དུས་དེའི་མཐུ་ལ་བརྟེན་ནས་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་སྐབས་དེ་དུས་ཙང་ནས་སྤྱིར་བཏང་གི་རྒྱ་ནག་ལ་ཡང་ཆོས་གནང་བའི་གྲུབ་མཐའ་འདི་དར་རྒྱས་ཆེན་པོ་བྱུང་། དར་རྒྱས་ཆེན་པོ་བྱུང་བ་ཡིན་ན་ཡང་། དར་རྒྱས་ཆེན་པོ་ཞེ་པོ་བྱུང་རྗེས་ད་གང་ལྟར་སྔོན་གྱི་ས་བཅུ་པའི་གི་ལུགས་དང་ཐེག་བསྡུས་ཀྱི་ལུགས་དེ་ཚོ་ཚང་མ་ལ་ཡིན་པ་ན་ཡང་གཅིག་ཏུ་བསྡུས་བྱས་ནས། ད་རྒྱ་ནག་གི་སེམས་ཙམ་པའི་ལྟ་གྲུབ་ཀྱི་གཙོ་བོའམ། ད་གང་ལྟར་རྒྱ་ནག་པའི་སེམས་ཙམ་པའི་ལྟ་གྲུབ་ཞིག་ལབ་དུས་ཙང་ད་ཆོས་གནང་བའི་གྲུབ་མཐའ་དེ་མ་གཏོགས་མེད་དེ་འདྲ་འདྲ་པོ་ཞིག་དེ་འདྲ་ཅིག་ཆགས་རེད། ཡིན་ན་ཡང་ཧུའེ་ཁྲང་གི་ཟེར་ཡག་གི་བསྟན་པ་བསྣུབས་ཡག་གི་དོན་རྐྱེན་བྱུང་བ་རེད་བ། ངས་ཁ་སང་ཞུས་པ་ནང་བཞིན་རྒྱ་ནག་ལ་ཡང་བསྟན་པ་ལ་ཡང་དགྲ་ཐེངས་ཁ་ཤས་བྱུང་ཡིན་པ་རེད། ད་དེའི་ནང་ནས་ཧུའེ་ཁྲང་གི་བསྟན་པ་བསྣུབས་པའི་གི་རྐྱེན་ཟེར་ཡག་དེ། ཐང་གི་སྐབས་ལ་ཡང་ཧུའེ་ཁྲང་གི་བསྟན་པ་བསྣུབས་པ་ཟེར་ཡག་གི་དེ་འདྲའི་གི་དོན་རྐྱེན་ཅིག་བྱུང་རྗེས། དེའི་གི་རྐྱེན་ལ་བརྟེན་བྱས་ནས། ཐང་རྒྱལ་རབས་ཀྱི་རྗེས་ལ་ཡང་ཨ་ནི་ཆོས་གནང་བའི་གྲུབ་མཐའ་དེ་རྒྱ་ནག་ནང་ལོགས་ལ་ཡང་ཉམས་རྒུད་འགྲོ་ཡག་འགོ་ཚུགས་བྱས། དེ་ནས་འབྲེལ་ཡོད་ཀྱི་སེམས་ཙམ་པའི་ལྟ་གྲུབ་ཀྱི་ཡིག་ཆ་མང་པོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་བོར་བརླག་ཕྱིན་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཀྲི་ཀྲོའུ། ད་ལྟ་དེ་ཀྲི་ཀྲོའུ་ཐང་དེ་བརྒྱུད་པ་གསུམ་པ། ད་ག་རེ་ཆགས་རེད་ཨ། བརྒྱུད་པ་གསུམ་པ་ཀྲི་ཀྲོའུ་གི་རྗེས་ལ་ཡང་ཆོས་གནང་བའི་གྲུབ་མཐའི་གི་བརྒྱུད་པ་དེ་རྩ་བའི་ཆ་ནས་ཆད་ཟིན་པ་འདྲ་པོ་ཆགས་རེད། རྒྱ་ནག་ནང་ལོགས་ལ་ཟེར་བ་ད། གཞན་མ་གཏོགས་སྔར་ཡིན་ནའི་ད་བརྒྱུད་པ་གཅིག་ནས་གཅིག་བར་མ་ཆད་པ་ཡོད་རེད་པ། ད་བརྒྱུད་པ་གསུམ་པ་ལ་ཡང་སླེབས་པའི་མཚམས་ལ་ཡང་ཨ་ནི་བརྒྱུད་པ་མུ་མཐུད་ནས་སྤེལ་མ་ཐུབ་པ་བྱས་བྱས། རྩ་བའི་ཆ་ནས་བརྒྱུད་པ་ཆད་ཟིན་པ་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་དེའི་རྗེས་ལ་ག་རེ་བྱུང་བ་རེད་ཟེར་ན། དེའི་རྗེས་ལ་ཡང་རྒྱ་ནག་ལ་ཡང་འགྱུར་གསར་རྙིང་། ད་གིན་ཞུས་པ་ནང་འགྱུར་གསར་རྙིང་གཉིས་ཀ་ཟུང་འབྲེལ་བྱེད་ཡག་གི་དམིགས་ཡུལ་གྱི་ཐོག་ནས་ཡང་གྲུབ་མཐའ་གསར་པ་ཅིག་བྱུང་ཡིན་པ་རེད། ད་གྲུབ་མཐའ་གསར་པ་དེའི་མཚན་ལ་ག་རེ་ཞུ་དགོས་རེད་ཟེར་ན། ཕལ་པོ་ཆེའི་གྲུབ་མཐའ་ཞུ་བ་རེད། ད་དེ་གཙོ་བོ་དེ་བདེ་གཤེགས་སྙིང་པོ་དང་བདེ་གཤེགས་སྙིང་པོ་སྨྲ་བ་དང་སེམས་ཙམ་སྨྲ་བ་གཉིས་ཀྱི་ལྟ་གྲུབ་ཟུང་འབྲེལ་གྱི་གྲུབ་མཐའ་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་དར་རྒྱས་བྱུང་བྱས། ད་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་བདེ་གཤེགས་སྙིང་པོ་སྨྲ་བ་དང་སེམས་ཙམ་པའི་ལྟ་གྲུབ་དེ་ནི་ཟུང་འབྲེལ་གྱི་བཟོ་འདྲ་ཅིག་དེ་འདྲ་བྱུང་ཡིན་པ་རེད། ད་ནང་བཞིན་བསམ་གཏན་པ་ཛེན། ཁྲན་ཙུང་གི་བསམ་གཏན་པ་དང་། ད་དག་ཞིང་པ་ཟེར་དུས་ཙང་གཙོ་བོ་ཅིག་མགོན་པོ་འོད་དཔག་མེད་པའི་ཆོས་སྐོར་ཉམས་ལེན་བྱས་བྱས་འོད་དཔག་མེད་པའི་མཚན་བགྲང་ཡག་གི་དེ་འདྲས་ཀྱི་ཉམས་ལེན་གཙོ་བོ་བྱེད་མཁན་དེ་འདྲས་ཀྱི་དག་ཞིང་པ་དེ་ཚོའི་གི་ད་ཉམས་ལེན་དེ་ཚོ་ཁྱབ་རྒྱ་ཆེན་པོ་བྱུང་བྱས། ད་དེ་ཚོའི་ནང་ལོགས་ཡིན་ནའི་དེ་ཚོའི་ནང་ལོགས་ལ་ཡང་ཏོག་ཙམ་ཅིག་སེམས་ཙམ་པ་དང་འབྲེལ་བའི་གི་ལྟ་གྲུབ་དེ་འདྲས་ཏོག་ཙམ་ཡོང་བསྡད་ཀྱི་ཡོད་ས་རེད། ད་འོ་ན་ཆོས་གནང་པའི་གྲུབ་མཐའ་འདི་རྒྱ་གར་གྱི་ཐེག་ཆེན་གྱི་གྲུབ་མཐའ་རྣམ་དག་ཅིག་ཡིན་བཞིན་དུ། ཨ་ནི་རྒྱ་ནག་ལ་ཡང་རིམ་གྱིས་ཉམས་རྒུད་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད་སྐད་ཆ་དྲིས་པ་ཡིན་ན། ད་དེ་ལ་ཡང་རྒྱུ་མཚན་དེ་ལ་ཡང་ད་ལྟ་དེ། དེ་འཇར་པན་གྱི་མཁས་པ། ཐ་ཀེ་མུ་ར་མ་ཁི་ཡོ་ཟེར་ཡ་དེ། ཐ་ཀེ་མུ་ར་མ་ཁི་ཡོ་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་རྒྱུ་མཚན་གཙོ་བོ་གསུམ་ཡོད་རེད། བྱས་བྱས་ད་རྒྱུ་མཚན་གསུམ་གྱི་སྒོ་ནས་འགྲེལ་བཤད་བྱས་ཡོད་རེད། རྒྱུ་མཚན་དང་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། སེམས་ཙམ་པའི་གི་ནང་གཞུང་དེ་ཚོའི་ནང་ལོགས་ལ་ལྟ་གྲུབ་ཀྱི་རྣམ་གཞག་དེ་ཤུགས་ཆེ་དྲགས། མཁས་པ་རེ་ཟུང་ཙམ་མ་གཏོགས་པའི་སྤྱི་བཏང་གི་མི་ཕལ་པ་ཚོའི་གི་གནས་ཚད་ལས་འདས་པ་ཡིན་དུས་ཙང་། དེ་འདི་གི་དོ་སྣང་བྱེད་མཁན་ཉུང་ཉུང་ཞེ་པོ་ཆགས་རེད། མཁས་པ་ཁ་ཤས་ཅིག་མ་གཏོགས་མགོ་ཚོས་ཡོད་མ་རེད། ག་རེ་ཟེར་ན། ལྟ་གྲུབ་ཀྱི་རྣམ་གཞག་ཤུགས་ཆེ་དྲགས་ནས་སྤྱི་བཏང་གི་མི་དེ་ཚོའི་མགོ་སྐོར་ར་ཚོས་རོགས་བྱེད་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས། སེམས་ཙམ་པའི་ལྟ་གྲུབ་ཉམས་ཆག་འགྲོ་བའི་རྒྱུ་མཚན་གཅིག་དེ་རེད་འདུག་གཉིས་པ་དེ་ག་རེ་རེད་ཟེར་ན། མཐར་ཐུག་སེམས་ཙམ་པའི་གཞུང་དེ་ཚོའི་ནང་ལོགས་ལ་མཐར་ཐུག་ཐེག་པ་གསུམ་ཡིན་པ་གསུངས་ཡོད་རེད། མཐར་ཐུག་ཐེག་པ་གསུམ་ཡོད་པ། ད་ག་ནང་བཞིན་གྱི་རིགས་ལྔ་ཡི་རྣམ་གཞག་གསུངས་ཡོད་རེད། ད་རིགས་ལྔ་ཡི་རྣམ་གཞག་ནང་ལོགས་ལ་ཡང་རིགས་ཆད་ཀྱི་རིགས་དང་མ་ངེས་ཀྱི་རིགས། དེ་འདྲ་གསུངས་བྱས། ད་ག་འདྲ་རིགས་ཆད་ཀྱི་རིགས་ཟེར་ཡ་དེ་སངས་རྩ་ནས་རྒྱས་ཡ་མེད་པའི་མི་དེ་འདྲ་ཡོད་གསུངས། མི་ཟེར་ན་ད་སེམས་ཅན་དེ་འདྲ་ཡོད་གསུངས་ཡོད་དུས་ཙང་ནས་དེ་གི་ཆོས་དད་པ་མང་པོའི་གི་སེམས་ལ་བཅངས་པའི་རེ་བ་དང་མ་མཐུན་པ་རེད། ཆོས་དད་མི་མང་ཚོའི་གི་བསམ་བློའི་ནང་ལོགས་ལ། ད་མི་སུ་འདྲ་ཅིག་ཡིན་པས་ན་ཡང་སངས་རྒྱས་ཡ་ཡོད་པ་ཅིག་དང་ཐར་པ་ཐོབ་ཡ་ཡོད་པ་ཅིག་དེ་འདྲ་ཅིག་གི་རེ་བ་ཅིག་བརྒྱབ་བསྡད་ཡོད་རེད། ད་ཡིན་ནའི་སེམས་ཙམ་པའི་གི་ཨོ་ད་དེ་ཏན་ཏན་ཡོད་མ་རེད། ད་ཁ་ཤས་ནི་སངས་རྒྱས་རེད། ཁ་ཤས་ནི་སངས་རྒྱས་ཀྱི་མ་རེད། དེ་གཙོ་བོ་དེ་རང་རང་སོ་སོའི་གི་རིགས་ག་རེ་ཡིན་མིན་ལ་བལྟ་དགོས་རེད་ལབ་ཡོང་དུས་ཙང་ནས་ཆོས་དད་མང་ཚོགས་ཚོའི་གི་སེམས་ལ་བཅངས་པའི་རེ་བ་དང་མ་མཐུན་པ་རེད། གསུམ་པ་དེ་ག་རེ་རེད་ལབ་ཡིན་ན། སེམས་ཙམ་པའི་གཞུང་དེ་ཚོའི་ནང་ལོགས་ལ་མཐར་ཐུག་གི་ཅིག་འབྲས་བུ་ཐོབ་ཡག་ལ་ཡང་ལམ་རིམ་གྱིས་བགྲོད་དགོས་རེད། ལམ་རིམ་གྱིས་བགྲོད་ནས་ཨ་ནི་ད་གང་ལྟར་དུས་ཚོད་རིང་པོ་ཅིག་འགྲོ་དགོས་རེད་བཤད་ཡོང་དུས་ཙང་ནས་ད་དེ་རྒྱ་ནག་གི་མི་གི་སེམས་ཁམས་དང་མ་མཐུན་པ་རེད། ད་དེ་དཔེར་ན། དེ་བསམ་གཏན་པ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཕལ་ཆེར་ལམ་རིམ་གྱིས་ཞེ་དྲག་འགྲོ་མ་དགོས་བྱས་ཅིག་ཅར་བྱས་ནས་ད་གང་ལྟར་ཁོ་རང་ག་རེ་ཟེར་སེམས་ཀྱི་ངོ་བོ་འདྲ་པོ་ཅིག་རྟོགས་སོང་ན། དེ་ནས་ལམ་སང་ཅིག་ཐར་པ་ཐོབ་འགྲོ་ཡ་ཡོད་པ་ཅིག་བཤད་ཡོང་དུས་ཙང་ད་དེ་མི་མང་པོ་ཅིག་སྤྲོ་བ་ཡོང་གི་རེད། རྒྱ་ནག་པ་གཅིག་པོ་མ་རེད། ད་ང་ཚོ་བོད་པ་ཡི་དེ་དགའ་པོ་ཡོད་རེད། ད་ནས་ཚང་མ་ལོ་དེ་དགའ་པོ་ཡོད་རེད། ད་སེམས་ཙམ་པས་དེ་འདྲའི་ཅིག་སྐད་ཆ་བཤད་ཡོད་མ་རེད། ད་ལམ་རིམ་གྱིས་བགྲོད་ནས་ཨ་ནི་ག་ལེ་ག་ལེ་བྱས་བྱས་ལམ། དེ་ནི་བསླབ་པ་གསུམ་གྱི་ཉམས་ལེན་དང་། ད་ནང་བཞིན་གྱི་ཅིག་ས་ལམ་དེ་ཚོ་རིམ་གྱིས་བགྲོད་ནས་འགྲོ་དགོས་རེད་ལབ་དུས་ཙང་ཡང་དེ་ཅིག་ག་རེ་ཞུ་རེད། མི་མང་པོ་ཅིག་སེམས་ཁམས་དང་མ་མཐུན་པར་ཆགས་ཅིག་དེ་འདྲའི་གི་ད་རྒྱུ་མཚན་གཙོ་བོ་གསུམ། ཡང་དེ་ལ་བརྟེན་ནས་སེམས་ཙམ་པའི་ལྟ་གྲུབ་དེ་ཡོང་གི་ཕྱིན་པ་རེད་ཟེར་བྱས་ད་འགྲེལ་བཤད་དེ་འདྲ་ཅིག་བསྐྱོན་ཡོད་རེད། ད་འོ་ན་སེམས་ཙམ་པའི་ལྟ་གྲུབ་དེ་རྒྱ་ནག་ལ་ཡང་རྩ་བ་ཉིད་ནས་མེད་པ་ཆགས་པ་རེད། རྩ་བ་ཉིད་ནས་ཨ་ནི་ཤུལ་ཁོ་རང་ལྷག་ཡོད་མ་རེད་པས་ལབ་ཡིན་ན་དེ་འདྲའི་ཅིག་མ་རེད། དཔེར་ན་ཡོན་རྒྱལ་རབས་སྐབས་ལ་ཡང་། ད་ཡང་ངས་ལྟ་གི་དེ་མ་བྱས་ན་མཚམས་མཚམས་ནོར་འགྲོ་ད། ག་རེ་ཟེར་རེད། ཡོན་རྒྱལ་རབས་སྐབས་ལ་ཡང་དར་བའི་གི་བསམ་གཏན་དང་དག་ཞིང་ཟུང་འཇུག་གི་ཉམས་ལེན་ཅིག་བྱུང་བ་རེད། བསམ་གཏན་དང་དག་ཞིང་གཉིས་སྔོན་མ། འོ་རེད། བསམ་གཏན་དང་དག་ཞིང་གཉིས་ཡང་བར་ལམ་ཅིག་ལ་རྩོད་པ་ཅིག་བྱུང་། ཡང་མཚམས་མཚམས་ཡང་ཁོ་ཟུང་འཇུག་ཏུ་ཉམས་ལེན་བྱེད་ཡ་ཅིག་བྱུང་བྱས། ད་གང་ལྟར་ཡོན་རྒྱལ་རབས་སྐབས་ལ་ཡང་ཨ་ནི་བསམ་གཏན་དང་དག་ཞིང་ཟུང་འཇུག་གི་ཉམས་ལེན་ཅིག་བྱུང་། དེའི་སྐབས་ལ་ཡང་བསམ་གཏན་པའི་དག་ཞིང་གི་ནང་ལོགས་ལ་ཡང་སེམས་ཙམ་པའི་དག་ཞིང་ཟེར་ཡ་བྱུང་བྱས། དེའི་སྐབས་ལ་ཡང་སེམས་ཙམ་པའི་ལྟ་གྲུབ་གླེང་མཁན་གྱི་མཁས་པ་ཡིན་ན་ཡང་མང་པོ་ཞིག་བྱུང་ཡོད་རེད། དེ་བཞིན་དུ་མིང་རྒྱལ་རབས་སྐབས་ལ་ཡང་ཧན་ཧྲན་ཏེ་ཆིང་ཟེར་ཡ་གི་ད་འདི་འདྲའི་གི་ད་ག་རེ་ཞུ། མཁས་གྲུབ་གཉིས་ལྡན་གྱི་བླ་མ་ཞིག་བྱུང་བྱས། ཁོང་གིས་ནི་ཡང་ཆོས་རྣམ་པའི་གྲུབ་མཐའམ་སེམས་ཙམ་པའི་ལྟ་གྲུབ་དེ་སླར་གསོ་གནང་ཡག་གི་ཐུགས་འདོད་ཀྱི་ཐོག་ནས་ད་ལྟ་དེ་性相通说ཟེར། 性相通说ཟེར་དུས་ཙང་ནས་གནས་སྣང་ཟུང་འཇུག་གི་གཏམ་ཟེར་ཡ་རེད་པ་ཅིག་མེད་འགྲོ། ན་ཟུང་འཇུག་ཟེར་ན་འགྲིག་གི་མ་རེད། ད་གནས་སྣང་མཐུན་པའི་གཏམ་ཟེར་ཡ་རེད་པ་ཅིག་གནས་སྣང་ཐུན་མོང་གི་གཏམ་ཟེར་ཡ་རེད་པ། དེ་འདྲ་ཅིག་གི་གཞུང་ཅིག་མཛད་བྱས་ནས། སེམས་ཙམ་པའི་དགོངས་དོན་མང་པོ་ཅིག་གསུངས་ཡོད་རེད། དེ་ཡིན་པ་ཡིན་ན་ཡང་སྐབས་དེ་དུས་ཙང་འབྲེལ་ཡོད་ཀྱི་ཡིག་ཆ། སེམས་ཙམ་པའི་ལྟ་གྲུབ་ཀྱི་ཡིག་ཆ་དེ་འདྲའི་དཀོན་པོ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མུ་མཐུད་ནས་ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ་ཡར་རྒྱས་ཆེན་པོ་ཅིག་མ་བྱུང་ཡོད་པ་རེད། དེ་ནས་ཆིང་རྒྱལ་རབས་ཀྱི་དུས་མཇུག་ལ་ཡང་དགེ་བསྙེན་ཡང་རེན་ཧྲན་ཟེར་དེ་འདྲའི་གི་དགེ་བསྙེན་ཅིག་ཡོད་པ་བྱས། ཁོང་འཇར་པན་ལ་ཡང་ཕེབས་བྱས། ཨ་ནི་འཇར་པན་ལ་ཡང་སྔར་ཐང་སྔར་གྱི་དེ་ནི་པའི་ག་རེ་ཆོས་རྣམ་པའི་གི་གྲུབ་མཐའི་གི་ཡིག་ཆ་དེ་གི་དེ་མང་པོ་ཅིག་འཇར་པན་ལ་ཡོད་པ་མཐོང་། དེ་མཐོང་ནས་ཨ་ནི་ཁོང་གི་ཡིག་ཆ་དེ་གི་དེ་ཚང་མ་ལོ་ མང་པོ་ཅིག་རྒྱ་ནག་ལ་ཡ་ཚུར་བསྣམས་ཕེབས་ནས། བསྣམས་ཕེབས་ནས་ཨ་ནི་རྒྱ་ནག་ལ་ཡ་ངོ་སྤྲོད་བྱས་པ་དེ་ལ་བརྟེན་བྱས་ནས་སྐབས་དེ་དུས་ཀྱི་ཤེས་ཡོན་གྱི་མི་སྣའི་ཁྲོད་ལ་ཡ་ས་ཡོམ་རྒྱག་པ་ནང་བཞིན་གྱི་འུར་ཟིང་ཞེ་པོ་ལངས་པ་རེད། ག་རེ་ཟེར་ན་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ཨ་ནི་སེམས་ཙམ་པའི་ལྟ་གྲུབ་ཀྱི་སྐོར་གྱི་ཡིག་ཆ་དེ་གི་དེ་བོར་བརླག་ཕྱིན་ནས་སེམས་ཙམ་པའི་ལྟ་གྲུབ་སྦྱང་དགོས་བསམ་པ་ཡིན་ན་ཡིག་ཆ་ཡོད་མ་རེད་པ། ད་འདིའི་གནས་སྟངས་དེ་ང་ཚོ་བཀའ་བརྒྱུད་པའི་གནས་སྟངས་ཀྱི་བཟོ་ཅིག་བར་ལམ་བཀའ་བརྒྱུད་པའི་གནས་སྟངས་དེ་འདྲ་རུ་ཆགས་རེད་པ། བཀའ་བརྒྱུད་པ་དེ་ཚོ་དང་པོ་བསྐལ་པ་སྔ་མོ་སྔ་མོ། ད་དཔེར་ན་ཀམ་ཚང་མཚོན་པ་ཡིན་ན། ཀརྨ་པ་བདུན་པ་ནས་བཟུང་སྟེ་ཨ་ནི་བཤད་གྲྭ་བཙུགས་ཡག་དང་འཆད་ཉན་བྱེད་ཡག་འགོ་བཙུགས་པ་རེད། ད་དེ་ནས་ཀརྨ་པ་ཕལ་ཆེར་10པའི་བར་དུ་ནི་ཨ་ནི་བཤད་གྲྭ་དེ་ཚོ་ཡག་པོ་ཚུགས་འདུག་མཁས་པ་ཡང་མང་པོ་བྱུང་འདུག་ད་10པའི་རྗེས་ལ་ཡང་བསྟན་པ་ལ་ཉམས་ཆག་ཆེན་པོ་བྱུང་བྱས། ཨ་ནི་བཤད་གྲྭའི་གི་རྒྱུན་ཆད་པ་ཡིན་པ་རེད། དེའི་རྒྱུ་མཚན་དེ་ནི་ད་ཕྱིས་སུ་ཅིག་བཀའ་བརྒྱུད་པ་ལབ་དུས་ཙ་ན་ཅིག་དེ་ཅིག་དཔེ་ཆ་ཞེ་དྲག་མི་ཤེས་མཁན་འདྲ་པོ་ཅིག་གི་དཔེ་འདྲ་པོ་ཅིག་ལ་ཡ་བཞག་བསྡད་ཀྱི་ཡོད་རེད་པ། ད་དེ་ནས་རྒྱལ་དབང་16པ་རྒྱ་གར་ལ་ཡ་ཕེབས་ཚར་བའི་རྗེས་ལ་ཡ། རུམ་བཏེག་ལ་བཤད་གྲྭ་ཡ་བཙུགས། ད་ནང་བཞིན་གྱི་རྒྱལ་དབང་བརྒྱད་པ་མི་བསྐྱོད་རྡོ་རྗེ་གི་གསུང་དེ་པར་སྐྲུན་གནང་། ད་འདི་པར་སྐྲུན་གནང་པ་འདི་ཚོ་ཐོག་མར་བོད་ལ་ཡ་སླེབས་པའི་སྐབས་ལ། སྐབས་དེ་དུས་ད་བོད་ལ་བཞུགས་མཁན་བཀའ་བརྒྱུད་མཁན་པོ་འདི་ཚོ་མང་ཆེ་ད་བཀའ་བརྒྱུད་ཀྱི་ཡིག་ཆ་ཞེ་དྲག་མེད་པ་ཡིན་དུས་ཙང་ནས། དགེ་ལྡན་པའི་ཡིག་ཆ་འདི་འདྲ་དང་། དེ་ནས་མི་ཕམ་རིན་པོ་ཆེའི་ཡིག་ཆ་འདི་འདྲ་དང་། དེ་ནས་ས་སྐྱ་པའི་གོ་རམས་ཀྱི་ཡིག་ཆ་འདི་འདྲ་གཟིགས་ནས་བཞུགས་བསྡད་ཡོད་རེད་པ། དེ་ནས་ད་ཁྱེད་རང་ཚོ་བཀའ་བརྒྱུད་པའི་རྗེ་བརྒྱད་པའི་གི་ད་གཞུང་ཆེན་མོའི་འགྲེལ་པ་དེ་ཚོ་བོད་ལ་ཡ་དང་པོ་སླེབས་ཡོང་བའི་སྐབས་ལ་ཡ། ད་བཀའ་བརྒྱུད་མཁན་པོ་དེ་ཚོ་ང་ལབ་སོང་། དེ་དུས་ཙང་ནས་ད་ཁོ་ཚོ་དཔེ་མི་སྲིད་དགའ་པོ་ཞེ་པོ་བྱུང་བྱས། ད་བརྗོད་མ་ཤེས་པ་འདྲ་པོ་ཅིག་དགའ་པོའི་ཚོར་སྣང་ཞེ་པོ་བྱུང་སོང་། ད་ག་ནང་བཞིན་ཁོ་རང་ཚོའི་མཆེད་གྲོགས་གྲུབ་མཐའ་གཞན་དག་གི་ནང་ལ་ཡོད་བསྡད་པའི་མཆེད་གྲོགས་དེ་ཚོས་ཨོ་ཁྱེད་རང་ཚོ་བཀའ་བརྒྱུད་པ་ལ་གཞུང་ཆེན་པོའི་འགྲེལ་པ་ཡོད་རེད་པ། ཡོད་ད་བ་ད། ས་ཟེར་ནས་དཔེ་དེ་ཧ་ལས་ལས་འདྲ་པོ་བྱེད་ཀྱི་འདུག་ད་ཁྱེད་ཚོ་བཀའ་བརྒྱུད་པ་ལ་ཅིག་གཞུང་ཆེན་པོ་གི་ཅིག་འགྲེལ་པ་འདྲ་པོ་ཅིག་དཔེ་ཆ་འདྲ་པོ་ཅིག་མ་གཞི་ཁྱེད་རང་ཚོར་ཅིག་འདུག་ཨ། རྩ་ནས་ཡོད་ཀྱི་རེད་དྲན་མ་སོང་བསམ་བསམ་རེད། ད་དེ་འདྲས་ཀྱི་སྐད་ཆ་བཤད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ཨོ་ད་དེའི་བཟོ་འདྲ་ཅིག་ད་སྐབས་དེ་དུས་བྱུང་ཡིན་པ་ད། དེ་ནས་མིང་གོའི་དུས་རབས་ལ་ཡ་སླེབས་པའི་སྐབས་ལ་ཡ། ཨོའུ་ཡང་ཅིང་ཡོན་ཅིང་ཝུ་ཟེར་ཏེ། ཨོའུ་ཡང་ཅིང་ཝུ་ཟེར་ཏེ་ཕལ་ཆེར་ད་ཁོང་དེ་ཁྱིམ་པ་དགེ་བསྙེན་ཞིག་ཡིན་ས་རེད། ཁོང་གིས་དབུ་ཁྲིད་ནས་ཙི་ནའི་ནང་བསྟན་གྱི་སློབ་གླིང་ཟེར་ཡ་ཅིག་ཡོད་པ་ཡིན་པས། སྐབས་དེ་དུས་ཙང་ནང་པའི་ཆོས་སློབ་སྦྱོང་བྱེད་མཁན་གྱི་སློབ་སྦྱོང་བྱེད་སའི་གི་སློབ་གྲྭ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་པ་རེད། དེའི་གི་ནང་ལོགས་ལ་ཡ། སེམས་ཙམ་པའི་སྐོར་ལ་ཡ་ཞིབ་འཇུག་བྱ། དེ་ཚོ་ཡིན་པ་ན་ཞིབ་འཇུག་བྱ་སླར་གསོ་རུ་བྱས། དེ་ནས་ཧན་ཆིང་ཅིང་ཟེར་ཡ་དེ་གིས་པེ་ཅིང་ལ་ཡང་སེམས་ཙམ་པའི་ལྟ་གྲུབ་རྩལ་འདོན་བྱས་པ་དེ་ལ་བརྟེན་ནས་ཨ་ནི་རྒྱ་ནག་གི་ཡུལ་ལ་ཡང་སེམས་ཙམ་པའི་ལྟ་གྲུབ་དེ་སླར་ཡང་ཉམས་པ་སླར་གསོ་བྱུང་། ལོ་བརྒྱ་ཕྲག་མང་པོའི་རྗེས་ལ་ཡང་། དེ་ནས་ཙི་ནའི་ནང་བསྟན་སློབ་གླིང་གི་སེམས་ཙམ་པའི་ལྟ་གྲུབ་ལ་ཡང་ཞིབ་འཇུག་བྱེད་སྟངས་རབ་དེ་གཙོ་བོ་འཇར་པན་ནས་ཐོབ་པའི་གི་ཆོས་རྣམ་པའི་གི་ཡིག་ཆ་དེ་ཚོ་གཞི་བཞག་བྱས། དེའི་ཐོག་ལ་ཡང་བོད་བརྒྱུད་ནང་བསྟན་གྱི་ཡིག་ཆ། དཔེར་ན་སློབ་དཔོན་བློ་གྲོས་བརྟན་པའི་གིས་མཛད་པའི་འགྲེལ་པ་དང་། དེ་ནས་སློབ་དཔོན་དུལ་བ་ལྷས་མཛད་པའི་འགྲེལ་བཤད་ལ་སོགས་པ་ད་དེ་ཚོ་ཡོད་པ་བྱས། དེའི་སྒང་ལ་ཡང་ཡོ་རོབ་དང་ཨ་རི་ལ་ཡོད་བསྡད་པའི་གི་སེམས་ཙམ་པའི་གི་གཞུང་རྒྱ་དཔེ་གཉིས་རྒྱ་དཔེ་དེ་འདྲའི་མང་པོ་ཅིག་རག་པ་ཡིན་དུས་ཙང་ནས། མང་པོ་ཟེར་ན་ད་ག་ད་རྒྱ་དཔེ་ག་ཚོད་ཡོད་ཡོད་དེ་ལ་ཡ་ཨ་ནི་ཞིབ་འཇུག་བྱས་བྱས། དེ་ནས་དེང་རབས་ཅན་གྱི་སེམས་ཙམ་པའི་ཞིབ་འཇུག་བྱེད་སྟངས་གསར་པ་རུ་ཅིག་དར་ནས། ཨ་ནི་དེ་ལ་བརྟེན་བྱས་ནས་ད་གང་ལྟར་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ག་རེ་ཞུ་རེད་ད། རྒྱ་ནག་ལ་ཡང་དང་པོ་ཅིག་སེམས་ཙམ་པའི་བསྟན་པ་དར་ཚུལ། ད་བར་དུ་ཉམས་ཚུལ། ཨ་ནི་མཐའ་མ་མིང་གོའི་གི་དུས་རབས་ལ་ཡང་བསྟན་པ་ཉམས་པ་སླར་གསོ་བྱེད་ཚུལ་རུ་དེ་འདྲ་ཅིག་རེད་ཤག་ལགས་སོ། ད་ངས་ནི་ཡང་སྐར་མ་30་ཐམ་པ་བར་གསེང་བཞག་དགོས་མེད་འགྲོ། ལགས་སོ། ད་དེ་ནས་གོང་དུ་ཞུས་པའི་གི་ རྒྱ་ནག་གི་སེམས་ཙམ་པའི་ལོ་རྒྱུས་ཀྱི་ཁྲོད་ལ་ཡང་ཆོས་སྣང་བའི་གྲུབ་མཐའམ་ཆོས་ཀྱི་སྣང་བའི་གྲུབ་མཐའ་ཟེར་ཡ་དེ་དང་། རྒྱ་གར་གྱི་སེམས་ཙམ་པའི་གི་ལྟ་གྲུབ་གཉིས་ཀྱི་བར་དུ་ལ་ཡང་ཅིག་ཕན་ཚུན་ཅིག་འདྲ་མཚུངས་སམ། ཁོ་གཉིས་ད་གཅིག་པ་ཡིན་པའི་གི་རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་ཡིན་ན། སྤྱིར་བཏང་གི་གསུང་ཚུལ་གཅིག་ལ་ཡ། སློབ་དཔོན་ཡང་དག་བདེན་པས་ཀྱིས་སློབ་དཔོན་བློ་བརྟན་གྱི་དགོངས་པ་བཞེས་ཡོད་རེད། སློབ་དཔོན་ཞོན་ཙང་གིས་སློབ་དཔོན་ཕྱོགས་གླང་དང་། སློབ་དཔོན་ངོ་བོ་ཉིད་མེད་ཀྱི་དང་ཆོས་སྐྱོང་ལ་སོགས་པ་ནས་བརྒྱུད་པའི་གི་དགོངས་པ་བཞེས་ཀྱི་ཡོད་རེད་ཟེར་ཡ་ཅིག་དེ་འདྲ་ཅིག་གསུང་སྲོལ་ཅིག་ཡོད་རེད། ཡིན་ན་ཡང་སློབ་དཔོན་བློ་བརྟན་དེ་སློབ་དཔོན་ཡང་དག་བདེན་པའི་གི་རྗེས་སུ་བྱུང་བ་ཡིན་པ་འདོད་མཁན་ཀྱང་ཡོད་པ་ཡིན་པ་རེད། དེ་བཞིན་དུ་བོད་སྐད་དུ་བཞུགས་པའི་གི་སློབ་དཔོན་ངོ་བོ་ཉིད་མེད་ཀྱིས་མཛད་པའི་གི་ཡིག་ཆ་དང་། རྒྱ་སྐད་དུ་བཞུགས་པའི་གི་ད་ཕལ་ཆེར་དེ་གསུངས་མེད་རུང་ག་རེ་ཟ། ད་ལྟ་ཆོས་སྐྱོང་ལ་སོགས་པའི་གི་ཡིག་ཆ་དེ་ཚོའི་བར་དུ་ལ་ཡང་མི་མཐུན་པ་མང་པོ་ཡོད་པ་ཡིན་དུས། ལྟ་དགོངས་ཀྱི་ཆ་ནས་སློབ་དཔོན་ངོ་བོ་ཉིད་མེད་དང་། སློབ་དཔོན་ངོ་བོ་ཉིད་མེད་དེ་དང་ཆོས་སྐྱོང་དང་ཞོན་ཙང་བར་དུ་འབྲེལ་བ་ཡོད་རེད་ལབ་ཡ་དེ་ཏོག་ཙམ་ཁག་པོ་རུ་ཅིག་དེ་འདྲའི་རུ་ཆགས་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་སེམས་ཙམ་པའི་ལུགས་ཕན་ཚུན་གྱི་བར་དུ་ལ་ཡིན་ན་ཡང་མཐུན་པའི་ཆ་དང་མི་མཐུན་པའི་ཆ་མང་པོ་ཅིག་ཡོད་པ་ཅིག་བོད་ཀྱི་མཁས་པ་ཚོའི་གསུང་རྒྱུན་ལ་ཡང་ཡོང་བསྡད་ཡོད་རེད་པ། དེ་ཚོ་ལ་ཡང་དེང་སང་གི་ཞིབ་འཇུག་པ་ཚོས་ཀྱི་ཞིབ་འཇུག་བྱེད་བཞིན་པ་རུ་ཅིག་ཡིན་ས་རེད། ཡིན་ན་ཡང་ད་དུང་ཡིན་ནའི་གནས་ཚུལ་ཁ་གསལ་པོ་རུ་གང་ཆགས་ཡོད་མ་རེད། ཡིན་ན་ཡང་མ་འོངས་པ་ལ་ཡང་བོད་ཀྱི་གསུང་རྒྱུན་ལ་ཡོད་པ་ཟེར་མ་རེད། བོད་ཀྱི་མཁས་པའི་གསུང་རྒྱུན་ལ་ཡོད་པའི་གི་སེམས་ཙམ་པའི་ལྟ་གྲུབ་ཀྱི་ཐོག་ལ་ཡིན་པ་ཡིན་ན། ཨ་ནི་ཅིག་མུ་མཐུད་ནས་ཅིག་ཚང་མའི་གི་ཉམས་ཞིབ་པ་དེ་ཚོའི་དོ་སྣང་སླེབས་བཞིན་པ་ཅིག་དང་ཉམས་ཞིབ་བྱེད་བཞིན་པ་རུ་ཅིག་རེད། བྱས་ཙང་དེ་ཡང་ང་ཚོའི་གི་མཁྱེན་དགོས་ཡ་དེ་གལ་ཆེན་པོ་རུ་ཅིག་ཆགས་བསྡད་འདུག་བསམ་དྲན་འདུག། ད་དེ་ནས་གཤམ་ལ་ཡང་། ཆོས་སྣང་བའི་གྲུབ་མཐའམ། ཆོས་སྣང་བའི་གྲུབ་མཐའ་ཟེར་ཡ་དེ་མིང་དེ་འདྲ་བཏགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ད་ཆོས་སྣང་གི་གྲུབ་མཐའམ་ཆོས་སྣང་བའི་གྲུབ་མཐའ་ཟེར། མིང་བཏགས་དགོས་ཡ་རྒྱུ་མཚན་དེ། གོང་དུ། འདི། གོང་ག་འགྲོ་འདུག། གོང་དུ་རྒྱ་ནག་ཏུ་དར་བའི་གི་སེམས་ཙམ་པའི་གྲུབ་མཐའ་གསུམ་ཡོད་རེད་པ། ད་དེ་ས་བཅུ་པའི་གི་ལུགས་གཅིག་དང་ཐེག་བསྡུས་ཀྱི་ལུགས་གཅིག་དང་ཆོས་སྣང་བའི་ལུགས་གཅིག་བཅས་གསུམ་ཡོད་རེད་པ། དེའི་ནང་ལོགས་ནས་ང་ཚོས་ད་ལྟ་བཤད་བཞིན་པ་དེ་ཆོས་སྣང་བའི་ལུགས་ཀྱི་གྲུབ་མཐའ་དེ་ཆགས་བསྡད་ཡོད། དེ་ལ་ཡང་ཆོས་སྣང་བའི་གྲུབ་མཐའམ་ཆོས་ཀྱི་སྣང་བའི་གྲུབ་མཐའ་ཞེས་མིང་འདོགས་དགོས་པའི་རྒྱུ་མཚན་ཅི་རེད་ལབ་ཡིན་ན། དེ་ཤེས་པར་བྱེད་པ་ལ་ཡང་ད་དང་པོ་སྔོན་ལ་ཡང་ང་ཚོའི་གི་འགྲོ་བ་མི་ཚོས་ཀྱི་ཕྱིའི་དངོས་པོའམ་ཡང་ན་ཕྱིའི་འཇིག་རྟེན་ལ་ཡང་བརྟག་དཔྱད་བྱེད་པའི་སྐབས་ལ་ཡང་བསམ་བློ་གཏོང་སྟངས་ག་འདྲ་ཡིན་པ། ལྷག་པར་དུ་གནས་ཚུལ་དང་སྣང་ཚུལ་གཉིས་ཀྱི་ནང་ནས་སྣང་ཚུལ་ལ་ཡང་བརྟག་དཔྱད་བྱེད་པའི་སྐབས་ལ་ཡང་བརྟག་དཔྱད་བྱེད་སྟངས་གཙོ་བོ་རྣམ་པ་གཉིས་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ད་དེ་རྣམ་པ་གཉིས་པོ་དེ་གི་ཁྱད་པར་དེ་ང་ཚོས་མཁྱེན་དགོས་ཡ་དེ་ཡང་གལ་ཆེན་པོ་རུ་ཆགས་བསྡད་ཡོད་ས་རེད། ད་དེ་ཡང་དང་པོ་དངོས་པོའི་གི་ཕྲ་བའི་རྣམ་པའམ་དངོས་པོའི་རྫས་ཀྱི་རྣམ་པ་གཉིས་ཀྱི་ཐོག་ནས་ཅིག་བརྟག་དཔྱད་བྱེད་སྟངས་ཅིག། ད་དེ་ཡང་གཙོ་བོ་རྫས་ཀྱི་དེ་གཉིས་གཉིས་ཀ་ལོ་ཡང་ཁོ་རྫས་ཀྱི་ག་རེ་ཞུ་དགོས་རེད་རིམ་པ་དེའི་ཐོག་ལ་ཡང་འགྲོ་བསྡད་ཀྱི་ཡོད་རེད་པ། ད་དུང་ཡིན་ན་ཡང་རྫས་ཀྱི་རིམ་པ་དེའི་ཐོག་འགྲོ་བསྡད། ད་དངོས་པོའི་ཕྲ་བའི་རྣམ་པ་ཟེར་ཡ་དེ་རྡུལ་ཕྲ་རབ་རེད་པ། དངོས་པོ་འདི་ད་ལྟ་རགས་པའི་དངོས་པོ་རགས་པའི་རྩོམ་གཞིའམ་དངོས་པོ་རགས་པ་འདི་གི་འདི་བསམ་བློ་ལོ། དངོས་པོ་ཕྲ་མོ། རྡུལ་ཕྲ་རབ་ལ་སོགས་པ་ལ་བརྟེན་ནས་ཨེ་ནི་མང་པོ་ཅིག་འདུས་པ་ལ་བརྟེན་ནས་བྱུང་བ་རེད་ཟེར་ཅིག་ད་བཤད་ཀྱི་ཡོད་རེད་པ། དེ་ནས་ཡིན་དུས་ཙང་ནས་ང་ཚོའི་གི་ད་ལྟ་དངོས་པོ་རགས་པ་འདི་ཕར་ཅིག་བཙལ་ཡོད། དངོས་པོ་རགས་པ་འདི་ རྩོམ་བྱེད་ཀྱི་རྒྱུ་དངོས་པོ་ཕྲ་མོ་དེ་ཚོ་ཕར་བལྟ་ཡོང་དུས་ཙང་ནས་ཕྲ་རུ་ཕྲ་རུ་ག་རེ་ཞུ་འཕྲུལ་ཆས་ལ་སོགས་པ་ལ་བརྟེན་ནས་ཕར་བལྟ་ཡོང་དུས་ཙང་ནས་དངོས་པོ་གི་ཆེས་ཕྲ་བ་ཟེར་ན་འདྲ་འདུག་དངོས་པོའི་གི་ད་ཕྲ་ཤོས་འདྲ་པོ་ཅིག་ང་ཚོས་རྙེད་ཀྱི་རེད་པ། འོ་ད་དེ་ལ་ཡ་དངོས་པོའི་ཕྲ་བའི་རྣམ་པ་ཟེར་ཡ་དེ་ཡིན་པ་རེད། དངོས་པོའི་རྫས་ཀྱི་རྣམ་པ་ཟེར་ཡ་དེ་ག་རེ་ཟེར་ན། ད་དངོས་པོའི་གི་ཕྲ་བའི་རྣམ་པ་དེ་ཡང་རྫས་ཀྱི་རང་བཞིན་འམ་ཡང་ན་དེའི་གི་གྲུབ་ཆ་རུ་ག་རེ་རེད་འདུག་ག་དེའི་རྒྱུ་ཆ་རུ་ག་རེ་རེད་འདུག་ལྟ་ཡ་ཅིག་ཡོད་རེད་པ། ད་དེ་ལ་ཡང་དངོས་པོའི་རྫས་ཀྱི་རྣམ་པ་ཟེར་ཡ་ཅིག་དེ་འདྲ་ཅིག་ཡིན་པ་རེད། གང་ལྟར་ཡང་ཕྲ་བའི་གི་རྣམ་པ་ལ་ཡང་བལྟ་བ་ཡིན་ན་ཡང་འདྲ། རྫས་ཀྱི་རྣམ་པའམ་དེའི་གི་འགྲུབ་བྱེད་ཀྱི་རྒྱུ་ལ་ཡང་བལྟས་པ་ཡིན་ན་ཡང་འདྲ། གང་ལྟར་ཡང་འདི་གི་དེ་ཚང་མ་ལོ་ཅིག་དངོས་པོའི་རིམ་པ་ད་དུང་ཡིན་ནའི་རྫས་ཀྱི་རིམ་པ་འགྲོ་བ་དེ་ལ་མ་གཏོགས་པའི་དེ་ལས་ལྷག་པ་ཅིག་འགྲོ་ཐུབ་ཡོད་མ་རེད། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། སྣང་ཚུལ་གྱི་གནས་ལུགས་ལ་བརྟག་པ་ཟེར། སྣང་ཚུལ་གྱི་གནས་ལུགས་ལ་བརྟག་པ་ཟེར་དེ། སྣང་ཚུལ་དེ་ལས་ལོགས་སུ་གྱུར་པའི་གི་གནས་ལུགས་ཅིག་ཁོ་རང་གི་ཐུན་མོང་ཁོ་རང་གི་ནང་གི་གནས་ལུགས་འདྲ་བོ་ཅིག་ཡོད་དམ་མེད་ཟེར་དེ་བརྟག་དཔྱད་བྱ་དེ་ཡིན་པ་རེད། དཔེར་ན་དེང་སང་ཚན་རིག་པ་འདི་ཚོའི་གི་ཡང་ན་ཆུའམ་ཡང་ན་རྡུལ་ཕྲ་རབ་ཨེ་ཊམ་ལ་སོགས་པ་ལ་བརྟེན་ནས་འཇིག་རྟེན་འདི་ཐམས་ཅད་གྲུབ་པ་འདོད་ཀྱི་ཡོད་རེད་པ། ཡང་ན་ཅིག་གསར་དུ་རྙེད་པའི་གློག་རྡུལ་ལ་སོགས་པའི་གི་རྡུལ་ཕྲ་མོ་མང་པོ་ཅིག་འདུས་ནས་དངོས་པོ་རགས་པ་བཙོང་གི་ཡོད་པ་ཅིག་བཤད་ཀྱི་ཡོད་རེད། དེའི་གི་བརྟག་དཔྱད་བྱེད་སྟངས་དེ་བརྟག་དཔྱད་བྱེད་སྟངས་སུ་དང་མཐུན་པ་རེད་ཟེར་ན། བརྟག་དཔྱད་བྱེད་ཚུལ་དང་པོ་དང་མཐུན་པ་ཡིན་པ་རེད། ག་རེ་ཟེར་ན། དངོས་པོ་རང་གི་ཐོག་ལ་རྫས་དངོས་པོ་རྫས་ཕྱི་རོལ་གྱི་དངོས་པོ་རྫས་ཀྱི་རིམ་པ་དེའི་ཐོག་ལ་མ་གཏོགས་ཅིག་དེ་ལས་ལྷག་པ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད་པ། ད་གལ་སྲིད་སྣང་ཚུལ་དེ་དག་གི་རྒྱབ་ལོགས་འམ་ཡང་ན་དེ་ལས་གཞན་པའི་ཁོ་རང་གི་ནང་གི་གནས་ཚུལ་འམ་གནས་ལུགས་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ལ་ཡང་ང་ཚོས་བརྟག་དཔྱད་བྱེད་ཡག་དེ་འདྲ་ཅིག་ཡོད་མེད་བསམ་བློ་བཏང་ཡག་དེ་བརྟག་པ་བྱེད་ཚུལ་གཉིས་པ་དང་མཐུན་པ་དེ་འདྲ་ཅིག་ཡིན་པ་རེད། ད་དེའི་གི་གནད་འགག་དེ་མཁྱེན་སོང་ན། དེ་ནི་ཆོས་རྣམ་པའི་གྲུབ་མཐའ་ལ་ཡང་ཆོས་ཀྱི་རྣམ་པའམ་ཆོས་ཀྱི་སྣང་བའི་གྲུབ་མཐའ་བཏགས་དགོས་ཡག་རྒྱུ་མཚན་ག་རེ་ཡིན་པ་དེ་གསལ་པོ་མཁྱེན་གྱི་རེད། དེ་ཡང་རྒྱ་ནག་ལ་ཡང་ཞོན་ཙང་དང་ཁུ་ཅི་གཉིས་ཀྱིས་རྩ་འཛུགས་གནང་བཞག་པའི་གི་སེམས་ཙམ་པའི་གྲུབ་མཐའ་ལ་ཆོས་ཀྱི་རྣམ་པའི་གྲུབ་མཐའ་ཞེས་ཀྱི་མཚན་བཏགས་ཡོད་རེད། དེའི་གོ་བ་དེ་ག་རེ་རེད་ཞུས་པ་ཡིན་ན། གྲུབ་མཐའ་འདི་ཆོས་ཀྱི་རྣམ་པའམ་ཆོས་ཀྱི་གནས་སྟངས་ལ་ཡང་འགྲོ་སྟངས་ལ་ཡང་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཆོས་ཀྱི་རྣམ་པའི་གྲུབ་མཐའ་ཞེས་བྱས་མིང་བཏགས་པ་རེད། ད་ཡིན་པ་ཡིན་ན་ཡང་། དེའི་གི་མཚན་དེ་ཞིབ་ཕྲ་བྱས་ནས་བཤད་པ་ཡིན་ན། ཡང་ན་ཅིག་ཞིབ་ཚགས་པོ་བྱས་ནས་ཞུས་པ་ཡིན་ན། ཆོས་ཀྱི་རྣམ་པའི་གྲུབ་མཐའ་ཟེར་ཡ་དེ་གི་ཚིག་དེ་ཙམ་ཞིག་གིས་གྲུབ་མཐའ་དེ་གི་མཚན་ངོ་མ་དེ་མཚོན་ཐུབ་ཀྱི་ཡོད་མ་རེད། གྲུབ་མཐའ་དེའི་མཚན་ངོ་མ་དེ་ག་རེ་རེད་ཟེར་ན། ཆོས་ཀྱི་གནས་སྣང་པའི་ལུགས་ཟེར་ཡ་ཅིག་དེ་འདྲའི་ཅིག་ལ་ཡང་མིང་བཏགས་པ་ཡིན་ན། མིང་གི་ཡག་ག་རེ་ཞིག་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ལུགས་འདི་ལ་གནས་ཚུལ་དང་སྣང་ཚུལ་གྱི་ཁྱད་པར་འམ། གནས་ཚུལ་དང་སྣང་ཚུལ་གྱི་དབྱེ་བ་ཕྱེ་ནས། གནས་ཚུལ་ག་རེ་ཡིན་པ། སྣང་ཚུལ་ག་རེ་ཡིན་པ། དེ་དག་སོ་སོའི་གི་རང་བཞིན་ངོས་འཛིན་ཐོབ་པ་བྱེད་ཡ་དེ་ལུགས་འདིའི་གི་ད་དམིགས་ཡུལ་གལ་ཆེ་ཤོས་འདྲ་བོ་ཅིག་ཆགས་ཡོད། དེའི་རྒྱུ་མཚན་ལ་བརྟེན་ནས། ཆོས་ཀྱི་གནས་སྣང་པའི་ལུགས་ཟེར་ཡ་དེ། གནས་ཟེར་ཡ་དེ་ག་ལ་གོ་དགོས་པ་རེད་ཟེར་ན། ད་དེ་མ་རེད། དེ་ལ་ཡ་ཆོས་སྐད་འམ་ཐ་སྙད་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་ན། གནས་སྣང་བརྟག་པ་ཟེར་ཡ་དེ། གནས་སྣང་བརྟག་པ་ཟེར་ཡ་གི་གནས་དེ་ག་རེ་རེད་ཟེར་ན། གནས་ལུགས་ལ་གོ་བ་རེད། སྣང་ཟེར་ཡ་དེ་ང་ཚོ་ལ་སྣང་བའི་དངོས་པོའི་རྣམ་པ་དེ་ལ་གོ་བ་རེད། དེའི་གི་ད་གནས་ཚུལ་དང་སྣང་ཚུལ་ག་འདྲ་ཡིན་པ་བརྟག་དཔྱད་བྱེད་ཀྱི་ཡོད་པ་ཡིན་པ་རེད་བ། དེ་ནས་དེའི་གི་བརྟག་དཔྱད་བྱེད་ཚུལ་དེ་ད་ལྟ་གོང་དུ་ཞུ་ཡག་གི་བརྟག་དཔྱད་བྱེད་ཚུལ་གཉིས་ཡོད་པའི་ནང་ནས་གཉིས་པ། སྣང་ཚུལ་གྱི་གནས་ལུགས་ལ་བརྟག་པ་ཟེར་ཡ་དེ་དེ་དང་མཐུན་གྱི་ཡོད་པ་རེད། གཞན་མ་གཏོགས་ཆོས་ཀྱི་རྣམ་པ་གཅིག་པུ་འདྲ་པོ་གཅིག་མ་གཏོགས། ཆོས་ཀྱི་རྣམ་པའམ་ཕྱིའི་གི་སྣང་བ་གཅིག་པུ་གཅིག་ལ་མ་བརྟག་དཔྱད་བྱེད་ཀྱི་མི་འདུག་བསམ་བསམ་འདྲ་པོ་དེ་འདྲ་ཅིག་དགོངས་པ་བཞེས་ན་འགྲིག་གི་རེད། སྣང་ཚུལ་དང་གནས་ཚུལ་ཕྱེ་བའི་ཐོག་ནས། དེ་ནས་རྣམ་གཞག་བྱེད་ཀྱི་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཆོས་ཀྱི་གནས་སྣང་པའི་ལུགས། སྤྱིར་སེམས་ཙམ་པའི་ལྟ་གྲུབ་ཀྱི་དམིགས་ཡུལ་གལ་ཆེ་ཤོས་གཅིག་དེ། ད་གིན་གོང་དུ་ཞུས་པ་ནང་བཞིན་གནས་ཚུལ་དང་སྣང་ཚུལ་མ་འདྲེས་པ་སོ་སོར་ངོས་འཛིན་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ང་ཚོའི་གི་གནས་ཚུལ་དང་སྣང་ཚུལ་ཕྱེ་ཐུབ་ཀྱི་ཡོད་མ་རེད། སོ་སོའི་སྐྱེ་བོ་དེ་ཚོའི་གི་གནས་ཚུལ་དང་སྣང་ཚུལ་གྱི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད་པ། ཡིན་ན་ཡང་སེམས་ཙམ་པའི་ལྟ་གྲུབ་ཀྱི་དམིགས་ཡུལ་དེ་ གནས་ཚུལ་ག་རེ་ཡིན་པ་ང་རང་ཚོ་ལ་ཡ། ད་ལྟ་སྣང་བསྡད་ཡག་འཁྲུལ་པའི་སྣང་བའམ། ཅིག་ད་ལྟ་བློ་འཁྲུལ་པའི་གི་རྣམ་པ་ག་རེ་ཡིན་པ་རེད་པ། ད་ག་ནང་བཞིན་གྱི་དེ་ལས་ལོགས་སུ་གྱུར་པའི་གི་གནས་ལུགས་ཀྱི་ཆ་ག་རེ་ཡོད་པ་དེ་འདྲས་ཀྱི་གནས་ཚུལ་དང་སྣང་ཚུལ་གྱི་ཆ་མ་འདྲེས་པ་སོ་སོ་དབྱེ་བ་ཕྱེ་ཡག་དེ། སེམས་ཙམ་པའི་དམིགས་ཡུལ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཐོག་མར་བསམ་བློ་གཏོང་གཞིའམ་ཡང་ན་འགོ་འཛུགས་ས་དེ་ག་འདྲས་བྱེད་ཅིང་འགོ་བཙུགས་དགོས་ཡོད་རེད་ཟེར་ན། སྣང་ཚུལ་གྱི་རྣམ་པ་འདིའི་ཐོག་ནས་འགོ་བཙུགས་དགོས་ཡོད་རེད། གང་ཡིན་ཟེར་ན་ང་ཚོས་དང་པོ་ནས་གནས་ལུགས་རྟོགས་ཐུབ་མ་རེད་པ། གནས་ལུགས་ག་རེ་ཡིན་པ་དེ་ངོས་འཛིན་ཐུབ་མ་རེད་པ། ད་ཡིན་ན་ཡང་སྣང་ཚུལ་དེ་ང་རང་ཚོ་ལ་ཡ། ག་རེ་ཞུ་རེད། ད་ཉི་མ་རེ་རེ་བཞིན་དུ་ཅིག་སེམས་ལ་ཡང་ཇི་ལྟར་སྣང་བའི་སྣང་ཚུལ་དེ། སྣང་ཚུལ་ཡང་རྣམ་པ་དེ་ག་དུས་ཡིན་ནའང་སྣང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། སྣང་ཚུལ་ཡང་རྣམ་པ་འདི་ནས་འགོ་བཙུགས་བྱས་བསམ་བློ་གཏོང་དགོས་པ་རེད། དེ་ཡང་རང་ལ་དངོས་པོ་ཇི་ལྟར་སྣང་ཚུལ་དང་། དངོས་པོ་དེ་ལ་ག་འདྲས་དམིགས་པ་ཇི་ལྟར་གཏད་ཚུལ། དེ་བཞིན་དུ་ཡུལ་གྱི་རྣམ་པ་ཇི་ལྟར་ཡིན་ཚུལ་དེའི་ཐད་ལ་ཡང་བརྟག་པ་བྱས་བྱས། དངོས་ཡོད་ཀྱི་ཉམས་མྱོང་ལ་བརྟེན་ནས་དངོས་པོའི་གནས་ལུགས་ཇི་ལྟར་ཡིན་པ་བརྟགས་ཤིང་དཔྱད་ནས། འགྲོ་གི་ཡོད་པ་ཡིན་དུས་ཙང་ཕྱོགས་གཅིག་ནས་སེམས་ཙམ་པའི་ལྟ་གྲུབ་དེ་ཚན་རིག་དང་འདྲ་པོ་རུ་ཞུས་པ་རེད། མདོར་ན་རིགས་པ་དང་རྒྱུ་མཚན་ལྡན་པའི་གི་གྲུབ་མཐའ་ཅིག་ཆགས་བསྡད་ཡོད་རེད། ཡང་ཕྱོགས་གཞན་གཅིག་ནས་ཞུས་པ་ཡིན་ན་སེམས་ཙམ་པའི་ལྟ་གྲུབ་དེ་ཧ་ཅང་གི་རྙོག་དྲ་ཚ་པོ་ཡོད་པ་དང་རྒྱ་ཆེན་པོ་ཡོད་པ་དང་ཟབ་མོ་ཡོད་པ་དང་ཞིབ་ཕྲ་ཚ་པོ་ཡོད་པ་དེ་འདྲ་ཡིན་དུས་སེམས་ཙམ་པའི་ལྟ་གྲུབ་དེ་རིག་པའི་གཞུང་ལུགས་དང་མཚན་ཉིད་རིག་པའི་གི་རང་བཞིན་ཤུགས་ཆེན་པོ་ཡོད་བསྡད་པ། ལྟ་གྲུབ་ཀྱི་རང་བཞིན་ཤུགས་ཆེན་པོ་ཡོད་བསྡད་པ། ད་དེ་འདྲའི་གི་ནང་པའི་གི་གྲུབ་མཐའ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་སྤྱི་བཏང་གི་མི་ཚོས་སེམས་ཙམ་པའི་ལྟ་གྲུབ་དེ་ཡག་པོ་མགོ་ཚོས་ཡག་དེ་ཁག་པོ་ཡིན། ག་རེ་ཟེར་ཁོ་ལྟ་གྲུབ་ཀྱི་རྣམ་པའམ་ལྟ་གྲུབ་ཀྱི་རང་བཞིན་ཤུགས་ཆེན་པོ་ཡོད་དུས་ཙང་ནས། ད་ཏོག་ཙམ་སློབ་སྦྱོང་བྱེད་མྱོང་མེད་པ་ཡིན་ན། ཧོབ་དེ་ཁ་ལ་ཡ་མགོ་ཚོས་ཡག་དཀའ་ལས་ཁག་པོ་ཞིག་ཡོད། འོ་ད་འདི་གི་སྤྱི་བཏང་ག་རེ་ཟེར་ཆོས་སྣང་གི་གྲུབ་མཐའ་ཞེས་མིང་བཏགས་པའི་རྒྱུ་མཚན་དེ་འདྲ་ཞིག་རེད་ཤག་ད་གཤམ་ལ་ཡ། སེམས་ཙམ་གྱི་ལྟ་གྲུབ་འཇར་པན་དུ་དར་ཚུལ་དེ་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཡ་ཡིན། འོ་རེད་རེད། ངས་ནི་དེ་མ་ཤེས་གོང་ནས་ངས་འདི། སེམས་ཙམ་པའི་གྲུབ་མཐའ་རྒྱ་ནག་ཏུ་དར་བའི་གོ་རིམ་དེ་རི་མོའི་ལམ་ནས་མདོར་བསྡུས་ངོ་སྤྲོད་ཞུས་པ་ཡིན་ན། ད་སེམས་ཙམ་པའི་ལྟ་གྲུབ་དེ་རྒྱ་ནག་ལ་དར་ཡག་དེ་ད་འབྱུང་ཁུངས་གྲུབ་དེ་རྒྱ་གར་ནས་ཕར་རྒྱ་ནག་ལ་དར་ཡིན་པ་རེད། སེམས་ཙམ་པའི་ལྟ་གྲུབ་ཀྱི་ཐོག་མ་འདྲ་བོ་དེ་ག་རེ་ཟེར་ན། སློབ་དཔོན་བྱང་ཆུབ་སེམས་དཔའ་དང་སློབ་དཔོན་རིན་ཆེན་བློ་གྲོས་སོགས་ནས་མར་བརྒྱུད་བསྡད་པའི་ས་བཅུ་པའི་ལུགས་དེ་ཡིན་པ་རེད། ད་ས་བཅུ་པའི་ལུགས་དེ་ལ་ཡང་ལྷོ་ཕྱོགས་པའི་ལུགས་གཅིག་དང་བྱང་ཕྱོགས་པའི་ལུགས་གཅིག་རྣམ་པ་གཉིས་བྱུང་ཡོད་པ་རེད་པ། ད་དེ་ནས་སློབ་དཔོན་ཡང་དག་བདེན་པ་ཟེར་ཡག་གི། ཡང་རྒྱ་གར་ནས་སློབ་དཔོན་ཡང་དག་བདེན་པ་ཞུ་ཡག་ཅིག་ཕེབས་བྱས། དེའི་གི་ཐེག་བསྡུས་ཀྱི་གཞུང་བསྒྱུར་བ་དེ་ལ་བརྟེན་བྱས་ནས་ཨ་ནི་ཐེག་བསྡུས་ཀྱི་ལུགས་ཟེར་ཡག་དེ་དར་ཡིན་པ་རེད། ད་དེ་ནས་ས་བཅུ་པའི་ལུགས་དེ་ཐ་མ་གཅིག་ལྷོ་ཕྱོགས་པའི་ལུགས་དང་བྱང་ཕྱོགས་པའི་ལུགས་དེ་ཡང་ཐེག་བསྡུས་ཀྱི་ལུགས་དེ་ལ་ཕར་ཐིམ། ད་ནང་བཞིན་ལྷོ་ཕྱོགས་པའི་ལུགས་དེ་ཡང་ཁ་ཤས་ཅིག་ཆ་ཤས་ཁ་ཤས་ཅིག་ཡང་ཕལ་པོ་ཆེའི་གྲུབ་མཐའ་ལ་ཡང་ཐིམ་པ་རུ་དེ་འདྲས་ཅིག་བྱུང་ཡོད་པ་ཡིན་པ་རེད། ད་དེ་ནས་སེམས་ཙམ་པའི་གྲུབ་མཐའ་གསུམ་པ་དེ་ཞོན་ཙང་། ད་ངས་དེ་ཤང་ཙང་ཅིག་བྲིས་ཤོག་ཤང་ཙང་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་བྱས་ན་བསམ་དྲན་སོང་། ང་ཚོ་བོད་ཀྱི་བསྟན་འགྱུར་གྱི་ནང་ལོགས་ལ་ཡང་ཞོན་ཙང་གི་མིང་དེ་ཐོན་གྱི་ཡོད་རེད། ཡིན་ན་ཡང་དེ་ཞོན་ཙང་བྲི་སྟངས་དེ་ཤང་ཙང་ཟེར། ཕལ་ཆེར་ཧ་ཡ་དང་ཡང་ན་ཧ་ན་ཡང་ཡིན་བསམ་སོང་། འདི་འདྲས་ཅིག་བྲིས་ཡོད་བསམ་བསམ་རོགས་ཅིག་ཡོད། བོད་ཀྱི་བསྟན་འགྱུར་ནང་ལོགས་ལ། འོ་ད་བྱས་ཙང་ཤང་ཙང་ངམ་ཞོན་ཙང་ནས་མར་བརྒྱུད་པའི་དེ་ཆོས་ཀྱི་རྣམ་པའི་ལུགས་ཟེར། ཆོས་རྣམ་པའི་ལུགས་ཟེར་རེད། ད་ཆོས་རྣམ་པའི་ལུགས་དེ་ཨ་ནི་ཕྱིས་སུ་འཇར་པན་ལ་དར་རེད་པ། འཇར་པན་ལ་དར་ཡིན་པ་རེད། དེ་རིང་ཡིན་དུས་ད་གཤམ་ལ་ཡང་འཇར་པན་ལ་ཡང་དར་ཚུལ་དེ་ཞུ་གི་ཡིན། ད་འཇར་པན་ལ་སེམས་ཙམ་པའི་ལྟ་གྲུབ་ཏུ་དར་ཚུལ་དེ། ཆོས་རྣམ་པའི་གྲུབ་མཐའ་ དེ་ལ་ཡང་སློབ་སྦྱོང་གནང་གར་ཕེབས་མཁན་གྱི་འཇར་པན་གྱི་སློབ་དཔོན་མང་པོ་ཅིག་ཡོད་པ་ཡིན་པ་རེད། ཁོ་ཚོའི་གི་བརྒྱུད་ལམ་འདྲ་མི་འདྲའི་ཐོག་ནས། བརྒྱུད་ལམ་མི་འདྲ་བ་བཞི་གི་ཐོག་ནས། དེ་ནས་སེམས་ཙམ་པའི་ལྟ་གྲུབ་དེ་ཕར་འཇར་པན་ལ་ཡང་བསྣམས་ཕེབས་པ་ཡིན་པ་རེད། ད་དང་པོ་དེ་ཏའོ་ཀྲའོ། ཏའོ་ཀྲའོ། ཏའོ་ཀྲའོ་ཟེར་ཡ་དེ་རེད་བ། ཏའོ་ཀྲའོ་ཟེར་ཡ་དེ་1653་གི་ལོ་ལ་ཡ་ཐང་ལ་འབྱོར་ནས། ཐང་ཞོན་ཙང་དང་ཁུའུ་ཅི་གཉིས་ཀྱི་སྐུ་མདུན་ནས་སེམས་ཙམ་སྦྱངས་ནས། སྤྱི་ལོ་661་གི་ཙམ་ལ་ཡ་ཕྱིར་རང་ཡུལ་དུ་ཕེབས་ནས། ཨ་ནི་སེམས་ཙམ་པའི་བསྟན་པ་སྤེལ་གནང་ཡིན་པ་རེད། དེ་ནས་ཀྲི་ཐུང་ཟེར་ཡ་དེ་སྤྱི་ལོ་658་ཀྱི་ལོ་ལ་ཡ་ཐང་ལ་འབྱོར་བྱས། ཁོང་ཡང་ཞོན་ཙང་དང་ཁུའུ་ཅི་གཉིས་ཀྱི་སྐུ་མདུན་སེམས་ཙམ་སྦྱངས། ཨ་ནི་ཕར་ལོག་ཕེབས་པའི་ལོ་རྒྱུས་འདི། ལོ་དུས་འདི་གསལ་པོ་མེད་པ་ཡིན་པ་རེད། ད་དེ་ནས་གསུམ་པ་འདི། ཀྲི་ཧྥུང་དང་ག་རེ་ཟ། ཀྲི་ཡན་ལབ་དགོས་མེད་འགྲོ། ཡན་ལབ་དགོས་ཡིན་ན། ད་ཀྲི་ཞུང་ཟེར་འདི་གི་འདི་ཚང་མ་ལོ། ཨ་ནི་སྤྱི་ལོ་703་གི་ལོ་ལ་ཡ་ཐང་ལ་འབྱོར་བ་བྱས། ཆོས་རྣམ་པའི་བརྒྱུད་འཛིན་གསུམ་པ། བརྒྱུད་འཛིན་གྱི་སློབ་དཔོན་གསུམ་པ་ཀྲི་ཀྲོའུ་ཟེར་དེའི་སྐུ་མདུན་ལ་ཡ་སེམས་ཙམ་སྦྱངས་ནས། དེ་ནས་ཐང་ལ་ཡ་ལོ་མང་པོ་བཞུགས་བྱས། དེ་ནས་སྤྱི་ལོ་705་གི་ལྔའམ་706་གི་ལོ་ལ་ཡ་ཕྱིར་རང་ཡུལ་ལ་ཡ་ཕེབས་པ་རེད། ད་དེ་ནས་བཞི་པ་དེ། ཞོན་ཧྥང་ཟེར་ཡ་དེ་717་གི་ལོ་ལ་ཡ་ཐང་ལ་འབྱོར་བྱས། ཡང་བསྐྱར་དེ་བརྒྱུད་པ་གསུམ་པ། བརྒྱུད་འཛིན་གསུམ་པ་ཀྲི་ཀྲོའུ་ཟེར་ཡ་དེ་བླ་མར་བསྟེན་བྱས་སེམས་ཙམ་སྦྱངས་ནས་735་འི་ལོ་ལ་ཡ་ཕྱིར་རང་ཡུལ་ལ་ཡ་ཕེབས་པ་རེད། ད་གོང་གི་བརྒྱུད་ལམ་དེ་ཚོ་ལ་བརྟེན་བྱས་ནས་ཆོས་རྣམ་པའི་གི་གྲུབ་མཐའ་དེ་འཇར་པན་ལ་ཡང་དར་རྒྱས་ཆེན་པོ་བྱུང་། དར་རྒྱས་ཆེན་པོ་བྱུང་། ནཱ་ར། ནཱ་ར་ཟེར་ཡག་གི་རྒྱལ་རབས་ཀྱི་སྐབས་ལ་ཡང་འཇར་པན་གྱི་ནཱ་རའི་དུས་རབས་སྐབས་ལ་ཡང་ནཱ་རའི་དུས་རབས་ཟེར་ཡག་དེ་710་ནས་794་བར་དུ་དེ་གི་དུས་ཚོད་དེ་ལ་ཡང་ནཱ་རའི་དུས་རབས་ཟེར་ལབ་དགོས་རེད། དེའི་སྐབས་ལ་ཡང་ལྷོ་ཕྱོགས་ཀྱི་རྒྱལ་ས་ལ། ལྷོ་ཕྱོགས་ཀྱི་རྒྱལ་ས་ལ་ཡང་ནང་བསྟན་གྱི་ཆོས་ལུགས་ད་ཤུགས་ཆེན་པོ་ཞིག་དར་བྱས། དེའི་ནང་ལོགས་ལ་ནང་བསྟན་གྱི་ཆོས་ལུགས་ཀྱི་ནང་ལོགས་ལ་ཡང་ད་གང་ལྟར་དེ་ནང་བསྟན་གྱི་ཆོས་ལུགས་འམ་གྲུབ་མཐའི་གི་ནང་གསེས་རུ་གཅིག་དེ་ད་ལྟ་དེ་ཆོས་རྣམ་པའི་གྲུབ་མཐའ་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ཆོས་རྣམ་པའི་གྲུབ་མཐའི་རྒྱུན་འཛིན་དང་པོ་དེ་ཏའོ་ཀྲའོ་ཞུ་ཡ་དེ་བྱས། དེ་ཡོན་ཤིང་ཟེར་དགོན་པ་ཅིག་ལ་བཞུགས་ཤག་ད་དེ་ནས་རྒྱུན་འཛིན་བཞི་པ་དེ་ཞོན་ཧྥང་ཟེར་དེ་ཤིང་ཧྥུ་ཟེར་དེ་འདྲའི་དགོན་པ་ཅིག་ལ་ཡང་བཞུགས་བྱས། ཨ་ནི་རང་རང་གི་སེམས་ཙམ་པའི་ལྟ་གྲུབ་སྤེལ་གནང་ཡིན་པ་རེད། ད་དགོན་སྡེ་འདི་ཚོའི་ནང་ལོགས་ལ་ཡང་སེམས་ཙམ་པའི་ལྟ་གྲུབ་དར་རྒྱས་ཆེན་པོ་བྱུང་བྱས། དེའི་རྒྱུ་མཚན་ལ་བརྟེན་ནས། དགོན་པ་སྔ་མ་དེ་ལ་ལྷོ་ཕྱོགས་ཀྱི་དགོན་སྡེ་དང་དགོན་པ་ཕྱི་མ་དེ་ལ་ཡང་བྱང་ཕྱོགས་ཀྱི་དགོན་སྡེ་ཟེར། དེ་འདྲས་ཀྱི་མཚན་འབོད་སྲོལ་རུ་བྱུང་བྱས། དགོན་པ་དེ་གཉིས་ཀྱི་བར་ལ་ཡང་སེམས་ཙམ་པའི་ལྟ་གྲུབ་ཀྱི་ཐོག་ལ་ཡང་ཅིག་ཕན་ཚུན་ཅིག་དགག་པ་གནང་ག་རེ་ཞུ་རྩོད་པ་བྱེད་རེས་བྱེད་ཡ་དང་འགྲན་བསྡུར་ཆེན་པོ་དེ་འདྲ་བྱུང་བ་རེད་པས། བྱུང་ཡིན་པ་རེད། ད་ནང་བཞིན་མཁས་པ་སྙན་གྲགས་ཅན་ནི་ཡང་མང་པོ་བྱུང་བ་རེད། བསྟན་བཅོས་ཀྱང་མང་པོ་མཛད་པ་རེད། དེ་འདྲ་བའི་གི་གནས་སྟངས་དེ་ཨེ་དོ། ཨེ་དོའི་གི་དུས་རབས། ཨེ་དོའི་དུས་རབས་བར་དུ་ལ་ཡ་ཨ་ནི་དར་ཞིང་རྒྱས་པ་རུ་དེ་འདྲ་བྱུང་བ་རེད། ད་དོན་དངོས་ཐོག་ལ་ཡ་འཇར་པན་གྱི་མཁས་པ་དེ་ཚོས་ཀྱི་སྔ་ཕྱི་བར་གསུམ་དུ་ཁོ་རང་ཚོའི་དགོངས་པ་ག་འདྲ་ཞིག་བཞེས་ཀྱི་ཡོད་རེད་ཟེར་ན། སེམས་ཙམ་པའི་ལྟ་གྲུབ་དེ་མངོན་པ་མཛོད་དང་། འདུག་ཞུས་ན་ཡག་མ་འགྲོ། མངོན་པ་མཛོད་དང་མཉམ་དུ་སྦྱོང་ཡག་ཅིག་དང་། མཉམ་དུ་སློབ་སྦྱོང་གནང་ཡག་ཅིག་དང་། ད་ག་ནང་བཞིན་གྱི་ནང་ཆོས་ཀྱི་རྨང་གཞི་འདྲ་པོ་ཅིག་རྨང་གཞིའི་ཤེས་བྱ་འདྲ་པོ་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་རེད། ལྷག་པར་དུ་སྔར་དེ་ལྟ་དེ་ཨེ་དོའི་གི་དུས་རབས་སྐབས་ལ་ཡང་། ད་ཨེ་དོའི་དུས་རབས་ཟེར་ཡག་དེ་དུས་རབས་17་པ་དང་16་19་པའི་བར་དུ། ད་དེ་འདྲ་ཅིག་གི་དུས་རབས་ལ་ཡང་ཨེ་དོའི་དུས་རབས་ཟེར་དགོས་རེད་པ། དེའི་གི་སྐབས་ལ་ཡང་ཆོས་བརྒྱུད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། སེམས་ཙམ་མིན་ན་ཡང་། སེམས་ཙམ་པ་མ་ཡིན་པའི་ཅིག་ནང་པའི་གི་ཆོས་བརྒྱུད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཚང་མའི་གི་ད་ལྟ་ནཱ་ཡ་ལིའང་ཟེར་ཡ་དེ། ནཱ་ར་ཟེར་ཡ་གི་ ཨ་ནི་གྲོང་ཁྱེར་དེ་ལ་ཡང་ཕྱིན་བྱས། ནཱ་ར་ཟེར་ཡ་ད་ལྷོ་ཕྱོགས་ཀྱི་དེ་རྒྱལ་ས་དེ་ལ་ཡང་ཕྱིན་བྱས། ཨ་ནི་སེམས་ཙམ་དང་མཛོད་ལ་ཡང་སློབ་སྦྱོང་བྱེད་ཡག་གི་ལུགས་སྲོལ་ཡོད་པ་ཡིན་པ། ད་དུང་ཅིག་སེམས་ཙམ་ལོ་གསུམ་མཛོད་ལོ་བརྒྱད་ཟེར་དེ་འདྲས་ཀྱི་བཤད་སྲོལ་ཅིག་ཀྱང་བྱུང་བ་རེད། ངས་ཁ་སང་ཞུས་ཡིན་པ། སེམས་ཙམ་ལོ་གསུམ་མཛོད་ལོ་བརྒྱད་ཟེར་དེ་འདྲས་ཀྱི་བཤད་སྲོལ་ཅིག་ཀྱང་བྱུང་བ་ཡིན་པ་རེད། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། གལ་ཏེ་སེམས་ཙམ་ལ་ཡང་ཞིབ་འཇུག་ཡག་པོ་ཅིག་བྱེད་དགོས་བསམ་པ་ཡིན་མིན་ན། སྐབས་དེ་དུས་ཙང་ལོ་11་གི་དུས་ཚོད་བཏང་བྱས་ནས་སློབ་སྦྱོང་བྱེད་དགོས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་སེམས་ཙམ་པ་ལ་ཡང་སྐབས་དེ་དུས་སློབ་སྦྱོང་བྱེད་ཡག་ལ་ཧ་ཅང་དཀའ་ངལ་ཆེན་པོ་ཡོད་པ། ག་རེ་ཟེར་དུས་ཚོད་རིང་པོ་ཞེ་པོ་ཅིག་བཏང་བྱས་ནས་སློབ་སྦྱོང་བྱེད་དགོས་ཡོད་རེད་པ། དེ་འདྲའི་གི་དཀའ་ངལ་མང་ད་གར་དུས་ཚོད་རིང་པོ་ཞེ་པོ་ཅིག་བཏང་དཀའ་ངལ་མང་པོ་ཞེ་པོ་ཅིག་སྦྱངས་ནས་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡང་སེམས་ཙམ་པའི་ལྟ་གྲུབ་དེ་ཧ་ཅང་གི་སྒྲིག་འཛུགས་ཀྱི་རང་བཞིན་ལྡན་པའི་ནང་པའི་ལྟ་གྲུབ་ཅིག་ཡིན་པ་ཅིག་དང་། ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན། སེམས་ཙམ་པའི་ལྟ་གྲུབ་དེ་ནང་པའི་གི་ད་ལྟ་གྲུབ། རྩ་བའི་ལྟ་གྲུབ་ནང་ལོགས་ནས་ཅིག་དར་ཆེ་ཤོས་འདྲ་པོ་ཅིག་དང་ཞིབ་ཕྲ་ཚ་ཤོས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་ཅིག་ཡིན་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས། ད་དུས་ཚོད་མང་པོ་ཞིག་བཏང་། ད་ནང་བཞིན་དཀའ་ངལ་མང་པོ་ཞིག་རྒྱག་དགོས་རེད། ད་སྐབས་འདི་ལ་བཤད་པའི་གི་མཛོད་དང་སེམས་ཙམ་ཟེར་ཡ་དེ་ག་རེ་ལ་གོ་གི་ཡོད་རེད་ལབ་ན། སྐབས་དེ་དུས་འཇར་པན་ལ་མཛོད་ཟེར་ཡ་དེ་ད་མངོན་པ་མཛོད་བྱས། སེམས་ཙམ་ཟེར་ཡ་དེ་སློབ་དཔོན་ཆོས་སྐྱོང་གི་ལ་སོགས་པས་མཛད་པའི་རྣམ་པར་རིག་པ་ཙམ་དུ་གྲུབ་པའི་བསྟན་བཅོས་དེ་ལ་ཡང་གོ་གི་ཡོད་རེད། ད་དེ་ནས་མཛོད་དང་སེམས་ཙམ་པའི་གི་ལྟ་གྲུབ་ལ་ཡང་ཐུན་མོང་གི་མིང་ཞིག་ཡོད་རེད། ཐུན་མོང་གི་མིང་དེ་ག་རེ་ཟེར་ན། ད་ད་གིན་གོང་དུ་ཞུས་པ་དེ་དང་འདྲ་པོ་རེད། གནས་སྣང་རིག་པ་ཟེར། གནས་ཚུལ་དང་སྣང་ཚུལ་ལ་ཡང་བརྟག་དཔྱད་བྱེད་ཡའམ་གནས་སྣང་རིག་པ་ཟེར་རེད། གནས་སྣང་ཟེར་ཡ་དེ་ད་གིན་ཞུས་པ་ནང་བཞིན་ཆོས་ཉིད། གནས་ཚུལ་ཟེར་ཡ་དེ་ཆོས་ཉིད་ལ་གོ་གི་ཡོད་པ་བྱས། སྣང་ཚུལ་ཟེར་ཡ་དེ་ཆོས་ཅན་ལ་གོ་གི་ཡོད་པ་བྱས། ད་ཆོས་རང་རང་སོ་སོའི་གི་ཁྱད་ཆོས་ཀྱི་རང་བཞིན་ལ་ཆོས་ཅན་ཟེར་བྱས་མིང་བཏགས། ཨ་ནི་ཐུན་མོང་གི་རང་བཞིན་ལ་ཡང་ཆོས་ཉིད་ཟེར་བྱས་མིང་བཏགས། ད་མཛོད་ཀྱི་ནང་ལོགས་ལ་ཡང་ཆོས་ཐམས་ཅད། ཆོས་ཐམས་ཅད། ཆོས་ཀྱི་རྣམ་གྲངས་75་ལ་ཡང་བསྡུས། དེ་ཐམས་ཅད་ཀྱང་ཤེས་བྱ་གཞི་ལྔ་ལ་ཡང་བསྡུས་བྱས། དང་པོ་ཆོས་ཀྱི་རྣམ་གྲངས་75་ཡོད་པ་བྱས། ཆོས་ཀྱི་རྣམ་གྲངས་75་པོ་དེ་དག་ཐམས་ཅད་ཀྱང་ཤེས་བྱ་གཞི་ལྔ་ལ་ཡང་ཕར་བསྡུས་བྱས་ནས་ཡོང་བསྡད་ཀྱི་འདུག་བ། ད་ཤེས་བྱ་གཞི་ལྔ་ཟེར་ན་ག་རེ་རེད་ལབ་ན། གཟུགས་དང་སེམས་དང་སེམས་བྱུང་དང་ལྡན་མིན་འདུ་བྱེད་དང་འདུས་མ་བྱས་ཀྱི་བྱས་བྱས། ད་གང་ལྟར་ཤེས་བྱ་གཞི་ལྔ་ཟེར་དེ་དེ་འདྲ་ཅིག་ལ་ཡ། གང་ལྟར་སྡེ་ཚན་ལྔ་བཞག་རེད་པ། ད་སྡེ་ཚན་ལྔ་པོ་དེ་ལ་ཡིན་པ་ཡིན་ན། བསྡོམས་པ་ཡིན་ན་ཆོས་ཀྱི་རྣམ་གྲངས་ག་ཚོད་ཡོད་རེད་ཟེར་ན། ཆོས་ཀྱི་རྣམ་གྲངས་72་ཡོད་རེད། ད་དེ་ཡང་དཔེར་ན་གཟུགས་ལ་ཡང་11་ཡོད་རེད་པ། གཟུགས་ལ་སོགས་པ་ལ་11་ཡོད་པ་བྱས། ད་དེ་འདྲ་བྱས་བྱས་རེ་རེ་བཞིན་དུ་མར་ཅིག་ག་རེ་ཞུ། སྡེ་ཚན་སོ་སོ་སོ་ལ་ཡང་ཆོས་ག་ཚོད་ཡོད་པ་དེ་མར་གྲངས་ཀ་བརྒྱབ་རྩིས་ཡོང་དུས་ཙང་ནས། ཨ་ནི་ཆོས་ཀྱི་རྣམ་གྲངས་72་ཡོད་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཤེས་བྱ་གཞི་ལྔ་དང་། ཆོས་ཀྱི་རྣམ་གྲངས་75་ཟེར་ཡ། ད་དེ་འདྲ་ཅིག་རྩི་སྟངས་ཅིག་ཡོད་པ་ཡིན་པ་རེད། ད་སེམས་ཙམ་པའི་ལུགས་ལ་ག་འདྲ་བརྩི་གི་ཡོད་རེད་ཟེར་ན། སེམས་ཙམ་པའི་ལུགས་ལ་ཡ། ཤེས་བྱ་གཞི་ལྔ་དེ་ཁས་ལེན་གྱི་ཡོད་པ་རེད། ཤེས་བྱ་གཞི་ལྔ་དང་ཆོས་སྒོ་100་ཟེར་དབྱེ་བ་ཕྱེ། ཆོས་ཀྱི་སྒོ་100འམ་ཆོས་ཀྱི་རྣམ་གྲངས་100། ད་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་རེད་གསུང་ཡག་གི་ཆོས་སྒོ་100་པ་ཟེར་ཡག་དེ། ངས་ཁ་སང་ཞུས་པ་ནང་བཞིན་ཆོས་སྒོ་100་པ་ཟེར་ཡག་དེ་ང་ཚོ་བསྟན་འགྱུར་ནང་ལོགས་ལ་ཡང་ཡོད་རེད། རྒྱ་ཡིག་ནས་ཚུར་བསྒྱུར་གནང་ཤག་ཡང་དེ་ཁ་ཤས་འགྱུར་ཁ་ཤས་ཅིག་གོ་མ་བདེ་ཏོག་ཙམ་འདུག་བསམ་བསམ་རུ་ཞིག་འདུག་གཅིག་བྱས་ན་ང་རང་མ་འོངས་པ་ལ་ཡང་ཡང་བསྐྱར་ཅིག་བསྒྱུར་དགོས་བསམ་དེ་འདྲ་དྲན་སོང་། ད་ངས་ཅིག་བསྒྱུར་ཡིན་པ་ཡིན་ན་གོ་སླ་རུ་འགྲོ་ཡོང་དང་ཡང་དཀའ་ལས་ཁག་རུ་འགྲོ་ཡོང་ཏན་ཏན་ཡོད་མ་རེད་པ། ད་ཡིན་ན་ཅིག་བསྒྱུར་དགོས་བསམ་དྲན་སོང་། ད་མདོར་ན་གཙོ་བོ་དེ་ཆོས་ཀྱི་རྣམ་གྲངས་ཆོས་ཀྱི་དབྱེ་བ་ཡིན། དེའི་དབང་གིས་ཆོས་ཀྱི་རྣམ་པའི་གྲུབ་མཐའ་ཟེར་བྱས། མཛོད་ལ་ཡིན་ན་ཡང་ཆོས་ཀྱི་རྣམ་པའི་གྲུབ་མཐའ། གཙོ་བོ་ཆོས་ཀྱི་རྣམ་གྲངས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཆོས་ཀྱི་རྣམ་པའི་གྲུབ་མཐའ། དེ་ནས་སེམས་ཙམ་པ་ལ་ཡང་ཆོས་ཀྱི་རྣམ་པའི་གྲུབ་མཐའ་ཟེར་བྱས་མིང་བཏགས་རེད། ད་ཆོས་ཀྱི་རྣམ་པའི་གྲུབ་མཐའ་ཟེར་ཡ་དེ་ད་ལྟ་དངོས་གནས་དྲང་གནས་བྱས་པ་ཡིན་པ་ཡིན་ན། དོན་དང་མཐུན་པའི་གི་མིང་ཅིག་ཆགས་ཡོད་མ་རེད། ཡིན་ནའང་ད་མི་ཚོས་ཀྱི་ཆོས་ཀྱི་རྣམ་པའི་གྲུབ་མཐའ་ཟེར་བྱས་མིང་བཏགས་བཞག་རེད། དེ་ཡང་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་དུས་ཙ་ནས་རྒྱ་ནག་ལ་ཡང་གནམ་ལྡིང་རི་བོའི་གྲུབ་མཐའ་ཟེར་ཞིག་ཡོད་རེད་བ། གནམ་ལྡིང་རི་བོའི་གྲུབ་མཐའ་ཟེར་དེ་གཙོ་བོ་གྲུབ་མཐའི་དགོངས་པ་དེ་ཆོས་ཉིད་ཀྱི་སྟེང་ནས་བྱེད་ཀྱི་ཡོད་རེད་བ། ཆོས་ཉིད་འམ། དེ་ནི་ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ནས་ཆོས་ཉིད་ཀྱི་སྟེང་། ཆོས་ཉིད་སམ་ཡང་ན་གནས་ལུགས་ཀྱི་སྟེང་ནས་འཆད་ཀྱི་ཡོད་པ་ཡིན་དུས་ཙང་དེ་ལ་ལྟོས་ནས་ཨ་ནི་ཆོས་རྣམ་པའི་གྲུབ་མཐའ་དེ་ཆོས་ཅན་འཆད་མཁན་གྱི་གྲུབ་མཐའ་ཞེས་མི་ཚོས་མིང་བཏགས་བཞག་རེད་མ་གཏོགས་ཅིག་གིས་ཆོས་རྣམ་པའི་གྲུབ་མཐའ་ཁོ་རང་གི་ངོས་ནས་བཤད་པ་ཡིན་མིན་ན། ཆོས་ཅན་གཅིག་པུ་བཤད་བསྡད་མཁན་ཅིག་ཆགས་ཡོད་མ་རེད། ངས་ད་གིན་ཞུས་པ་ནང་བཞིན། གནས་སྣང་འབྱེད་པའམ་གནས་ཚུལ་དང་སྣང་ཚུལ་འབྱེད་པའི་གི་གྲུབ་མཐའ་དེ་འདྲ་རུ་ཆགས་བསྡད་ཡོད། དངོས་གནས་བྱས་པ་ཡིན་ན་ཆོས་ཀྱི་རྣམ་པ་ཟེར་ཡག་གི་ཆོས་རྣམ་གྱི་གྲུབ་མཐའ་ཟེར་ཡག་དེ་མཛོད་ལ་ཡང་མཛོད་ཀྱི་ལུགས་དེ་ལ་ཆོས་རྣམ་པའི་གྲུབ་མཐའ་ཟེར་བ་བཏགས་བཞག་ན་ཡག་པོ་ཡོད་རེད། དེ་ཡིན་པས་ན་ཡང་ད་སྐབས་འདི་ལ་ཡང་ཆོས་ཀྱི་རྣམ་པའི་གྲུབ་མཐའ་ཟེར་མིང་ཐོགས་དགོས་ཡག་དེ་ཕྱོགས་གཅིག་ནས་ཆོས་ཉིད་གཙོ་བོར་རྩལ་འདོན་བྱེད་མཁན་གྱི་གྲུབ་མཐའ་དེ་ཚོ་ལ་ལྟོས་ནས་ཨ་ནི་མི་ཚོས་ཀྱི་སེམས་ཙམ་པ་ལ་ཡང་མིང་དེ་འདྲ་བཏགས་ཡིན་པ་རེད། སེམས་ཙམ་པའི་ལྟ་གྲུབ་འཛིན་མཁན་ཚོ་ལ་ཡང་། ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན། ད་ལྟ་འདི། གཙོ་བོ་སེམས་ཙམ་པ་དེ་ཐེག་ཆེན་གྱི་ཆོས་ཅན་དང་ཆོས་ཉིད་ཀྱི། ད་ཐེག་ཆེན་གྱི་དབང་དུ་བྱས་པ་ཡིན་ན། ད་ཐེག་ཆེན་གྱི་ཆོས་ཀྱི་རྣམ་གྲངས་ཟེར་ན་འདྲ། ཐེག་ཆེན་གྱི་ཆོས་ཀྱི་དབྱེ་བ་དེ་རྒྱ་ཆེན་པོ་ཞིག་གསུང་གི་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཡང་མཛོད་ལ་ཡང་ཆོས་རྣམ་པ་ཟེར་ཡག་གི་གྲུབ་མཐའི་མིང་མི་ཐོབ་པ། སེམས་ཙམ་པའི་གི་གྲུབ་མཐའ་དེ་ལ་ཡང་ཆོས་རྣམ་པའི་གྲུབ་མཐའ་ཟེར་ཡག་གི་གྲུབ་མཐའི་མིང་ཐོབ་པའི་རྒྱུ་མཚན་དེ་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་ཡང་ཐེག་ཆེན་གཞི་བཞག་བྱས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་མཛོད་ལ་ཡང་དེའི་མིང་ཐོགས་དོན་ཡོད་མ་རེད། ད་དེ་འདྲ་ཡིན་པ་རེད། ད་ཁོ་རང་གཉིས་མཐུན་པའི་ཆ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་ཆོས་ཀྱི་རྣམ་གྲངས་དང་ཆོས་ཀྱི་དབྱེ་བ་མང་པོ་ཞིག་སྟོན་གྱི་ཡོད་པ་ཡིན་དུས་ཙང་དེའི་ཆ་ནས་ཁོ་རང་གཉིས་གྲུབ་མཐའ་འདྲ་པོ་ཆགས་བསྡད་ཡོད་རེད། ཡང་མི་མཐུན་པའི་ཆ་དེ་ག་རེ་ཡོད་རེད་ཟེར་ན། མཛོད་ཀྱི་ནང་ལོགས་ལ་ཡང་དུས་གསུམ་རྫས་གྲུབ་གསུང་གི་ཡོད་རེད་པ། ད་སེམས་ཙམ་པའི་གི་སྟོང་ཉིད་ཀྱི་ལྟ་བའི་ཕྱོགས་ནས་ཟེར་ན་འདྲ་འདུག་གནས་ལུགས། དོན་དམ་བདེན་པ་གཙོ་ཆེ་བའི་དབང་དུ་བྱས་ནས་ཨ་ནི་ད་ཅིག་གཟུང་འཛིན་གཉིས་སྣང་གི་གཉིས་སུ་སྣང་བའི་གི་གཟུང་འཛིན་གྱི་གཉིས་སྣང་ཐམས་ཅད་ཨ་ནི་ཀུན་བཏགས་སུ་འདོད་ཡག་ད་འདི་ཅིག་ཡོང་བསྡད་ཡོད་རེད་པ། ད་དེའི་སྐོར་མ་གཞི་རྗེས་ལ་ཡ་སེམས་ཙམ་རྣམ་བདེན་པ་རྣམ་རྫུན་པའི་གི་སྐོར་རྒྱས་པ་བཤད་པའི་སྐབས་ལ་ཡ་ཡོང་གི་རེད། ངས་དེ་མང་པོ་ཞུ་དགོས་ཡ་མི་འདུག་ད་མདོར་ན་སེམས་ཙམ་པའི་ཕྱི་རོལ་གྱི་ཡུལ་མེད་པ་དེ་དུས་ཙང་ནས་ཨ་ནི་སེམས་ཙམ་པ་ཟེར་ཡག་གི་མིང་དེ་ཐོགས་ཡོད་པ་རེད་པ། ད་ཡིན་ན་ཡང་ཕྱིས་སུ་འཇར་པན་ནང་ལོགས་ལ་ཡ་ཐེག་ཆེན་གྱི་གྲུབ་མཐའ་མང་པོ་ཞིག་བྱུང་། ཐེག་ཆེན་གྱི་གྲུབ་མཐའ་དེ་ཚོའི་གི་སེམས་ཙམ་པ་ལ་ཡང་ལྟ་སྟངས་རུ་ག་རེ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། སེམས་ཙམ་པའི་ལྟ་བ་དེ་མཐར་ཐུག་གི་ལྟ་བ་རེད་མི་འདུག་མཐར་ཐུག་གི་ལྟ་བ་མ་ཡིན་པའི་རྒྱུ་མཚན་ག་རེ་རེད་འདུག་ཟེར་ན། དེ་ནས་ད་ལྟ་ཆོས་རྣམ་པའི་གྲུབ་མཐའ་དེ་གིས་བྱང་ཆུབ་ཐོབ་ཚུལ་གྱི་ཐད་ལ་ཡང་ཐེག་པ་གསུམ་གྱི་དབྱེ་བ་ཕྱེ་གི་འདུག་ཐེག་པ་གསུམ་ཀའི་བྱང་ཆུབ་ཡོད་པ་ཅིག་རེད་བ། མཐར་ཐུག་ཐེག་པ་གཅིག་ཏུ་མ་འདོད་པ་བྱས་བྱས་ཐེག་པ་གསུམ་ཀའི་བྱང་ཆུབ་ཡོད་པ་ཅིག་དེ་འདྲའི་གི་རྣམ་གཞག་ཅིག་བྱེད་ཀྱི་འདུག་ད་ག་ནང་བཞིན་སངས་མི་རྒྱ་བའི་སེམས་ཅན་ཡོད་པར་འདོད་ཀྱི་འདུག་དཔེར་ན་རིགས་ལྔ་ཡི་རྣམ་གཞག་བཤད་པའི་སྐབས་ལ་ཡང་རིགས་ཆད་ཀྱི་རིགས་འདོད་ཀྱི་ཡོད་པ་ཡིན་ཙང་། སངས་མི་རྒྱ་བའི་སེམས་ཅན་ཡོད་པར་འདོད་ཀྱི་འདུག་དེ་འདྲ་ཡིན་དུས། དེ་མདོ་སྡེ་ཕལ་པོ་ཆེ་ལ་སོགས་པའི་ནང་ལོགས་ལ་ཡང་མཐར་ཐུག་ཐེག་པ་གཅིག་ཏུ་བཤད་པའི་དགོངས་དོན་དང་མཐུན་གྱི་མི་འདུག་ད་ག་ནང་བཞིན་གྱི་ད་ལྟ་གནམ་ལྡིང་རི་བོའི་གྲུབ་མཐའ་ཟེར་ཡག་དང་ཕལ་པོ་ཆེའི་གྲུབ་མཐའ་ཟེར་ཡག་དེ་ཚོའི་གི་ག་རེ་འདོད་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་རུང་ཡིན་པ་འདོད་ཀྱི་ཡོད་རེད་པ། དེ་ནས་དེ་ཚོའི་གི་འདོད་པ་དང་མི་མཐུན་པ་ཡིན་དུས་ཙང་ནས། རྒྱུ་མཚན་དེའི་དབང་གིས་ཆོས་རྣམ་པའི་གྲུབ་མཐའ་ལ་ཡང་སྐབས་དེ་དུས་ཀྱི་ད་ཐེག་ཆེན་གྱི་གྲུབ་མཐའ་གཞན་གྱིས་ག་རེ་ལབ་པ་རེད་ཟེར་ན། གནས་སྐབས་ཀྱི་ཐེག་ཆེན་ཡིན། གནས་སྐབས་ཀྱི་ཐེག་ཆེན་མ་མཐར་ཐུག་གི་ཐེག་ཆེན་མ་ཡིན། མཐར་ཐུག་གི་ཐེག་ཆེན། གནས་སྐབས་ཀྱི་ཐེག་ཆེན་གྱི་གྲུབ་མཐའ་མ་གཏོགས་མཐར་ཐུག་གི་ཐེག་ཆེན་གྱི་གྲུབ་མཐའམ་ལྟ་བ་མཐར་ཐུག་པ་མ་ཡིན་ཟེར་བྱས་བྱས་ག་ན་གོ་གནས་འདྲ་མ་སོང་ནས་ཅིག་མར་རིམ་པ་ཅིག་ཕབ་བཞག་རེད། ད་ཁོ་དེ་ག་རེ་ཟེར་ལྟ་བ་མཐར་ཐུག་པ་ལྟ་བ་ཡག་ཤོས་དེ་མ་རེད་ཟེར་བྱས་བྱས་མར་གོ་གནས་འདྲ་མ་སོང་ནས་མར་ཅིག་ཕབ་བཞག་རེད། ད་དེ་འདྲའི་གི་སེམས་ཙམ་པ་ལ་ཡ། ལྟ་བའི་གི་སེམས་ཙམ་པ་ཟེར་ཡ་དེ་ལྟ་བའི་མཐར་ཐུག་མ་རེད། གནས་སྐབས་ཀྱི་ཐེག་ཆེན་གྱི་ལྟ་བ་རེད་བྱས་བྱས་དེ་འདྲས་ལབ་དགོས་ཡག་གི་རྒྱུ་མཚན་དེ། རྒྱུ་མཚན་འམ་རྐྱེན་རྩ་འདྲ་པོ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ལབ་པ་ཡིན་ན། ད་དེ་ཡང་དེ་འཇར་པན་གྱི་མཁས་པ། ག་རེ་ཟེར་དེ། ཐ་ཀ་ས་ཀི་ཇི་ཀི་དོ་ཟེར། ཐ་ཀ་ས་ཀི་ཇི་ཀི་དོ་ཟེར་དེ་གིས་ག་རེ་ལབ་པ་རེད་ཟེར་ན། རྒྱ་ནག་ལ་ཡང་ཕལ་པོ་ཆེ་གི་གྲུབ་མཐའི་བརྒྱུད་འཛིན་གསུམ་པ་སློབ་དཔོན་ཆོས་སྦས་ཟེར་ཡག་བྱུང་བ་རེད། 法藏 ཟེར་ཡག་ཅིག་མཚན་གཞན་ལ་贤首大师 ལབ་ཀྱི་ཡོད། ཁོང་གིས་སེམས་ཙམ་པ་ལ་ཡང་དགག་པ་བསྐྱོན་ཡོད་རེད། ཁོང་ཤུགས་རྐྱེན་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་རེད་ཤག་དེ་ཕལ་པོ་ཆེའི་གྲུབ་མཐའི་གི་བརྒྱུད་པ་འཛིན་པའི་སློབ་དཔོན་གསུམ་པ་ཡིན་པ་བྱས། ཤུགས་རྐྱེན་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་ཡིན་པ་བྱས། ཁོང་གིས་སེམས་ཙམ་པ་ལ་ཡང་དགག་པ་བསྐྱོན། ད་ནང་བཞིན་འཇར་པན་ལ་ཡང་སློབ་དཔོན་ཤིན་ཏུ་གཙང་བ་ཟེར་ཡག་ཅིག་ད་མཚན་གཞན་ལ 传教大师 ཞུ་གི་འདུག་ཁོང་དང་ཆོས་རྣམ་པའི་གི་གྲུབ་མཐའི་སློབ་དཔོན་ཏཱ་དབྱི་ཟེར་ཡག་དེ་གཉིས་ཀྱི་བར་དུ་ལ་ཡང་རང་བཞིན་གནས་རིགས་ཀྱི་སྐོར་ལ་ཡང་རྩོད་པ་བྱུང་། དེ་ལ་སོགས་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་སེམས་ཙམ་པའི་གི་ལྟ་གྲུབ་དེ་ཅིག་རྨང་གཞིའི་ཤེས་བྱ་ཙམ་ཡིན་པ་མ་གཏོགས་པའི། རྨང་གཞིའི་ཤེས་བྱའམ་གང་ལྟར་ཅིག་ནང་ཆོས་ཀྱི་རྨང་གཞི་ཙམ་མ་གཏོགས་པའི་གི་ནང་ཆོས་ཀྱི་དགོངས་དོན་གཏིང་ཟབ་ཤོས་དེ་མ་རེད། དེ་ནི་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མཐར་ཐུག་གི་དགོངས་པ་མ་རེད་བྱས་རྗེས། ད་དེ་འདྲའི་གི་ཁས་ལེན། ག་རེ་ཟེར། དེ་འདྲའི་གི་འདོད་ཚུལ་འབྱུང་དགོས་ཀྱི་རྒྱུ་མཚན་དེ། ད་གང་ལྟར་སྐབས་དེའི་སྤྱི་ཚོགས་ནང་ལོགས་ལ་ཡང་ཤུགས་རྐྱེན་ཆེན་པོ་ཡོད་པའི་གི་མཁས་པ་དེ་ཚོས་གི་སེམས་ཙམ་པ་ལ་ཡང་དགོངས་པ་བཞེས་སྟངས་ཟེར་ན་འདྲ་འདུག་ལྟ་ཚུལ་ཡག་པོ་མེད་པ་བྱས། དེ་འདྲའི་གི་རྒྱུ་མཚན་བརྟེན་ནས་བྱུང་ཡིན་ས་རེད། ད་དེ་ནས་དུས་རབས་19པའི་དུས་མཇུག་གམ། 明治 གི་དུས་མཇུག་ད་明治 ཟེར་ན་ཡང་འགྲིག་གི་འདུག་ད་明治 ཟེར་ཡག་གི་དུས་རབས། འཇར་པན་གྱི་明治 དུས་རབས་སྐབས་ལ་ཡ། ད་དེ་དུས་རབས་དེ་ག་པར་འཁེལ་བསྡད་ཡོད་ཟེར་ན། སྤྱི་ལོའི་དབང་དུ་བྱས་པའི་དུས་རབས་19པའི་དུས་མཇུག་ཁ་བྱས་བསྡད་ཡོད། དེའི་སྐབས་ལ་ཡ། དེང་རབས་ཀྱི་ཡུ་རོབ་པ་ཚོས་ཀྱིས་རྒྱ་གར་ལ་ཡ་ཞིབ་འཇུག་བྱེད་ཡག་གི་ཐབས་ལམ་དང་ཅིག་ཐབས་ལམ་གསར་པ་དང་། ད་ནང་བཞིན་གྱི་ཡིག་ཆ་དེ་ཚང་མ་ལ་འཇར་པན་ལ་ཡར་སླེབས་བྱས། ཨ་ནི་རྒྱ་གར་གྱི་ནང་བསྟན་ལོ་རྒྱུས་དང་གསུང་རབ་ཀྱི་མ་ཕྱིའམ། ད་ལེགས་སྦྱར་གྱི་རྒྱ་དཔེ་དེ་ཚོ་ལ་ཡང་ཞིབ་འཇུག་བྱེད་ཡག་གི་འགོ་གསར་པ་ཚུགས་ཡིན་པ་རེད། དེ་ཚུགས་པ་དེ་ལ་བརྟེན་ནས་ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ་ལ་ཡང་། ད་སྔོན་མ་ཡིན་ན་སེམས་ཙམ་པ་ཟེར་ཡག་དེ་ལྟ་བ་མཐར་ཐུག་མ་རེད་ཟེར་ཡག་རུ་དེ་འདྲ་ཅིག་གི་འདོད་ཚུལ་དེ་ལ་ཡང་ཏོག་ཙམ་འགྱུར་བ་རུ་ཕྱིན་བྱས། ཨ་ནི་མི་ཚང་མས་ཀྱི་ཅིག་ཞེ་པོ་ཅིག་དོ་སྣང་བྱེད་དགོས་ཡག་རུ་ཅིག་བྱུང་ཡིན་པ་རེད། འགྱུར་བ་དེ་འདྲ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་སེམས་ཙམ་པའི་ལྟ་གྲུབ་བསྟན་པའི་བཀའ་དང་བསྟན་བཅོས་དེ་ཚོའི་གི་ལེགས་སྦྱར་གྱི་རྒྱ་དཔེ་མང་པོ་ཅིག་རྙེད་པ་ཡིན་པ་དང་། ད་ག་ནང་བཞིན་དེ་ཚོ་ལ་ཡང་ཞུ་དག་བྱས་པའི་གི་དཔེ་གསར་པ་བྱུང་བ་ཡིན་དུས་ཙང་ནས། དེའི་གི་ཤུགས་རྐྱེན་ཅིག་འཕྲད་ཡོད་རེད། ད་ག་ནང་བཞིན་གྱི་བོད་སྐད་དུ་བཞུགས་པའི་གི་ཨ་ནི་སེམས་ཙམ་པའི་གི་བསྟན་བཅོས་དེ་ཚོ་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡང་ཨ་ནི་རིམ་གྱིས་ག་རེ་ཟེར་ད་ཕྱིར་བསྒྲགས་བྱས་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་སེམས་ཙམ་པ་ལ་ཡང་དོ་སྣང་གསར་པ་རུ་སླེབས་པ་རེད། དཔེར་ན་དེའི་སྐབས་ལ་ཡང་ཕ་རན་སི་མཁས་པ། ངས་དེ་ཡང་སིལ་ཝར་ལེ་ཝིན་ལབ་ཀྱི་མི་འདུག་སིལ་ཝར་ལེ་ཝིན། ལེ་ཝི། ལེ་ཝི་ཞུ་ཡ་དེ་དང་། ལེ་ཝི་ཞུ་ཡ་དེ་ད་གིན་སྒང་དེ་རེད། སྒང་དེ་སྐུ་པར་ཞིག་འདུག་འོ་ད་དེ་ཁོང་ལེ་ཝི་ཞུ་ཡ་དེ་ཡིན་པ་རེད། ད་དེ་ནས་འོག་དེ་སྦེལ་ཇམ་གྱི་མཁས་པ་དེ། ལུའི་ཌེ་ལ་ཝེ་ལི་པུ་སིན་ལབ་ཀྱི་མི་འདུག་ད་གང་ལྟར་འདི་འདྲ་བྱས་རྗེས་ཁོང་སྦེལ་ཇམ་གྱི་མཁས་པ་ཆགས་བསྡད་ཡོད་རེད། དེ་སྒང་དེ་ལེ་ཝི་དེ་ཏོག་ཙམ་དེ་ཨའིན་སི་ཐན་འདྲ་བོ་ཞིག་འདུག་ཨའིན་སི་ཐན། ཨའིན་སི་ཐན་འདྲ་བོ་ཞིག་འདུག་བྱས་ཙང་སེམས་ཙམ་པའི་ཨའིན་སི་ཐན་འདྲ་བོ་ཞིག་འདུག་སེམས་ཙམ་པའི་ཨའིན་སི་ཐན། བྱས་ཙང་ད་གང་ལྟར་ཁོང་གཉིས་ཀྱིས་དུས་རབས་20པའི་དུས་འགོ་ལ་ཡང་བྲིས་བཞག་པའི་རྩོམ་དང་། ཨ་ནི་ད་ནི་ཡིག་སྒྱུར་མང་པོ་བྱས་བྱས། དཔེར་ན་དེ་སྦེལ་ཇམ་གྱི་མཁས་པ་དེ་ཆ་འདྲ་པོ་ཆ་མཚོན་པ་ཡིན་ན། ལེགས་སྦྱར་ཤེས་ཀྱི་འདུག་པཱ་ལི་ཤེས་ཀྱི་འདུག་ལ་ཏིན་ཤེས་ཀྱི་འདུག་ད་ནང་བཞིན་གྱི་བོད་སྐད་ཤེས་ཀྱི་འདུག་རྒྱ་སྐད་ཤེས་ཀྱི་འདུག་ད་ག་ད་མང་པོ་ཞིག་ཤེས་ཀྱི་འདུག་དེ། ད་མི་ཤེས་དགུ་ཤེས་ཞིག་རེད་ཤག་དེ། ད་དེ་ནས་ཡིན་དུས་ཙང་ནས། ཁོང་རྣམ་པ་གཉིས་ཀྱིས། དུས་རབས་20་པའི་དུས་འགོ་ལ་ཡང་བྲིས་བཞག་པའི་རྩོམ་དང་ཡིག་སྒྱུར་མང་པོ་བྱས་རྗེས་དེ་ཚོའི་གི་ཁོང་གཉིས་ཀྱི་ལ་བརྟེན་ནས་ཨ་ནི་སྲོལ་རྒྱུན་གྱི་སེམས་ཙམ་པའི་ལྟ་གྲུབ་དེ་དང་པོ་ཡོ་རོབ་ནུབ་ཕྱོགས་པ་དེ་ཚོ་ལ་ཡང་ངོ་སྤྲོད་བྱས་པ་རེད། ད་མཁས་པ་དེ་གཉིས་ཀྱི་མཛད་འཕྲིན་ལ་བརྟེན་བྱས་ནས་སེམས་ཙམ་པ་ལ་ཞིབ་འཇུག་བྱེད་སྟངས་གསར་པ་ཅིག་ད་འཛམ་བུ་གླིང་ནས་རྒྱལ་སྤྱིའི་ཐོག་ལ་ཡང་འགོ་ཚུགས་པ་ཡིན་པ་རེད། དེ་དང་དུས་མཚུངས་འཇར་པན་ལ་ཡིན་པ་ན་ཡང་གློ་བུར་དུ་ཅིག་དོ་སྣང་གསར་པ་རུ་ཅིག་སླེབས་པ་རེད། དེ་འཇར་པན་ལ་དོ་སྣང་གསར་པ་སླེབས་བྱས་ད་འཇར་པན་ལ་ཡང་ཐོག་མར་གྱི་སེམས་ཙམ་པའི་གི་ཞིབ་འཇུག་འགོ་བཙུགས་ཡོང་མཁན་གྱི་ད་ཅིག་མཁས་པ། འགོ་སྣེ་ཁྲིད་མཁན་གྱི་མཁས་པ་འདྲ་པོ་དེ་གཅིག་དེ་དེ་རེད། དབུས་ཧ་ཀུ་ཇུ་ཟེར་དེ། སྣེ་ཁྲིད་ཡོང་མཁན་མཁས་པ་གཅིག་དེ། དང་པོ་དེ་འོག་མ་དེ་རེད། དབུས་ཧ་ཀུ་ཇུ་ཟེར་དེ། དབུས་ཧ་ཀུ་ཇུ་ཟེར་དེ་མཁས་པ་གཅིག་བྱས། ད་དེ་གོང་མ་དེ་ཡ་མ་ཀུ་ཅི་སུ་སུ་མུ་ཟེར་དེ། ཡ་མ་ཀུ་ཅི་སུ་སུ་མུ། ཨོ་ཡ་མ་ཀུ་ཅི་སུ་སུ་མུ་དང་དབུས་ཧ་ཀུ་ཇུ་གཉིས་ཀྱིས་སྣེ་ཁྲིད་ནས། དེ་ནས་ལེགས་སྦྱར་གྱི་རྒྱ་དཔེ་དེ་ཚོ་ལ་ཡང་ཞིབ་འཇུག་བྱེད་ཡག་གི་རྩོམ་ཡིག་མང་པོ་ཅིག་པར་སྐྲུན་བྱས་ཡོད་པ་ཡིན་པ་རེད། ད་ག་ནང་བཞིན་སྔར་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པའི་གི་ཞིབ་འཇུག་མཁས་པ་མང་པོ་ཅིག་ཡིན་ན་ཡང་དབྱར་མཚོ་རྒྱས་པ་ནང་བཞིན་དབྱར་གྱི་ཆུ་རྒྱས་པ་ནང་བཞིན་བྱས་ནས་ད་དཔེ་མང་པོ་ཞེ་པོ་ཅིག་བྱུང་ཡིན་པ་རེད། དེ་ནས་དེ་བྱས་ཙང་མཁས་པ་སྔ་མ་ཚོས་ཀྱི་ཁོ་ཚོའི་གི་ད་བཀའ་དྲིན་ཟེར་ན་འདྲ་འདུག་ཁོ་ཚོས་དཀའ་ངལ་མང་པོ་ཞེ་པོ་ཅིག་དཀའ་ལས་མང་པོ་ཞེ་པོ་བརྒྱབ་བྱས་རེད་པ། ང་ཚོ་ད་བསམ་བཏང་མིན་ད་ལོ་བརྒྱ་ཕྲག་གཅིག་ཙམ་སྔོན་ལ་རེད་པ། ཁོ་ཚོས་སྐབས་དེ་དུས་ཙང་ནས་ད་ཕྱི་ག་རེ་རེད། རྒྱལ་ཁབ་གཅིག་ནས་གཅིག་ལ་ཕར་འགྲོ་ཡ་ལ་དཀའ་ལས་ཡོད་རེད་པ། ཨ་ནི་ད་གི་སྐད་ཡིག་སྦྱང་ལ་དཀའ་ལས་ཡོད་རེད། ད་ཁོ་ཚོ་དཀའ་ངལ་མང་པོ་ཞིག་ཁྱད་གསོད་བྱས་བྱས་ཨ་ནི་ད་འབད་བརྩོན་མང་པོ་བྱས་པ་དེ་ལ་བརྟེན་བྱས་ནས་དེ་ནས་གང་ལྟར་དེང་དུས་ཀྱི་ད་དེང་རབས་ཅན་གྱི་ད་གང་ལྟར་སེམས་ཙམ་པའི་ལྟ་གྲུབ་ལ་ཞིབ་འཇུག་བྱེད་སྟངས་གསར་པ་ཅིག་འགོ་ཚུགས་ཡིན་པ་རེད། ད་དེ་གི་འཇར་པན་ལ་ཡང་སེམས་ཙམ་དར་ཚུལ་དེ་མདོར་བསྡུས་རུ་ཅིག་ངོ་སྤྲོད་ཞུས་ཟིན་པའི་བཟོ་འདྲ་རེད། ད་དེའི་གཤམ་ལ་ཡང་། ད་ཀོ་རི་ཡ་ལ་ཡང་ནང་ཆོས་དར་ཚུལ་དེ། ད་དེང་སང་མི་མང་པོ་ཅིག་ཀོ་རི་ཡ་ལ་ཡང་ཀོ་རི་ཡའི་གློག་བརྙན་ལྟ་ཡ་དགའ་པོ་ཡོད་རེད་པ། གློག་བརྙན་ལྟ་ཡ་དང་དེ་འདྲ་དགའ་པོ་ཡོད་རེད་པ། ད་ཡིན་ནའི་ཀོ་རི་ཡ་ལ་ནང་ཆོས་དར་ཚུལ་དེ་ཞེ་དྲག་མཁྱེན་གྱི་ཡོད་ཀྱི་མ་རེད་ད། བྱས་ཙང་ད་ངས་དེ་རིང་ཀོ་རི་ཡའི་ནང་ནང་ཆོས། ཀོ་རི་ཡ་ལ་ད་སེམས་ཙམ་དར་ཚུལ་དེ་མདོར་བསྡུས་ཅིག་ཞུས་པ་ཡིན་ན། དེ་ཡང་ཆོས་རྣམ་པའི་གྲུབ་མཐའམ། ཡང་ན་མཚན་གཞན་ལ་ཡང་ཚི་ཨན་གྱི་གྲུབ་མཐའ་ཟེར་ཏེ། ཚི་ཨན་གྱི་གྲུབ་མཐའ་ཟེར་ཏེ། ཚི་ཨན་ཟེར་ཏེ་ད་གིན་ཁུའེ་ཅི་གི་མཚན་གྱི་རྣམ་གྲངས་རུ་ཞུ་བ། ཁོང་གི་གྲུབ་མཐའ། ཁོང་གིས་སྲོལ་བཏོད་པ་ཡིན་དུས་ཚི་ཨན་གྱི་གྲུབ་མཐའ་ལ་གོ། དེའི་ནང་ལོགས་ལ་ཡང་ང་ཚོས་དམིགས་བསལ་དོ་སྣང་བྱེད་དགོས་ཡག་གི་མི་ཞིག་ཡོད་རེད། དེ་ག་རེ་རེད་ལབ་ཡིན་ན་ཞོན་ཙང་གི་སློབ་མ། ཝེན་ཚིག་ཟེར་ཡག་དེ་ཡིན་པ་རེད། ཝེན་ཚིག་ཞོན་ཙང་གི་སློབ་མ་ཝེན་ཚིག་དེ་ཡིན། ཝེན་ཚིག་ཝེན་ཚིག་ད་ཝེན་ཚིག་ཟེར་ཡག་དེ་ཁོང་ག་རེ་ཟེར་ན་ཁོང་ཀོ་རི་ཡའི་མི་རེད། ད་དེང་སང་སྐད་བཤད་པ་ཡིན་ན་ཀོ་རི་ཡའི་མི་རེད། ད་དེ་དུས་ཙང་ན་ཀོ་རི་ཡ་ལ་ཀོ་རི་ཡ་ལབ་ཀྱི་ཡོད་མ་རེད། ཤིན་ལ་ལབ་ཀྱི་ཡོད་རེད། ཤིན་ལ། ཤིན་ལ་རྒྱལ་ཁབ་ཟེར་ལབ་ཀྱི་ཡོད་རེད། རྒྱལ་ཁབ་དེའི་མིང་ལ་ཤིན་ལ་ཟེར་ལབ་ཀྱི་ཡོད་རེད། ཁོང་ཁ་ཤས་ཟེར་ན་ཞོན་ཙང་གི་སློབ་མ་རེད་ཟེར་ལབ་ཀྱི་ཡོད་རེད། ཁ་ཤས་ཟེར་ན་ཞོན་ཙང་གི་སློབ་མ་མ་རེད། ཞོན་ཙང་གི་ཆོས་གྲོགས་རེད་ཟེར་ལབ་ཀྱི་ཡོད་རེད། གང་ལྟར་ཡང་། ཁོང་དང་ཁུའེ་ཅི་གཉིས་པོ་དེ་ཆོས་རྣམ་པའི་གྲུབ་མཐའི་གི་ད་དཔུང་པ་གཡས་གཡོན་གཉིས་ནང་བར་ད་ང་ཚོ་བོད་པའི་སྐད་བཤད་པའི་འཛམ་གླིང་གཡས་ཤག་གཡོན་ཤག་རེད། གཅིག་དེ་འཛམ་གླིང་གཡས་ཤག་རེད། གཅིག་དེ་འཛམ་གླིང་གཡོན་ཤག་རེད། ད་གང་ལྟར་ཁོ་རང་གཉིས་ཀྱི་ད་ཅིག་ག་རེ་ཞུ་རེད། གང་བྱེད་བྱེད་འདྲ་པོ་ཅིག་རེད་ཟེར་བ་ཅིག་དེ་འདྲ་ཅིག་སྐད་ཆ་ཅིག་ཞིག་ཡོད་རེད། ད་ཝེན་ཚིག་དེ་ ཐང་ཞོན་ཙང་རྒྱ་གར་ནས་ཚུར་ལོག་མ་ཕེབས་གོང་ནས་ཁོང་རྒྱ་ནག་ལ་ཡ་ཡོད་པ་བྱས་བྱས། དེ་དུས་ནས་ཐེག་བསྡུས་དང་ས་བཅུ་པའི་གི་གྲུབ་མཐའ་དེ་ཚོ་ལ་ཡ་མཁས་པ་ཞེ་དྲག་རེད། མཁས་པ་རྒྱས་པོ་བྱས་བྱས། དེ་འདྲའི་མཁྱེན་པ་རྒྱས་པའི་སྙན་གྲགས་སྐབས་དེ་དུས་རྒྱལ་ས་ཁྲང་ཨན་ལ་ཁྱབ་ཚར་རེད། དེ་ནས་ཞོན་ཙང་ཐང་ཞོན་ཙང་ཚུར་རྒྱ་ནག་ལ་ཕེབས་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་བླ་མ་ལ་ཡ་བསྟེན་བྱས་ནས། རྒྱ་སྐད་དུ་བཞུགས་པའི་གི་བཀའ་བསྟན་དེ་ཚོ་ལ་ཡ་སྔར་ལས་ཅིག་རྒྱུས་ཆེ་བ་རུ་ཅིག་སློབ་སྦྱོང་གནང་བྱས་སྔར་ལས་རྒྱུས་ཆེ་བ་རུ་བྱུང་བ་རེད། ད་དུང་ཝན་ཙི་ཁོང་ལེགས་སྦྱར་དང་ཨ་ནི་བོད་སྐད་མཁྱེན་གྱི་ཡོད་རེད་ལབ་འདུག་ག་ད་ལེགས་སྦྱར་དང་བོད་སྐད་ལ་སོགས་པའི་རྒྱལ་ཁབ་དྲུག་གི་སྐད་མཁྱེན་གྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཞོན་ཙང་གིས་ཤེར་སྙིང་བསྒྱུར་བའི་སྐབས་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བསྒྱུར་བའི་སྐབས་ལ་ཡང་འགྱུར་རྙིང་པའི་ནང་ལོགས་ལ་ནོར་འཁྲུལ་འདི་འདི་འདུག་བྱས་བྱས་ལས་སླ་པོའི་སྒོ་ནས་ངོས་འཛིན་བྱས་ཐུབ་པ་བྱུང་བ་རེད། ག་རེ་ཟེར་ཁོང་སྐད་ཡིག་མང་པོ་ཤེས་ཀྱི་ཡོད་ཙང་ནོར་འཁྲུལ་ག་རེ་ཡིན་པ་དེ་ལམ་སང་ལམ་སང་ཏག་ཏག་མཛུབ་གུ་བཙུགས་ཐུབ་པ་རེད་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཁོང་སྐབས་དེ་དུས་མི་ཚང་མས་ཀྱི་ཅིག་དད་གུས་ཞུ་སའི་གི་སློབ་གཉེར་བ་ཞིག་ཡིན་པ་ཙམ་དུ་མ་ཟད་པའི་གི་ལྟ་གྲུབ་ཀྱི་མཁྱེན་རྒྱ་ཡིན་ན་ཡང་གཞན་དང་མི་འདྲ་བ་ཆེན་པོ་ཞེ་དྲག་ཡོད་རེད། ད་ཁོང་གི་སེམས་ཙམ་པའི་གི་བཞེད་ཚུལ་གྱི་ཐད་ལ་ཡིན་ན། ཞོན་ཙང་དང་ཁུའི་ཅི་གི་བར་དུ་ལ་ཏོག་ཙམ་ཁྱད་པར་ཡོད་རེད། ག་རེ་ཟེར་ན་ཕྱོགས་གཅིག་ནས་ཁོང་སེམས་ཙམ་སྔ་རབས་པ་ཟེར་ན་འདྲ་འདུག་ཞོན་ཙང་གི་སྔོན་ལ་བྱུང་བའི་གི་རྒྱ་ནག་གི་སེམས་ཙམ་པའི་གི་གྲུབ་མཐའ་དེ་ཚོ་ལ་སློབ་སྦྱོང་གནང་ཚར་ཅིག་དང་དེ་ཚོ་ལ་ཡང་མཁས་པོ་ཞེ་དྲག་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས། དེའི་གི་ཤན་ཞུགས་པ་འདྲ་ཅིག་ཡིན་ན་འདྲ། གང་ལྟར་ཡང་ཁོང་གི་ལྟ་དགོངས་ཀྱི་ཆ་ནས་ཞོན་ཙང་དང་ཁུའི་ཅི་དང་ཏོག་ཙམ་ཁྱད་པར་ཡོད་རེད། ད་ཁྱད་པར་འགྲོ་དགོས་དོན་དེ་ད་ད་གིན་ཞུས་པ་ནང་བཞིན་རེད། ཞོན་ཙང་རྒྱ་གར་ལ་ལོ་17་བཞུགས་པའི་རིང་ལ་ཡང་ཝན་ཙིག་དེ་ས་བཅུ་པའི་ལུགས་དང་ཐེག་བསྡུས་ཀྱི་ལུགས་དེ་ཚོ་ལ་ཡང་སྦྱང་བརྩོན་ཆེན་པོ་ཞེ་དྲག་གནང་བྱས། ད་ལྟ་སློབ་དཔོན་ཡང་དག་བདེན་པའི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ཙམ་དུ་མ་ཟད་པའི་གི་སློབ་དཔོན་བློ་ལྡན་དང་སློབ་དཔོན་དགའ་བོའི་ལུགས་ཀྱི་སེམས་ཙམ་པའི་ལྟ་གྲུབ་ལ་ཡིན་ན་ཡང་མཁྱེན་རྒྱ་ཆེན་པོ་ཞེ་དྲག་ཡོད་པ་རེད། ད་ཞོན་ཙང་དང་ཁུའི་ཅི་གཉིས་པོ་དེ་གཙོ་བོ་སློབ་དཔོན་ཆོས་སྐྱོང་དང་སློབ་དཔོན་ཚུལ་ཁྲིམས་བཟང་པོའི་ལུགས་དེ་རྒྱུན་འཛིན་གནང་གི་ཡོད་རེད་པ། དེའི་ཆ་ནས་ཝན་ཙིག་དེ་ད་ཁོང་རྣམ་པ་གཉིས་དེ་ག་རེ་ཟེར། ཞོན་ཙང་དང་ཁུའི་ཅི་གཉིས་པོ་དེ་ཆོས་སྐྱོང་དང་ཚུལ་ཁྲིམས་བཟང་པོའི་གི་ལུགས་གཙོ་བོ་ནང་དེ་རྐྱང་པ་གནང་མཁན་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་ཡིན་ན་ཝན་ཙིག་དེ་ཐམས་ཅད་འགལ་མེད་དུ་ཉམས་སུ་ལེན་མཁན་འདྲ་པོ་ཅིག་དང་། ད་ནི་གསར་གཏོད་གནང་མཁན་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་དབང་གིས་ཤིན་ལ་དང་། ཤིན་ལའམ་ཡང་ན་སྐབས་དེ་དུས་ཀྱི་ཀོ་རི་ཡ་ལ་དར་བའི་གི་སེམས་ཙམ་པའི་ལྟ་གྲུབ་དང་། རྒྱ་ནག་གི་སེམས་ཙམ་པའི་ལྟ་གྲུབ་བར་དུ་ལ་ཡང་ཏོག་ཙམ་ཁྱད་པར་རུ་ཡོང་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་ནས་ཞོན་ཙང་དགོངས་པ་རྫོགས་པའི་རྗེས་ལ་ཡང་ཝན་ཙིག་གིས་རང་གི་བླ་མའི་དགོངས་པ་ནང་བཞིན་ཤི་མིང་དགོན་པ་ཟེར་ཡ་དེ་ལ་ཡང་མུ་མཐུད་ནས་བཞུགས་ནས་སེམས་ཙམ་པའི་ལྟ་དགོངས་དེ་ག་དེ་འཆད་ཉན་རྒྱུན་མ་ཆད་པ་གནང་བ་རེད། གནང་ནས་མཁས་པའི་གི་སྙན་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད། སྐབས་དེ་དུས་ཙ་ནས་ཐང་ལ་ཡང་འབྱོར་བའི་གི་ཀོ་རི་ཡ་གི་སློབ་གཉེར་བ་མང་པོ་ཅིག་ཁོང་གི་སློབ་མ་ཆགས། ད་ནང་བཞིན་རྒྱ་ཡི་བཙུན་པ་མང་པོ་ཅིག་ཁོང་གི་སློབ་མ་ཆགས་པ་རེད། སློབ་མ་ཆགས་ནས་ཁོང་ལ་ཡང་ཤི་མིང་ཟེར་ཡ་ད་དགོན་པ་དེའི་མིང་རེད་པ། ཤི་མིང་གི་སློབ་དཔོན་ཆེན་པོ་ཟེར་ཡ་དེ་འདྲས་ཀྱི་མཚན་སྙན་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད། ད་ལྟ་ང་རང་ཚོའི་གི་བོད་ཀྱི་བསྟན་འགྱུར་ནང་ལ་ཡང་བཞུགས་བསྡད་པའི་མདོ་སྡེ་དགོངས་འགྲེལ་གྱི་འགྲེལ་ཆེན་དེ་ཡང་སྐབས་དེ་དུས་ཙ་ནས་ཕལ་ཆེར་མཛད་པ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ནས་ད་ནང་བཞིན་གྱི་ཁོང་ཤི་མིང་དགོན་པ་ལ་ཡང་བཞུགས་པའི་རིང་ལ་ཡང་། ད་ལྟ་འདི་ཤི་མིང་དགོན་པ་ལ་བཞུགས་པའི་རིང་ལ་ཡང་ད་གང་ལྟར་དེའི་ས་ཆ་དེ་དེའི་དགོན་པ་དེ་ད་ལྟ་ཀོ་རི་ཡ་གི་སློབ་གཉེར་བ་དེ་ཚོའི་གི་སེམས་ཙམ་སློབ་སྦྱོང་བྱེད་སའི་གི་ལྟེ་གནས་འདྲ་པོ་ཅིག་ཆགས་ཡིན་པ་འདྲ། ད་ནང་བཞིན་ཁོང་གི་མཛད་འཕྲིན་ལ་བརྟེན་ནས་ཀོ་རི་ཡ་དང་འཇར་པན་ལ་སོགས་པ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཁོང་གི་ལྟ་གྲུབ་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། དེ་བཞིན་དུ་ཕྱིས་སུ་རྒྱ་ནག་ལ་ཡང་རྒྱལ་མོ་ཝུ་ཙེ་ཐན་ཟེར་ཡ་བྱུང་བ་རེད་པ། ད་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཡང་ཕལ་ཆེར་གོང་མ། བུད་མེད་ཀྱི་གོང་མ་ཐེངས་དང་པོའམ། ཐེངས་དང་པོ། ད་དེ་ཐེངས་དང་པོ་དེ་རེད་ལ། ད་དེ་མ་གཏོགས་ཕལ་ཆེར་བྱུང་མེད་པ་རེད། བྱས་ཙང་རྒྱལ་མོ་ཝུ་ཙེ་ཐན་ཟེར་ཡ་དེ་ཡང་ཁོ་ནང་ཆོས་ལ་དད་པ་ཡོད་མཁན་ཞིག་རེད། ཁོང་གིས་ཝན་ཙིག་དེ་ལ་ཡང་གུས་བཀུར་ཆེན་པོ་ཞེ་དྲག་ཞུས། དེའི་གི་སྐུ་མདུན་ནས་ཆོས་ཞུས་ནས། རྩ་ཆེན་པོ་ཞེ་དྲག་བརྩིས་པ་རེད། དེ་དུས་ཙང་ནས་ཀོ་རི་ཡ་གི་ད་རྒྱལ་པོ་ཟེར་བ་མ་རེད་པས། ད་སྐབས་དེ་དུས་ཙང་གི་ཀོ་རི་ཡའམ་ཡང་ན་སྐབས་དེ་དུས་ཤིན་ལ་ཟེར་ལབ་ཀྱི་ཡོད་རེད། ཤིན་ལའི་གི་རྒྱལ་པོ་ཤི་མུན་ཝང་། ཤི་མུན་ཝང་ཟེར་ཡ་དེ། ཤི་མུན་ཝང་ཟེར་ཡ་དེ་གི་ཧྲིན་ཝུན། ཤི་མུན་རྒྱལ་པོ་ཟེར་ཡ་དེ་གི་ཕོ་ཉ་བཏང་ནས། དེ་ནས་ཝུན་ཚིག་རང་ཡུལ་ལ་ཡང་ཕེབས་ཡག་གི་རེ་བ་ཐེངས་མང་པོ་བརྒྱབ་པ་རེད། ཡིན་ན་ཡང་སྐབས་དེ་དུས་རྒྱལ་མོ་ཝུ་ཙེ་ཐན་གྱིས་ཁས་ལེན་མ་བྱེད་ཅིག་རྒྱལ་མོ་ཝུ་ཙེ་ཐན་དེ་ད་ཁོང་སྐུ་མདུན་ནས་ཆོས་ཞུ་ཡག་དེ་འདྲ་ལ་ཡང་དགའ་པོ་ཡོད་ཙང་ལམ་སང་མ་བཏང་བ་རེད། ཡང་མཐའ་མ་ཐེངས་གཅིག་ལ་ཡང་ཁོང་ཕར་ཀོ་རི་ཡ་ལ་ཡང་ཁྱུག་ཙམ་ཅིག་ཕེབས་ཐུབ་རབས་བྱུང་རྗེས། ཡང་དེ་ནས་ཚུར་ཕྱིར་ལོག་ཕེབས་བྱས། དེ་ནས་སྐུ་ཚེའི་འཕེན་པ་མ་རྫོགས་ཀྱི་བར་དུ་ཨ་ནི་རྒྱ་ནག་ཏུ་བཞུགས་པ་རེད། ད་ཁོང་གིས་གསུང་རྩོམ་མཛད་བཞག་པའི་གསུང་རྩོམ་མང་པོ་ཅིག་དེང་སང་བཞུགས་ཡོད། ད་དེའི་ནང་ལ་བློ་ཕམ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ཁོང་གིས་མཛད་བཞག་པའི་གི་རྣམ་པར་རིག་པ་ཙམ་དུ་གྲུབ་པའི་གི་བསྟན་བཅོས་ཀྱི་འགྲེལ་པ་ཅིག་ཡོད། ད་འདི་དཔེ་མི་སྲིད་པའི་ད་ག་རེ་ཞུ་བ། ཁོ་རང་ཁྱད་ཆོས་དམིགས་བསལ་ཡོད་བསྡད་པ་དེ་འདྲ་ཅིག་གི་འགྲེལ་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། འདི་དེང་སང་དཔེ་རྒྱུན་ཆད་ཚར། ད་ད་ལྟ་ཁོང་གི་གསུང་རྩོམ་སྐད་གྲགས་ཆེ་ཤོས་ཅིག་ག་རེ་རེད་ཟེར་ན། མདོ་སྡེ་དགོངས་འགྲེལ་གྱི་འགྲེལ་ཆེན་དེ་ཡིན། མདོ་སྡེ་དགོངས་འགྲེལ་གྱི་འགྲེལ་ཆེན་དེ་ཡིག་ཚོགས་ཆེན་པོ་ཞེ་དྲག་རེད། ཕོན་ཆེན་པོ་ཞེ་དྲག་རེད། ད་ལྟ་ང་རང་ཚོ་བསྟན་འགྱུར་ནང་ལོགས་པོ་ཏི་ཆེན་པོ་གསུམ་ཡོད་རེད། སྤྱིར་བཏང་གི་རྒྱ་ནག་ལ་ཡང་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་སློབ་དཔོན་ཡང་དག་བདེན་པས་མཛད་པ་དང་། ལིང་དབྱིང་ཟེར་ཡ་དང་། ཞོན་ཧྥན་ཟེར་ཡ་དང་། ད་དེ་འདྲའི་གི་མཛད་བཞག་པའི་གི་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་མང་པོ་ཡོད་པ་རེད། ཐང་གི་རྒྱལ་རབས་སྐོར་ལ་ཡང་མཁས་པ་ཚོས་མཛད་བཞག་པའི་གི་མདོ་སྡེ་དགོངས་འགྲེལ་འགྲེལ་པ་མང་པོ་ཡོད་པ་རེད། དེ་ཡིན་ན་ད་ལྟ་གཅིག་ཀ་ལྷག་ཡོད། གཅིག་ཀ་ལྷག་མེད་པ་ཅིག་ད་ཁོང་གིས་ཝུན་ཚིག་གིས་མཛད་བཞག་པའི་མདོ་སྡེ་དགོངས་འགྲེལ་འགྲེལ་པ་དེ་མ་གཏོགས། ཐང་གི་དུས་ཀྱི་མཁས་པ་ཚོས་མཛད་པའི་མདོ་སྡེ་དགོངས་འགྲེལ་འགྲེལ་པ་གཅིག་ཀྱང་ལྷག་མེད་པ་ཡིན་དུས། ད་འགྲེལ་པ་འདི་ཧ་ཅང་གི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འགྲེལ་པ་འདི་དུས་རབས་དགུ་པའི་ནང་ལོགས་ལ་ཡང་། ད་ཕལ་ཆེར་ཁྲི་རལ་པ་ཅན་གྱི་སྐུ་དུས་འདྲ་པོ་དེ་འདྲའི་སྐབས་ལ་ཡང་། དེ་ནས་ལོ་ཙཱ་བ་འགོས་ཆོས་འགྲུབ་ཀྱིས་བོད་སྐད་དུ་བསྒྱུར་གནང་ཡིན་པ་རེད། བོད་སྐད་དུ་བསྒྱུར་གནང་བྱས་ནས། ཕྱིས་སུ་རྗེ་ཙོང་ཁ་པ་ཆེན་པོས་ཀྱི་དྲང་ངེས་ལེགས་བཤད་སྙིང་པོ་མཛད་པའི་སྐབས་ལ་ཡང་། དེ་ནས་དེ་མདོ་སྡེ་དགོངས་འགྲེལ་རྒྱ་ནག་ལུགས་འགྲེལ་པ། རྒྱ་ནག་ལུགས་འགྲེལ་པ་དེ་ལུང་འདྲེན་མང་པོ་ཞིག་གནང་། ཡང་མཚམས་མཚམས་དེ་ལས་དགག་པ་དེ་འདྲ་སྐྱོན་བྱས། ད་གང་ལྟར་གལ་ཆེན་པོ་བརྩིས་གནང་ཡོད་རེད། ད་མ་གཞི་ལོ་ཙཱ་བ་འགོས་ཆོས་འགྲུབ་ཀྱི་སྐོར་ལ་ཡང་སང་ཉིན་དེ་བོད་ཀྱི་སེམས་ཙམ་པ་དར་ཚུལ་བཤད་པའི་སྐབས་ཏོག་ཙམ་ཞུ་གི་མེད་འགྲོ་བསམ་དྲན་སོང་། ག་རེ་ཟེར་ན། ཡང་ཁོང་དེ་སེམས་ཙམ་པ་དང་འབྲེལ་བ་རུ་ཞིག་ཡོང་བསྡད་འདུག་སེམས་ཙམ་པའི་སྐོར་དང་། དེ་འདྲ་ལ་ཡང་འབྲེལ་བ་རུ་ཞིག་ཡོང་བསྡད་འདུག་བྱས་ཙང་ངས་དེ་ཏོག་ཙམ་ངོ་སྤྲོད་རུ་ཞུ་དགོས་བསམ་དྲན་སོང་། འོ་ཡ། ད་དེ་རིང་དེ་ཙམ་རུ་ཞིག་འདུག་ཟིན་ཡིན། ད་དེ་རིང་ཕལ་ཆེར་དེ་ཙམ་རུ་ཞིག་ལ་ཡང་བཞག་བཞག་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་དེ་ནས་ཡང་རྣམ་པ་ལྷན་རྒྱས་ཚོར་ཞུ་ཡག་ཅིག་ག་རེ་ཟེར། ད་སང་ཉིན་གུང་སེང་རེད་པ། སང་ཉིན་ཁོ་རང་འཆར་གཞི་ཁོ་རང་གུང་སེང་རེད། ད་གནངས་ཉིན་དེ་རྒྱ་ལོའི་ལོ་གསར་ཆགས་བསྡད་ཡོད་རེད་པ། རྒྱ་ལོའི་ལོ་གསར་ཆགས་བསྡད་ཡོད་རེད་ལ། ད་ག་ནང་ད་ལོའི་གི་དེ་ཚུར་རྩིས་ཀྱི་ལོ་གསར་དེ་གནངས་ཉིན་ཆགས་བསྡད་ཡོད་ཟེར། ཚུར་རྩིས། ད་ཡིན་ནའི་ངས་ཁ་སང་དང་པོ་འཆར་གཞི་བཟོས་པའི་སྐབས་ལ་ཡང་ཚུར་རྩིས་ཁོ་རང་ལི་ཐོ་ཁོ་རང་ངའི་འཁྲིས་ལ་མི་འདུག་བྱས་ཙང་ཚུར་རྩིས་ལི་ཐོ་ཁོ་རང་ལྟ་ཡག་མ་བྱུང་། དེ་འདྲ་ཡིན་དུས་ཙང་ད་ཁ་སང་ཁྱབ་བསྒྲགས་བྱས་ཚར་བའི་རྗེས་ལ་ཡང་གཞི་ནས་ཅིག་ངོ་ཤེས་པ་དེ་འདྲས་ཀྱིས། ད་ལོ་དེ་ཚུར་རྩིས་ཀྱི་ལོ་གསར་དང་ཁྱོད་ཀྱི་དེ་གསུང་ཆོས་ཏག་ཏག་གལ་འདུག་ག་ལབ་འདུག་དེ་གི་གོ་རྒྱུ་ག་རེ་སྟོན་གྱི་འདུག་ཟེར་ན། ད་ཁྱོད་དེ་ང་ཚོ་ལོ་གསར་གུང་སེང་མ་བཏང་བྱས་ཡ། དེ་ཁྱོད་རང་ཡག་པོ་མ་རེད་ཟེར་རོ་དེ་འདྲ་ཅིག་ལབ་ཀྱི་ཡོད་ས་རེད། ད་ཡིན་ནའི་དེ་རང་ད་ལབ་ཀྱི་མི་འདུག་ད་དེ་ད་ལོའི་ལོ་གསར་དང་བོད་པའི་ཚུར་རྩིས་གལ་ལོ་གསར་གལ་འདུག་ག་ཟེར་ལབ། ཨོ་ངས་གལ་འདུག་ག་ལབ་ཡིན། དེ་གཞན་མ་གཏོགས་ཐབས་ཤེས་གལ་མི་འདུག་ད་ཡིན་ནའི་ཚུར་རྩིས་ཀྱི་ལོ་གསར་བྱས། དེའི་སྒང་ལ་རྒྱ་ལོ་ལོ་གསར་གལ་དེ་ཡོད་པ་ཡིན་དུས་ཙང་ན་དེ་ཅིག་གུང་སེང་ཅིག་བཏང་བཞག་ན། ད་གུང་སེང་ཅིག་བཏང་། དེ་ངའི་གི་ང་ཡི་དེ་ང་ད་གུང་སེང་བཏང་ལོང་མི་འདུག་ག་རེ་ཟེར་ན་དེ་བོད་ཀྱི་དེ་ག་རེ་ཟེར། བོད་ལ་ཡང་སེམས་ཙམ་གྱི་ཆོས་དེ་ཚོ་དར་ཚུལ་དེ་ཚོ་ལ་ཡང་ལྟ་དགོས་འདུག་ཞིབ་འཇུག་བྱེད་དགོས་འདུག་ག་རེ་ཟེར་ན་དེ་ང་ཚོ་བོད་ལ་ཡང་ཅིག་ཞིབ་འཇུག་བྱེད་ཅིག་རྡོག་རྡོག་བཟོས་བཞག་ཀྱོག་ཅིག་ཡོད་མ་རེད་པ། བྱས་ཙང་ད་དཔེ་ཆ་ཡག་ད་དཔེ་ཆ་མང་པོ་ཞིག་བལྟས་བྱས། རྡོག་རྡོག་རུ་བཟོ་དགོས་འདུག་བྱས་ཙང་ང་ལ་ད་དེ་གུང་སེང་གལ་མི་འདུག་དེ་ཡིན་ནའི། ད་རྣམ་པ་ལྷན་རྒྱས་ཚོ་ཅིག་གུང་སེང་བཏང་བཞག་ན་དེ་ཡག་ས་རེད་བསམ་བསམ་དྲན་སོང་། དེ་འདྲ་ཡིན་དུས་སང་ཉིན་གུང་སེང་བྱས། གནངས་ཉིན་གུང་སེང་བྱས། དེ་ནས་གཞན་གཉིས་སྒང་ལ་ཡ། འདུག་ཟེར་ཡ་ཡིན་ད་ག་རེ་ཟ། ཨ་ནི་མུ་མཐུད་ནས་གསུང་ཆོས་བྱེད་ཡ་རུ་འདུག་ཟེར་ཡིན། ལགས་སོ། ད་ཕལ་ཆེར་དེ་འདྲ་ཞིག་ཟེར། ད་ཞལ་འདོན་ཡིན་ད་ཞལ་འདོན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། ཐེག་མཆོག་དམ་ཆོས་རིན་ཆེན་གཞི་དེ་ལས། བདག་གིས་བསོད་ནམས་མཐའ་ཡས་གང་ཐོབ། དེས་ནི་འགྲོ་ཀུན་ཐེག་མཆོག་དམ་པའི་ཆོས། རིན་ཆེན་དྲི་མ་མེད་པའི་སྣོད་གྱུར་ཅིག། སྲིད་ཞིའི་རྦ་ཆུ་མ་ལུས་འབྱུང་བའི་གནས། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་སྐྱེད་ཅིང་ཡུན་རིང་ཞབས་བརྟན་ཤོག། ཇག་མགོན་སྙིང་རྗེའི་རང་གཟུགས་ཀརྨ་པ། ཇག་མགོན་ཕྲིན་ལས་སྤྱི་འདུལ་ཀརྨ་པ། ཇག་མགོན་གདུང་འཚོབ་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་གསོལ། ཇག་མགོན་སྙིང་རྗེའི་རང་གཟུགས་ཀརྨ་པ། ཇག་མགོན་ཕྲིན་ལས་སྤྱི་འདུལ་ཀརྨ་པ། ཇག་མགོན་གདུང་འཚོབ་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་གསོལ། ཇག་མགོན་སྙིང་རྗེའི་རང་གཟུགས་ཀརྨ་པ། ཇག་མགོན་ཕྲིན་ལས་སྤྱི་འདུལ་ཀརྨ་པ། ཇག་མགོན་གདུང་འཚོབ་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་གསོལ། འོ་ལགས་སོ། ད་དེ་ངས་གཅིག་ཞུ་རྒྱུ་ལྷག་ཤག་ད་དེ་ན་སང་ཉིན་བྱས། ད་གནངས་ཉིན་དེ་ཆགས་བསྡད་ཡོད་རེད་པ། ག་རེ་ཟ། རྒྱ་ལོ་གསར་ཚེས་ཆགས་བསྡད་ཡོད་རེད་པ། ད་ད་ནང་བཞིན་གྱི་ད་གིན་ཞུས་པ་ནང་བཞིན་གྱི་ཚུར་རྩིས་ཀྱི་ད་ལོའི་གི་ཚུར་རྩིས་ཀྱི་ཨ་ནི་ལོ་གསར་ཚེས་པ་གཅིག་དེ་གནངས་ཉིན་ཆགས་བསྡད་ཡོད་ས་རེད། བྱས་ཙང་འདི་དང་དུས་ཚོད་བསྟུན་བྱས་ནས། ད་དྲ་ལམ་ཐོག་ལ་ཡང་བཞུགས་པའི་གི་ང་ཚོའི་རྒྱ་རིགས་ཆོས་གྲོགས་རྣམ་པ་ཚང་མ་ལ་ཡང་ཨ་ནི་རྒྱ་ལོ་གསར་ཚེས་ཀྱི་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཨ་ནི་ཅིག་རྣམ་པ་ལྷན་རྒྱས་ཚང་མ་ལ་ཅིག་ལོ་གསར་པའི་ནང་ལོགས་ལ་ཡང་སྐུ་ཁམས་བཟང་བ་དང་། ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་ད་ནང་བཞིན་གྱི་ཅིག་ཕྱི་ནང་གི་འགལ་རྐྱེན་བར་ཆད་ཐམས་ཅད་ཞི་བ་དང་། མཐུན་རྐྱེན་ལེགས་པའི་ཚོགས་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།